Good evening. So we'll go straight to the text. Discard all doubts, cherish persistent practice, thoroughly relinquish sleep, lethargy and laziness, and always strive and preserve. ཟེར་གྱི་འདུག་བ། ཝར་སི་དང་པོ་འདི། So yesterday we spoke about བཀའ་གདམས་ལྷ་ཆོས་བདུན་ལྡན། རེད་བ། For the Kadampa practitioners, there are four deities, རེད་བ, that you propitiate. And ཆོས three, མདོ་སྡེ་འདུལ་བ་མངོན་པ། Three spiritual practices and four Dharma protectors or special deities. So we spoke about དད་པའི་ལྷ་ལ་ཕྱག་འཚལ་ལོ། When we said དད་པའི་ལྷ་ལ་ཕྱག་འཚལ་ལོ, paying homage to the personal deities, we spoke about the four deities. So now today here he is going to speak about the three practices, མདོ་སྡེ་འདུལ་བ་མངོན་པ། Discard all doubts, ཐེ་ཚོམ་ཐམས་ཅད་སྤང་། ཐེ་ཚོམ་ཐམས་ཅད་རྣམ་སྤངས་ཤིང་། སྒྲུབ་ལ་ནན་ཏན་གཅེས་སུ་བྱ། Means that there are so many texts and scriptures to read, so many. Which one to read is not easy to decide. So out of this myriads of, or multitudes of texts, the one that you should really choose is the three Pitakas, མདོ་སྡེ་འདུལ་བ་མངོན་པ། Don't have any doubt, just rely on them, trust them. That's the meaning. ཐེ་ཚོམ་ཐམས་ཅད་སྤང་བྱ་ཞིང་། Discard all doubts about the usefulness of these three Pitakas and select them, because for the long term benefit, དུས་གཏན་གྱི་འདུན་མ་འདི་ཉིད་བཟང་། For the long term benefit, this selection will be the best for you, because everything is there, མདོ་སྡེ་འདུལ་བ་མངོན་པ, in these three things. In other words, when it comes to understanding the meaning of these three Pitakas, you should cherish persistent practice. That means it is not just having a simple, you know, rough understanding, but make persistent effort. Persistent effort. Cherish. Cherish means highly, you know, relish or cherish in undergoing a persistent practice. Because if you don't do persistent practice, you will not be able to taste the flavor of the contents of these teachings. If your mind is infested with skepticism, doubt, རེད་བ, then you will not be able to understand. For example, is there enlightenment or not? I am not so sure. You know, if you maintain this two-pointedness, you will never proceed towards enlightenment. So without doubt, you should do this persistent practice. So in other words, he's saying, give up all doubts and with one-pointed concentration, undertake these practices. One-pointed concentration. And in order to successfully undertake that one-pointed practice, the obstructing factors are sleep, lethargy, and laziness. Sleep, we are fond of sleeping. As I told you yesterday, we spend half of our life sleeping. And then in the day also, perhaps we take several naps, or sleep. And then the lethargy. Lethargy basically means laziness. Something is also kind of laziness. Lethargy and laziness. རེད་བ། Because if you are lazy, then you will never study properly. When you don't study properly, then when it comes to understanding any meaning, you will always have doubt. རེད་བ། So if you consistently let yourself overpowered by laziness, you will not be able to clarify the meaning. You will be infested with doubt. And in this way, you will not be able to actualize your long-term goal. དོན་གཏན་གྱི་འདུན་མ་སྒྲུབ་པའི་ཉམས། You will lose your fulfilling your long-term goal. It is really not so much about how profound a particular text is. The profundity of a text is very much dependent upon your practice. You will be able to understand the profundity of text only through your practice. If you don't practice, you will never be able to understand it. So even though there are many profound texts to be read, but if you try to, you know, summarize it, it can be included in the three Pitakas. And this is what has been taught by Atisha, what has been taught by the personal deities. So, to benefit you, if we are again to summarize this very important teaching, then we can basically summarize it by saying, discard all doubts, cherish persistent practice, relinquish sleep, lethargy and laziness, and always strive and persevere. So this basically completes the third chapter. But with regard to these lines, give up sleep, lethargy and laziness, and striving and persevering, why it is important to make effort? Why is it important not to be lazy? Because the life that you have found, the precious human life that you have found today, is something extremely difficult to find. Today perhaps is the only opportunity, golden opportunity. Even though you have found this precious human life, but having found this precious human life, if there is a guarantee that this precious life will continue for a long, long time, then right now we can enjoy, have fun, and then gradually we can study. But even this precious life, how long it will last? Today may be the last. Tomorrow may be the last. Because when we talk about death, it is just this breath going out and not being able to breathe in, that is the end of life. That is next life. So it's really not very far. The distance is just this breath. So because of this, you should properly understand this difficulty in finding this precious human life and the impermanence. Not only you have obtained this precious human life, it is impermanent, it is perishable. And not only that, this time you are lucky, you've encountered the precious Buddha's teaching. Somebody is being born as a human being does not guarantee that he will also meet with the precious teaching of the Buddha. Even among Tibetans, how many have access to the teaching of the Buddha? Because of the distance and many other problems, you see. And then, more importantly, the impermanent nature. Impermanent nature. For example, if you are tomorrow flying to New York, you will be running hither and thither today to make sure that your flight ticket is confirmed, bus ticket is confirmed, train ticket is confirmed, and so forth. You need to make this preparation. So similarly, we need to make this preparation for future life, which can come anytime. If I give you another example, if you get an information that your enemy is coming, and you also realize that the enemy is very powerful and has a lot of armies, a lot of powerful weapons, then you will not remain in ease. You will also either try to run away from this place, or you will also, you know, hide in a pit, or make any other necessary preparations. So therefore, this human life is really like the waves on an ocean, continuously perishing. One wave comes, and then when next comes, the first one has already perished. So therefore, it is important to instigate yourself, to instigate your mind to focus on the practice. Because if you are not able to actualize a secure place based on practice, based on proper practice, and instead, if you let yourself overpowered by sleep, you know, laziness and many other meaningless activities, then you are really wasting a very, very precious human life. Even if we use common sense, even in this life, life is not as smooth as we think. You are compelled to confront many upheavals, ups and downs, many difficulties. So in those times, if you have the inner resources to pull out, you will be fine. If you don't have that, you will be then completely mesmerized by confusion, lack of confidence, terror, and so forth. So therefore, this time when you have met the precious teaching of the Buddha, found this precious human life, it is important to make a plan to fulfill your long-term goals, not of this life alone, but many lives to come. Not only for you alone, but for many sentient beings. So therefore, undertake practice and don't be lazy. Laziness is of many kinds. One, laziness is indolence. Laziness means indolence. Laziness, as we normally understand, means just sitting there, not doing anything. That is, of course, laziness. Second kind of laziness is not just not doing anything, but doing meaningless things. When there is something important to do, like spiritual practice and meditation, you don't do that, you don't go for that, but you go for other things which are totally useless, meaningless. Third kind of laziness is you want to do some practice, but you discourage yourself by saying, "Yes, I need to do this practice, but I am not intelligent. I cannot do this." You discourage yourself. You look down upon yourself. The fourth kind of laziness is, "Yes, I need to do this, but first I need to watch this very interesting movie, so I'll start practicing tomorrow." When tomorrow comes, then you say, "Oh, tomorrow is Sunday, I need to go out, so I'll start practicing on Monday." So in this way, you keep on postponing. That postponement is also laziness, right? And you keep on postponing, you keep on, you know, letting yourself overpowered by this kind of laziness because you have not really seen the urgency of such practice, the importance of such practice. For example, in the case of you, the food intake, for example, if there's a delicious plate of momo, you will immediately eat it, probably. And you will not say, "I will do it, I'll eat it tomorrow," you know, or next time. You know, you will not keep on postponing. You will immediately, with your mouth watering, you know, you will eat it. Because you are able to clearly see the need, importance of that for your stomach. So similarly, if you are able to see clearly the importance of these inner qualities like spiritual practice, then you will be able to do it. So that's important. The need to give up sleep, lethargy and laziness is because this life which we all already obtained as a precious human life, you may have lot of difficulties and problems in this life, but it is not so difficult. ཚེ་འདི་ཇི་ལྟར་བྱས་ཀྱང་སླ། It's okay. With this life, you may have some difficulties, you may have some ups and downs, but it's difficult. It's not that terrible. So therefore, don't let yourself overpowered by these small upheavals, small difficulties. Instead, if you let yourself overpowered by sleep and so forth, then you are really like, you don't have sense of concern for your long-term well-being. Because if you let yourself overpowered by laziness and lethargy, then all your future projects will be destroyed. All your future career, long-term career for many lives to come will be destroyed by laziness, by sleep. Right? And in fact, the one very important factor that helps us achieve liberation or nirvana is effort. Effort means without laziness. Effort means delighting in the virtuous practices. So therefore, give up associating with bad friends. Give up sleep or lessen sleep, lethargy and laziness. So this is what is being taught in this fourth chapter. Next is, with mindfulness, introspection and care, always guard the doors of the senses, repeatedly examine your mind three times a day and three times a night. So this is basically now talking about the actual practice, the actual practice of this text, in which he is first of all asking you to do meditation. Sit on a comfortable seat. Choose a comfortable seat. Comfortable seat means a seat which is slightly rest in the rear, backside, slightly higher. Okay, sit on that. And then you observe all the necessary physical postures, the eight Vairocana postures. And then you do your meditation by focusing on the well-being of all sentient beings. And then you can recite སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ, which you know very well. Take refuge to Buddha, Dharma and Sangha and cultivate bodhicitta, སྐྱབས་འགྲོ་དང་སེམས་བསྐྱེད. These two must be done. And having taken refuge to Buddha, Dharma and Sangha, you should cultivate bodhicitta for the benefit of all sentient beings. And then in order to ensure that your mind is, you know, concentrating on the needed practice, it is important to restrain your senses. That's why the text is saying, with mindfulness, introspection and care. That means maintain mindfulness when you do the meditation. You should judge yourself, introspection and care. And what is really important is guard the doors of the senses. Guard the doors of your senses, because your senses can get wild. When the senses get an opportunity to engage into any of the sensual objects, it can get wild. And the Buddha has repeatedly said, the world is on fire. The world is on fire. འཛམ་བུ་གླིང་མེས་ཚིག་ཤག་མེ་ག་འདྲས་ཚིག་རེད་ཟེར་ན། གཟུགས་ལ་ཆགས་ནས་མེས་ཚིག་ཤག་སྒྲ་ལ་ཆགས་ནས་མེས་ཚིག་ཤག་རེད་བ། We are completely enamored. We are completely attracted by the sensual objects. Elegant body to see, melodious sound to listen to, something fragrant to smell, something soft to touch, something delicious to taste. It is because of this attraction and distraction to the five sensual objects, the world is running non-stop today. གཞན་དག་གང་ཡང་མ་རེད། The world is not running for enlightenment. The world is not running for the long-lasting happiness of everybody. It is running and chasing the five sensual objects. During some of my previous talks, I give you the example of how these big malls in markets came up. These big malls came up because of people running after sensual objects. Then they are saying, okay, all the sensual objects are here in this big mall. Sound is here, foam is here, restaurants are here. ཏག་ཏག་ཡོད། So on the one hand, we have this weakness, natural weakness of running after the sensual objects. Now today, in the name of material development, they're creating these shops, these markets, where you have all the attractive sensual objects. Not only the sensual objects are there, but they are displayed in such a way that they look attractive. The packaging system, the packaging. ནང་ལོགས་ལ་ཆུ་མངར་མོ་ཅིག་མ་གཏོགས་འཐུང་ཡས་མེད་ན་ཕྱི་ལོགས་ལ་དཔེ་སྙིང་རྗེ་བོ་བསམ་མགོ་སྐོར་བཏང་ཡས། ང་ཚོ་དང་པོ་ནི་མགོ་འཁོར་འཁོར་བ་རེད་བ། དེ་དེའི་སྒང་ལ་མགོ་སྐོར་གཉིས་པ་ཐེབས་ཡས་ཆེད་དུ། སྤུ་གུ་ཆུང་ཆུང་མགོ་སྐོར་བཏང་དེ་ནི་སྙིང་རྗེ་བོ་དེ་འདྲ་སྤྲད་དགོས་འདུག་གཅིག་པ་གཅིག་རྐྱང་ང་ཚོར་བྱེད་ཀྱི་ཡོད། Exactly this is done to us also. རེད་བ། དེ་ནི་ང་ཚོ་ཧོན་ཏོ་ཁྲོམ་ལ་འགྲོ་ག་བྱེད། And then we become sick in the market. Shopping coma ལབ་ཀྱི་ཡོད། རེད་བ། ད་འདི་ཞེ་པོ་གལ་ཆེན་པོ་རེད་ཤག Because if you don't put some restraint on the senses, this senses running wild, your money will never be enough. So many stuffs are coming out in the market, and your mind, which is full of desire, will always say, yes, I need this one also, I need this one also, I need one this also. How much money you have? How much you really need? And you end up buying everything and put everything in your small room. Not all of us don't have big rooms, we have small room, and that the room is filled with useless, stupid garbages. དངོས་གནས་རེད་ད། ནི་ཁང་པ་ཆུང་ཆུང་ལས་མེད་པ་བྱས། དེ་ནང་ཆ་གི་ཅིག་ལུང་པ་གང་བླུགས། ཨ་ནི་འགུལ་སྐྱོད་བཏང་ས་ཡོད་མ་རེད། ཨ་ནི་ཅིག་གཟབ་སྤྲོས་ར་ཅིག་རྒྱབ་དགོས་དུས་ཅ་ལག་མ་རྙེད་ནས་ཡང་། ཤར་ཅིག་ཡོད་དེ་ག་པར་ཡོད་ཟེར་སྔོག་རིང་སྔོག་ཟེར། ཨ་ནི་ཅིག་ཐོན་ཡོང་དུས་ཡང་ཧམ་འདྲི་རྒྱབ་བསྡད་མཁན་བཟོ་རོགས་དེ་འདྲས། ད་དེ་ཚོ་ཁོ་འདོད་ཆུང་ཆོག་ཤེས་མེད་ནས་ཕན་གི་མེད་པ་རྟགས་རེད་བ། དྲང་པོ་བཤད་ན། པེ་ཤག་འཕྲོ་བརླག་ཕན་ཐོགས་མེད་པ་དེ་འདྲས། འོ་འདུག་སེ་རེད། དེ་འདྲ་ཡིན་དུས་དབང་པོ་སྒོ་བསྡམས་པ་ཟེར་ཏེ་ལྷག་པར་དུ་དེང་སང་དུས་ཚོད་ལ་restraining the senses is particularly important in today's world. རེད་བ། So restrain your senses and try to focus on the object that you have chosen for your meditation. And then, of course, you cannot restrain your senses all the time. You need to get up from your meditation, and then naturally your mind will go into one of these sensual objects. You will have to go to the market, buy some food and all these things you have to do for survival. But when you do this, as a result of your meditation, now your perspective towards these sensual objects should be different from what it was before you meditated. Before you meditated, when you see a television, for example, you say, "Wow, this is so good. This is flat television, you know, the screen is big, the color is good, you know. The company who produces is good." You have all these additions to fuel the fire of your desire. But now, because of your meditation, yes, you see this, you need this, you may use it, but yeah, it's temporarily. I use it for listening to news and things like that. But this is just small, many pieces, you know, brought together, you know. This will not give me long-lasting happiness, long-lasting peace. ཁོ་ཞེ་དྲག་ཞེན་ཁོག་ཆུང་དུ་འགྲོ་གི་རེད་བ། དེ་ཡོད་ན་གཅིག་མེད་ན་གཉིས་པས་དེ་མེད་ན་ང་ཤི་གི་ཡིན་མདོག་མདོག་བྱས་དེ་ཡོང་གི་མ་རེད་བ། སྤྱིར་བཏང་ང་ཚོ་ཡོང་གི་རེད་བ། མི་འདྲ་གཅིག་མི་འདྲ་གཅིག་དགའ་ཆང་ས་འདྲ་རྒྱབ་བུ་བུ་མོ་འདྲ་གཅིག་དེ་ཁོ་བྱུང་ན་བྱུང་མ་བྱུང་ན་ཤི་གི་ཡིན། མ་ཤེས་པའི་རྟགས་རང་རེད། ད་ང་ཚོ་ཚང་མ་ལ་ཡོད་རེད་དེ། ལྐུགས་པ་རེད་བ་དེ། གང་གང་ཡོད་མ་རེད། དེ་མ་ཤེས་པའི་རྟགས་རང་རེད་བ། ངས་ཁོ་ཤུབས་ཡོང་དུས་ཧ་གོ་གི་འདུག་བ། དགའ་རོགས་མི་ཡིན་ན་རེད། ཅ་ལག་རེད་ཡིན་ན་རེད། ཡིན་ན་དགའ་རོགས་ཤུབས་ཡོང་དུས་ནི་ཁོ་སྐྱོན་རེད་དེ་མཐོང་ཡོང་དུས་ནི་ནས་དང་པོ་ཤི་འགྲོ་བྱས་རེད་ད་དེ་རེད་བས། དཔེ་དེ་སྒྲུང་ཡོད་རེད། ཕྱི་རྒྱལ་མི་དེ་འདྲ་དངོས་སུ་ནང་ཆོས་གཅིག་པུའི་སྐད་ཆ་མ་རེད། Is this all? ཟེར་གྱི་ཡོད་རེད། ཨ་ཅག་ཅིག་ཡོད་རེད་ཟེར་ལབ་རེད། དེ་ནས་དཔེ་དེ་དཔེ་ཤ་ཡག་པོ་བྱས་ནས་དཔེ་དེ་ད་སྐྱིད་པོ་དེང་སང་གི་སྐྱིད་པོ་བཏང་ཡིན་ཟེར་གྱི་ཡོད་རེད། དེ་ཚང་མ་བྱས་རེད་ཟེར་བ་རེད། ཚང་མ་བྱས་ནས་ཞེ་དྲག་སྐད་རག་གི་ཡོད་མ་རེད། དེ་ནས་Is this all? Is this all? ལབ་རེད་ཟེར་ནས། དེ་དེ་རང་རེད། དེ་འདྲ་དེ་འདྲ་ཅིག་མ་གཏོགས་ག་རེ་ཡོད་རེད་ཟེར་ལབ་རེད་ཟེར། ཨེ་ནི་དེ་ཆོས་བྱེད་ག་མི་འདུག་ཟེར་ནས་མཆོངས་བཞག་ཁང་པ་ཐོག་ས་ནས་མར་མཆོངས་བཞག་རེད་ཟེར་གོ་རེད། མཆོངས་དུས་དེ་རླུང་རྟ་ཆག་ཡིན་ན་འདྲ་ཕར་ཡིན་ན་འདྲ་ཤི་ཡོད་མ་རེད། མ་ཤི་རེད། སྒྲུང་ཅིག་ཡོད་རེད། མ་ཤི་བ་ཡིན་དུས་མི་ཚོས་ཕར་འཇུས་ཕྱིན་དུས་ད་མོ་རང་གིས་ཧ་གོ་རེད། ཤི་མེད་པ། སྐྱོན་རང་མེད་པ་ཧ་གོ་དུས་ཨེ་ནི་མོ་སྨྱོན་པ་ནང་བཞིན་བྱས་རེད། སྨྱོན་པ་སྨྱོ་སུ་སྨྱོ་ད་བརྡབས་ནས་སྨྱོ་ཡིན་མདོག་མདོག་བྱས་རེད་མོ། སྨྱོ་ཡིན་མདོག་མདོག་བྱས་ཏེ་མི་སྨྱོན་པ་རེད་ཟེར་མི་དེ་ཚོ་རོགས་པ་བྱས་ཡར་བཞག་མར་བཞག་བྱམས་པོ་བྱས་ཤི་བོ་བྱེད་དགོས་དུས་ད་སྐྱིད་པོ་འདུག་ཟེར་ལབ་རེད། དེ་འདྲ་བོ་འདྲ་ཅིག་ཡོད་རེད། ད་མང་པོ་ཤེས་ཡོད་རེད་དངོས་གནས། ང་དེ་འདྲ་རེད། ཁོ་ང་ཚོ་ལས་སླ་བོ་ད་ཡོད་མ་རེད། དེ་ཡིན་ན་ཏོག་ཙམ་ཅིག་གི་ཁོ་དབང་པོ་ལྔ་དེ་ཡུལ་ལྔ་དེ་ཡིན་ན་དྲུག་ཡིན་ན་དེ་ལ་འཇུག་འགྲོ་དུས་ཆགས་པ་ཆུང་རུ་བཏང་ན། ཨེ་ནི་ང་ལ་ག་དུས་ན་ང་ལ་དགོས་རྐྱང་རྐྱང་ང་ལ་ག་དུས་ན་འདི་དགོས་འདི་དགོས་འདི་དགོས་ཟེར་གྱི་ཡོད་རེད་བ། དེ་ཉུང་རུ་འགྲོ་གི་རེད་བ། དེ་ཕན་གྱི་རེད་བ། རྨི་ལམ་སྒྱུ་མའམ་ཟེར་ལབ་རེད། དབང་པོ་ལྔ། When after meditation, when you let your five senses engage into the objects, then you should see these objects like a dream, like an illusion, like a mirage. རེད་བ། མི་རཇ་ཟེར་ན། སྨིག་རྒྱུ་ཟེར་གྱི་འདུག་བ། སྨིག་རྒྱུ། ཚ་བ་ཆེན་པོ་དེ་འདྲའི་ནང་ལ་ཐག་རིང་པོ་ལྟ་དུས་ནི་བྱེ་མའི་ཐང་ཀ་དེ་འདྲའི་ནང་ལ་ཡོད་ན་ཆུ་ཡོད་བསྡད་པ་འདྲ་བོ་འདུག་བ། ཁ་སྐོམ་དེ་ཡོད་ན། ཡིན་ན་ཕར་འགྲོ་ན་ཆུ་འཐུང་མཁན་གང་ཡང་མེད་བ། ཆུ་ཡོད་མ་རེད་བ། འཁྲུལ་རེད་མ་གཏོགས། འཁྲུལ་རེད་མ་གཏོགས། འོ་དེ་ནང་བཞིན་ང་ཚོ་འཁྲུལ་ནས་ཅིག་མཐོང་བསྡད་དགོས་རེད་མ་གཏོགས་དངོས་སུ་གང་ཡང་ཡོད་མ་རེད། རྒྱུ་ཅ་ལག་ག་འདྲས་ག་འདྲས་ཞེ་པོ་ཅིག་ཡོད་མདོག་ཁ་པོ་ཡིན་ན་ཡག་པོ་དེ་པགས་པ་ར་ཅིག་ཕར་བཤུས་ནས་ཡག་པོ་བྱས་ནས་བལྟ་ཡོང་ན། ཨ་ནི་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད་བ། རེད་བ། ག་གེ་ཡོད་མ་རེད་བ། དེ་འཁྲུལ་སྣང་གི། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད་ཟེར་གྱི་འདུག་བ། རྒྱལ་སྲས། ག་ཟེར་བ། དངུལ་ཆུ་ཐོགས་མེད་བཟང་པོ་གི་རྒྱལ་སྲས་ལག་ལེན་སོ་བདུན་ནང་ལ་འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། འཁྲུལ་པའི་སྣང་བ་དེ་ལ་བདེན་པར་བཟུང་ནས་རྒྱུག་རྒྱུག་རྒྱུག་ནས་མཐའ་མ་དེ་ག་རེ་ཐང་ཆད་རེད། གཞན་དག་གང་ཡང་རག་ཡོད་མ་རེད། རྒྱུག་རྒྱུག་རྒྱུག་ད་རྒྱུག་དེ་ཡོད་རེད་འཛམ་བུ་གླིང་དེང་སང་། རྒྱུག་རྒྱུག་པ་རེད་བ་ད། སྔོན་མ་ཡིན་ན་རྐང་པ་གཉིས་སྒང་ལ་གོམ་པ་བརྒྱབ་ནས་རྒྱུག་གི་ཡོད་རེད། ད་རྐང་པ་གཉིས་ཀྱི་རྗེས་ཟིན་གི་ཡོད་མ་རེད། བ་སི་ནས་རྗེས་རྒྱུག་དྲག་དེ་དྲག་གི་ཡོད་རེད། རི་ལི་ནང་ཕྱིན་ན་དེ་དྲག་གི་ཡོད་རེད། གནམ་གྲུ་ནང་ལ་ཕྱིན་ན་དེ་དྲག་གི་རེད། ད་ག་པར་རྒྱུག་གི་ཡོད་རེད་ད། ག་རེ་རྗེས་ཟིན་པའི་ཐབས་ཤེས་བྱེད་དགོས་རེད། དེ་འདྲས་དེ་འདྲས་ཅིག་རེད་འདུག་བ། ད་དྲང་པོ་བཤད་ན་ཨོ་དེ་རེད། མཐའ་མ་དེ་ཐང་ཆད་དེ་རེད། ན་ཚ་འདྲ་མི་འདྲ་ཡོང་བསྡད་དེ་རེད། འོ་དེ་བྱེད་དུས་ཁོ་ཡོད་མ་རེད་ཟེར་གོ་མ་རེད། ཡོད་རེད། ཁོ་སོ་སོ་འཚོ་བ་བྱེད་དུས་བེད་སྤྱོད་བཏང་དགོས་ཡོད་རེད། འདི་ཞེ་པོ་ཅིག་རེད་བསམ་ནས་དེ་ཁོ་རང་ངོས་ནས་གཏན་གྱི་བདེ་སྐྱིད་དེ་དེ་ནས་ཡོང་གི་ཡོད་པའི་བཟོ་འདྲ་བོ་ཅིག་བྱས་ན་ཨེ་ནི་ནོར་རེད། འདི་རག་མ་རེད་བ། མ་རག་དུས་ནི་ཧོན་ཐོར། ང་ངོ་མ་གཏན་གྱི་བདེ་སྐྱིད་འདི་ནས་རག་རེད་སོང་ད་རག་མ་སོང་ཟེར་ནས་རྙོག་དྲ་འདྲ་བོ་ཅིག་བྱེད་ག་ཅིག་སོ་སོ་ནོར་བ་ཧ་མ་གོ་ཅིག་གསེར་འདི་ལ་ཡོད་ན་རི་འདི་ལ་ཡོད་ན། འདི་ནས་བརྐོ་ག་མ་བྱེད་ཅིག་འདི་ནས་བརྐོས་དེ་ནི་གསེར་རག་མ་རེད་བ། ཨེ་ནི་མ་རག་དུས། ངས་ཞིབ་གསེར་ཡོད་རེད་བསམ་ཞིབ་བརྐོས་ཡིན་མི་འདུག་ཟེར་ན་སོ་སོ་ནོར་རེད་མ་གཏོགས་གཞན་དག་ནོར་མ་རེད་བ། འོ་བྱས་ཙང་བདེ་སྐྱིད་ཡོང་ས་བདེ་སྐྱིད་གཏན་གྱི་བདེ་སྐྱིད་ཡོང་ས་འདི་བཙལ་ནས་འདི་ནས་རྙེད་དགོས་རེད་མ་གཏོགས་གཏན་གྱི་བདེ་སྐྱིད་མེད་ས་ཅིག་ལ་བཙལ་དེ་ནི་རྙེད་གི་མ་རེད་བ། འོ་འདི་རེད་ཟེར་དགོས་རེད། ད་ག་ནང་བཞིན་ང་རང་ཚོ་རང་དང་སེམས་ཅན་གཞན་ཡིན་ན་ཡང་ཁོ་ཚོ་སྡུག་བསྔལ་ཞེ་པོ་མྱངས་བསྡད་ཡོད་དེ། ཁོ་དོན་མེད་པ་ཅིག་ལ། རེད་བ། དོན་མེད་པ་ཅིག་ལ་དོན་དུ་འཛིན་ནས། དོན་དག་མེད་པ་མྱང་འདས་ཟེར་བ་དོན་དག་མེད་པ། ཁོ་རང་ངོས་ནས་གྲུབ་ནས་བདེན་པར་གྲུབ་བསྡད་མཁན་དངོས་གནས་བདེ་སྐྱིད་གཏན་གྱི་བདེ་སྐྱིད་སྤྲད་ཐུབ་མཁན་མེད་ས་ཅིག་ལ་འདིའི་འདི་བྱུང་ན་ང་གཏན་གྱི་བདེ་སྐྱིད་སྤྲད་ཀྱི་རེད་བསམ་བསྡད་དེ་ནོར་རེད་བ། སོ་སོ་དེ་སྤྲད་ཐུབ་ཀྱི་མ་རེད་བ། སྤྲད་མ་ཐུབ་དེ་ཕར་ཕྱོགས་ལ་ཁག་བཏགས་ཡ་གལ་ཡོད་མ་རེད་དེ། སོ་སོ་ནོར་རེད། རེད་བ། དེ་འདྲ་ཡིན་དུས་རེད་བ། དབང་པོའི་སྒོ་རྣམས་རྟག་ཏུ་སྲུང་ཟེར། Always guard the doors of the senses, repeatedly examine your mind. དེ་ངས་དེ་བོད་སྐད་རྒྱབ་ཨིན་ཇི་སྐད་རྒྱབ་བྱུང་བ་ཉན་མཁན་ཚང་མ་མགོ་འཐོམ་ཡིན། ཨིན་ཇི་ཁ་ཤས་ཉན་གི་འདུག་བ། ཁོང་ཚོ་ཉོབ་བཅུག་གི་དེ་ཨིན་ཇི་གཅིག་མ་གཏོགས་མི་འདུག་བ། དེ་བཞིན་བོད་སྐད་རྒྱབ་ནས་ལས་སླ་འདུག་ང་ད། Repeatedly examine your mind three times a day and three times a night. འོ་ད་གང་ལྟར། རེད་བ། མང་པོའི་ནང་དུ་ངག་ལ་བརྟག་གཅིག་པུར་འདུག་ན་སེམས་ལ་བརྟག་ཟེར་ལབ་རེད། སོ་སོ་གཅིག་པུ། When you are alone, when you are alone, or always watch your mind. མང་པོའི་ནང་དུ་ངག་ལ་བརྟག་ཟེར་ལབ། མི་མང་པོ་དཀྱིལ་ལ་ཡོད་དུས་ཁ་བདག་པོ་རྒྱབ་དགོས་རེད་ཟེར་བ་རེད། ཞེ་དྲག་བཤད་རྒྱུ་ཡོད་མ་རེད་ནས། གཅིག་ལ་བསྟོད་ར་བཏང་ག་ཅིག་གཞན་དག་འདི་ལ་ཕོག་རེད་བ། དེ་འདྲ་བྱེད་ཀྱི་འདུག་བ། མགོ་ལོག་ལུང་པ་གང་བརྩིགས་འདུག་བ། འོ་དེ་རེད། མར་མར་ལྕེ་ལ་བདག་པོ་མ་བརྒྱབ་ནས་རི་རི་དབུ་ལ་འོ་བརྒྱལ་བྱུང་ཟེར་ཏེ་ཆགས་ཀྱི་ཡོད་རེད་བ། དེ་བྱས། ཁོ་བདག་པོ་རྒྱབ་དགོས་རེད་ཟེར། ད་དུས་རྒྱུན་དུ་སེམས། རེད་བ། དུས་རྒྱུན་དུ་སེམས་ལ་ག་རེ་ཟེར་དགོས་རེད། ཚོགས་སུ་ཁ་གཅིག་པུར་ལག་རྟག་ཏུ་སེམས་ཟེར་ཡོད་རེད། ཚོགས་སུ་ཁ་ཟེར་དུས་མི་མང་པོ་ཅིག་ལ་ཁ་ལ་བདག་པོ་རྒྱབ་དགོས་རེད། ཡང་མི་ཁྱིམ་ཚང་གཞན་དག་ཅིག་ནང་ལ་སོ་སོ་གཅིག་པུ་བསྡད་ཡོད་ན། ལག་པ་བདག་པོ་རྒྱབ་དགོས་རེད་ཟེར་དགོས་རེད་ད། རྐུ་མ་རྐུ་ཡའི་ཉེན་ཁ་ཡོད་རེད་བ། རྐུ་མ་གལ་སྲིད་མ་རྐུས་པ་ཡིན་ན་ཡང་མི་གཞན་དག་མེད་དུས་དེ་མ་ཚུགས་ཅིག་གི་ལཱ་སི་དེ་སྙིང་རྗེ་ཡ་ལ་ཞེས་ལག་པ་འཆང་ག་ཅིག་འདི་འདྲེ་ཐག་ཤོར། ཆག་ན་ཞབས་འདྲེན་ལུང་པ་གང་ཞུགས་རེད་བ། བྱེད་དུས་གཅིག་པུར་ལག་ཟེར་ལག་པ་བདག་པོ་རྒྱབ་དགོས་རེད་ཟེར་དགོས་རེད། རྐུ་མ་མ་རྐུས་ན་ཡང་རྟག་ཏུ་སེམས་ཟེར་དུས་ད། མི་མང་པོ་དཀྱིལ་ལ་ཡོད་ན་སོ་སོ་གཅིག་པུ་ཡོད་ན་ད་རྟག་པར་ཞིག་བདག་པོ་རྒྱབ་དགོས་དེ་སེམས་རེད་ཟེར་དགོས་རེད། སེམས་འདི་ཟེར་གི་འདུག་བ། འོ་འདི་ཟེར་དགོས་རེད། སེམས་རྟག་ཏུ་སེམས་ཟེར་དུས་ད། རྟག་ཏུ་རྟག་པར་ཞིག་མ་བྱུང་ན་ཉི་མ་རེ་ཐེངས་མ་གསུམ་ཟེར་མཚན་ལ་ཐག three times a day, three times a night. ཡང་ཡང་སེམས་དེ་ག་པར་འགྲོ་གི་འདུག་ཞུ་དག་བཏང་དགོས་འདི་ཟེར་དགོས་རེད་ད། ང་ཚོ་ཐུན་དྲུག་འདོན་གི་ཡོད་རེད་བ། མི་མང་པོ་ཐུན་དྲུག་འདོན་དགོས་རེད་ཟེར་གི་འདུག་བ། འོ་དེ་འདོན་དགོས་རྒྱུ་མཚན་འདི་རེད། ཁོ་སེམས་ཁོ་བདག་པོ་རྒྱབ་ཐུབ་ཡོད་དོན་དག་ལ། དྲན་གསོ་ཐེབས་ཡས་ལ་ཉམས་ལེན་དྲན་གསོ་ཐེབས་ཡས་ལ། ང་ལ་སྔོན་མ་དྲིས་སོང་། ཐུན་དྲུག་དེ་འདྲའི་དྲུག་ཟེར་འདོན་དགོས་ཡས་ག་རེ་ཡིན་ན་གཅིག་གཉིས་འདོན་ན་འགྲིག་གི་རེད་བ་ཟེར་མཁན་འདྲ་བོ་དེ་འདྲས། དེ་དུས་ང་ལན་རྒྱབ་ཐུབ་མ་སོང་། མཇུག་མ་ངས་བསམ་བློ་ཞིག་བཏང་ཡིན། ང་ལན་ཡག་པོ་ཐེབས་སོང་ད། ངས་དེང་སང་ད་དྲིས་ན་ངས་ལབ་གི་ལན་ལབ་གི་ཡོད། ཐུན་དྲུག་ག་རེ་བྱས་འདོན་དགོས་ཟེར་ན་ཁྱོད་ཁ་ལག་ཐེངས་ག་ཚོད་ཟ་གི་ཡོད་ལབ་གི་ཡོད། ཐེངས་གཅིག་ཟ་འགྲིག་རེད་བ་ཟེར་གི་ཡོད། འགྲིག་མི་འདུག་བ། ཐེངས་མང་པོ་ཟ་དགོས་འདུག་བ། ཐེངས་གསུམ། breakfast, lunch, dinner གསུམ་ཡོད་ཡོད་པ་ཞིག་དེ་སྒང་ལ་ཡང་དེ་དཀྱིལ་ལ་ཟ་དགོས་འདུག་བ། tidbit ཟ་དགོས་འདུག་བ། དཀྱིལ་དེ་བ་ལ། ཆུ་ཚོད་10་པ་ལ་ཆ་གཅིག་གསུམ་པ་ལ་ཆ་གཅིག་བིས་ཀུ་ཊ་འདྲ་བོ་དང་ཟ་དགོས་འདུག་བ། དེ་ནང་བཞིན་ལུས་ལ་ཐེངས་མང་པོ་ཁ་ལག་སྤྲད་དགོས་པ་ནང་བཞིན་ཉམས་ལེན་དེ་སེམས་ལ་ཁ་ལག་སྤྲད་ཀྱི་ཡོད་རེད་བ། སེམས་ལ་ཁ་ལག་གཅིག་སྤྲད་བཞག་ན་འགྲིག་གི་མ་རེད་བ། ལྷག་པར་དུ་སེམས་ཉོན་མོངས་པའི་གཞན་དབང་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། ཡང་ཡང་སྤྲད་དགོས་ཡ་ཅིག་རེད་འདུག་བ། འོ་དེ་རེད། Three times a day, three times a night ཟེར་དེ་ཟེར་དགོས་རེད་ད། དེ་ཡིན་ཟེར་བ། ད་next, declare your faults, do not find others' mistakes, conceal your qualities and reveal those of the others. བྱས་ཙང་ང་ཚོ་ཡིན་ན་སོ་སོ་གི་ཅིག་ཡོད་མདོག་མདོག་འདྲ་ཅིག་ཡོན་ཏན་དེ་མང་པོ་བཤད་བསྡད་ག་ཅིག་གཞན་དག་ལ་སྐྱོན་རྐྱང་རྐྱང་ཅིག་བཙལ་བསྡད་ཀྱི་འདུག་བ། དགའ་པོ་ཞེ་པོ་རེད་བ། གཞན་གྱི་སྐྱོན་བཙལ་ལ། རང་སྐྱོན་རྙིང་མའི་གི་དཔེ་ཆ་ཅིག་དེ་ཞལ་འདོན་ཅིག་ནང་ལ་ཡོད་རེད། རང་སྐྱོན་རི་བོ་ཙམ་ཀྱང་ཁོང་དུ་སྦས། རང་གི་སྐྱོན་དེ་རི་ནང་བཞིན་བརྗོད་ན་ཁོག་པ་ལ་སྦས་བཞག་ཅིག་གཞན་དོན་ཏིལ་འབྲུ་ཙམ་ཀྱང་། ཏིལ་གྱི་འབྲུ་ཟེར་ན་སི་སི་མི་སི་རེད་འདུག་བ། དེ་འདྲ་ཅིག་ཡོད་ན་ཡང་ཕར་སྟོན་གི་རེད། དེ་ཁོ་དེ་འདུག་ཟེར། ད་ང་ཚོ་ཡང་སེ་ལབ་གི་འདུག་བ། གཅིག་གཅིག་གཅིག་ལ་མི་གཅིག་བསྟོད་ར་བཏང་ག་ཡིན་ན་ངས་གཅིག་གཅིག་གཅིག་དེ་སྐུ་ཞབས་དེ་ཡག་པོ་ཡོད་རེད། དེ་ལ་ཡང་གཞན་དག་ཅིག་གིས་ཁོ་དེ་ལྟར་ཡིན་གྱི་རེད་དེ་ཟེར་གི་རེད་ཡ། ཡང་གཞན་པ་སྐྱོན་མང་པོ་ཡོད་རེད། ངས་ཤེས་ཀྱི་ཡོད་མདོག་མདོག་རེད་ད། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ལབ་རེད། མི་གཞན་དག་ཅིག་གིས་ངས་སྐྱོན་ཁོ་ར་མི་གཞན་དག་ཅིག་གིས་ཡོན་ཏན་བརྗོད་ཀྱི་འདུག་ན། ངས་ད་ལྟ་ཡོན་ཏན་བརྗོད་ཀྱི་ཡོད་རེད། ཁོས་སྐྱོན་བཤད་དགོས་མ་རེད། དེ་ཁྱོད་ཚོ་ཡོན་ཏན་དེ་འདི་དཔེ་ཡག་པོ་རེད་ད་ཟེར། ཁྱེད་རང་འདི་མཉམ་དུ་ལགས་སོ་དེ་རེད་བདེན་པ་རེད་ཟེར་ལབ། ད་ལྟ་སྐྱོན་བཤད་དགོས་མ་རེད། ད་ང་ཚོ་རང་བཞིན་ཁོ་རང་འདི་འདྲ་རེད་བ། རེད་དེ་ཟེར་གི་ད་ང་དགའ་རོགས་ཤེས་རྒྱུ་ཡོད་མདོག་མདོག་རེད་ད། དེ་ཕན་མ་སོང་ཨ། སྤྱིར་བཏང་ནས་གཅིག་གིས་གཅིག་ལ་དག་སྣང་སྦྱངས་ནས་ཡོན་ཏན་དེ་མང་བཤད་ན་ད་ག་ནང་བཞིན་འཆམ་མཐུན་ཡོང་གི་རེད། གཅིག་གཅིག་ལ་མཐོང་ཡོང་གི་རེད། ཡོན་ཏན་མ་བརྗོད་བྱས་སྐྱོན་རྐྱང་རྐྱང་བརྗོད་བྱས་ན་དེ་གི་མ་འཆམ་པ་ཡོང་གི་ད་ཁོང་ཁྲོ་ཡོང་གི་ད་རྐྱང་རྐྱང་མ་གཏོགས་མི་འདུག་བ། སྐྱོན་སྔོག་རེས་བྱས་ན་ནི་སྐྱོན་མེད་མཁན་གཅིག་ཀྱང་ཡོད་མ་རེད་ད། བླ་མ་གཅིག་ལ་སློབ་མ་གཅིག་གིས་གསུང་ཆོས་གནང་རོགས་ཟེར་ལབ་རེད་རེད་བ། གསུང་ཆོས་གནང་རོགས་ཟེར་དུས་ཁོ་རང་གིས་གསུང་ཆོས་དངོས་གནས་ཉན་གྱི་ཡིན་པས་ཟེར། གསུང་ཆོས་ཉན་གྱི་ཡིན་ན་ང་གཞན་དག་ག་གེ་བཤད་མེད། ཁྱོད་རང་འདི་བསྡད་ཡ། ཁྱོད་རང་སྐྱོན་ཚང་མ་ངས་ཡར་སྟོན་དགོས་ཟེར་ལབ་རེད། ད་ཁྱོད་ཉན་ཐུབ་ན་ཉན་ཟེར་ལབ་འདུག་བ། བདེན་པ་ཞེ་པོ་རེད་བ། ད་སྐྱོན་བཏོན་ན་ང་ཚོ་ག་པར་བསྡད་ནུས་ཀྱི་རེད། སོ་སོ་གཅིག་པུ་ཡིན་ན་ཉན་མདོག་ཁ་པོ་རེད། མང་པོ་བྱས་ན་ད་སྤམ་ཤོར་ནས་ག་པར་བསྡད་ཐུབ་ཀྱི་རེད་ད། བསྡད་ཐུབ་ཀྱི་མ་རེད་བ། དེ་ལྟར་དངོས་གནས་བྱས་ན་སྐྱོན་དེ་མེད་པ་བཟོ་དགོས་ཀྱི་ཡོད་དུས་སྐྱོན་དེ་སྟོན་དགོས་ཀྱི་ཡོད་རེད་བ། འོ་བྱེད་དུས་འདི་ཟེར་བ་རེད། བདག་གི་ཉེས་པ་བསྒྲག་བྱ་ཞིང་ཟེར། གཞན་གྱི་འཁྲུལ་བ་བཙལ་མི་བྱ། བདག་གི་ཉེས་པ་བསྒྲག་བྱ་ཞིང་། སོ་སོ་གི་བྱུང་བྱུང་བྱུང་ན་སོ་སོ་གི་སྐྱོན་དེ་ང་ཉོབ་ཏོ་ཡོད་བྱེད་ཐུབ་ཀྱི་མི་འདུག་ཟེར་རོ། ག་རེ་ཡིན་ན་སོ་སོའི་སྐྱོན་དེ་ངོས་ལེན་བྱས་ནས་ཕར་བཤད་རེད་བ། ཨ་ནི་གཞན་གྱི་འཁྲུལ་བ་ཟེར་གཞན་དག་གི་སྐྱོན་བརྗོད་བྱེད་བཙལ་མ་བསྡད་ཟེར་ཁོ། རེད་བ། རང་ངོ་ལ་གཡག་འགྲོ་བ་མི་མཐོང་མི་ངོ་ལ་ཤིག་འགྲོ་བ་མཐོང་ཟེར་དེ་རང་ངོ་ལ་གཡག་འགྲོ་བསྡད་ན་ཧ་གོ་གི་མ་རེད། མི་ངོ་ལ་ཤིག་ཙམ་ཅིག་འགྲོ་ན་ཧ་གོ་བས་དེ་འདྲས་མ་བྱེད། གཞན་གྱི་འཁྲུལ་བ་བཙལ་མི་བྱ་ཟེར། གཞན་གྱི་ཡོན་ཏན་བསྒྲག་བྱ་ཞིང་བདག་གི་ཡོན་ཏན་སྦ་བར་བྱ། གཞན་གྱི་ཡོན་ཏན་ཡོད་ན་ཡོན་ཏན་དེ་ད་ཁྱབ་བསྒྲགས་བྱེད་དགོས་རེད། དཔེ་ཡག་པོ་རེད་ད་ཟེར། ད་ང་ཚོ་བོད་པའི་ནང་ལ་ཡིན་ན་དེ་ཞེ་པོ་དགོས་ཀྱི་འདུག་བ། ང་ཚོ་བོད་པའི་ནང་ལ་ཏོག་ཙམ་ཡོན་ཏན་ཡག་ག་ད་ཅིག་ད་ལྷག་པར་དུ་སྤྱོད་ལམ་དང་ཡོན་ཏན་ཚང་མ་ཡག་པོ་ཡོད་དེ་ངས་དེ་འདྲ་ཡིན་ན་ད་བཀྱག་དགོས་རེད། ང་ཚོ་མི་གིས་བཀྱག་ན་མཉམ་དུ་བོད་པ་ཡར་སླེབས་ཡོང་དགོས་རེད། ད་ང་རང་ཚོའི་མི་གིས་ཡང་རྒྱུས་ཡོད་མདོག་མདོག་བྱས་ནས་ཁོ་དེ་ཡོན་ཏན་དེ་ཏོག་ཙམ་ཡོད་རེད་དེ་སྤྱོད་ལམ་ཡོད་མ་རེད་མདོག་མདོག་སྤྱོད་ལམ་ཡོད་རེད་དེ་ཡོན་ཏན་མ་རེད་མདོག་མདོག་ཡོན་ཏན་སྤྱོད་ལམ་གཉིས་ཀའི་ཡོད་ན་འཇོན་ཐང་ཡོད་མ་རེད་མདོག་མདོག་འདི་འདྲ་ནུ་མ་འཐེན་གྱི་བསྡད་ན་ང་རང་ཚོ་མི་ཡར་སླེབས་ཀྱི་མ་རེད་བ། སླེབས་ཀྱི་མ་རེད་བ། ཡིན་གཅིག་མིན་གཅིག་མི་རིགས་འདི་ཡར་ལངས་དགོས་ཀྱི་ཡོད་ན། ཁོ་མི་ལྷག་པར་དུ་མི་ཡག་ག་ཡག་ག་ཡོན་ཏན་ཡག་པོ་ཡོད་མཁན་འདི་ཚོ་ཆེ་བསྟོད་བྱེད་ཆེ་གི་མི་ལ་ལབ་ད་ཁྱོད་ཁོ་ལ་དྲིས་ཁོ་ཡག་པོ་ཡོད་རེད་ཅིག་ཟེར་ལབ་ན་མི་དེ་རྒྱལ་སྤྱིའི་ནང་ལ་སླེབས་ཡོང་གི་རེད། སླེབས་ན་ང་ཚོ་བོད་པ་སླེབས་ཀྱི་རེད་བ། དེ་འདྲ་མ་བྱས་བྱས་ང་ཚོ་ཅིག་ནང་ལོགས་ཀྱི་འཐེན་གྱི་ཡོད་རེད། ད་འཐེན་ཡས་ཚང་མ་རྐང་པ་ནས་འཐེན་ཡས་ཚང་མ་གཅིག་གཅིག་འཐེན་རེས་བྱས་ནས་སུ་གང་སླེབས་ཀྱི་མ་རེད། ཡ་གི་ད་ག་རེད། རྒྱ་མི་གིས་མ་ཐུབ་ཚོད་བཏང་ཐུབ་ཚོད་བཏང་ས་དེ་ང་ཚོ་གྲ་སྒྲིག་བྱས་འཐེན་བཞག་བཞག་ན་དེ་འགྲིག་མ་སོང་བ། གཞན་གྱི་ཡོན་ཏན་བསྒྲག་བྱ་ཞིང་། བདག་གི་ཡོན་ཏན་སྦ་བར་བྱ། ཟེར་ནས་གཞན་གྱི་ཡོན་ཏན་བསྒྲགས་ན་ཕན་ཐོགས་ག་རེ་ཟེར་ན་གཞན་གྱི་ཡོན་ཏན་བཤད་ན། ཡོན་ཏན་ལ་དགའ་བོ་ཡོད་པ་བསྟན་གྱི་ཡོད་རེད་བ། ཡོན་ཏན་ལ་དགའ་བོ་ཡོད་པ་བསྟན་པ་ཡིན་ཙང་སོ་སོ་དེ་ཡོན་ཏན་དེ་ཡོང་ཡས་ཀྱི་གོམས་འདྲིས་བྱེད་ཀྱི་རེད་བ། རེད་བ། སྐྱོན་བསྟན་སྐྱོན་བསྟན་བསྟན་ན་སྐྱོན་རྐྱང་རྐྱང་མ་གཏོགས་མཐོང་གི་མ་རེད། ཡོན་ཏན་ལྟ་མཁན་བྱས་ན་ཡོན་ཏན་རྐྱང་རྐྱང་མཐོང་གི་རེད། ཁེ་བཟང་རེད་བ། ཁེ་བཟང་རེད་བ། སྐྱོན་རྐྱང་རྐྱང་བསྟན་བསྟན་ན་ག་རེ་ཐོན་གི། ཁོ་སོ་སོར་ག་རེ་རག་གི་རེད། མ་སྐྱིད་པ་དང་རེད་བ། དེ་འདྲའི་བཟོ་གི་རེད་མ་གཏོགས་ཁེ་ཁེ་ཕན་གི་མ་རེད་བ། ཡོན་ཏན་བསྟན་གི་ཡིན་ན། ཁེ་བཟང་ཡོད་རེད་བ། འདི་རེད། སོ་སོ་ཡོན་ཏན་དེ་བུམ་ནང་གི་མར་མེ་ནང་བཞིན་ལབ་རེད། བུམ་པ་གཅིག་ནང་ལ་མར་མེ་སྤར་བཞག་ན་སྒང་དེ་ལ་འོད་རེ་ཏོག་ཙམ་སླེབས་ཀྱི་རེད་མ་གཏོགས་ཞེ་དྲག་གསལ་གྱི་མ་རེད་བ། འོ་དེ་འདྲས་ཅིག་སྦས་ཤོག་ཟེར་ལབ་རེད་པ། ནང་ལོགས་ལ་དཔེ་དེ་བུམ་པའི་ནང་ལོགས་ལ་ཡང་ལ་ཅིག་སྤར་སྡོད་ན་བུམ་པའི་ནང་ལོགས་དཔེ་ཁྲ་ཐིང་ངེ་འབར་དེ་ཡོད་རེད་འོད། དེ་ནང་བཞིན་སོ་སོའི་རྒྱུད་ལ་ཁྲ་ཐིང་ངེ་ཡོན་ཏན་ཡོད་དེ་ད་དེ་ཕན་གྱི་རེད་བ། རང་བཞིན་གཉིས་ཀ་ཁོ་ཁྱབ་བསྒྲགས་བྱེད་དགོས་མ་རེད་བ། ཁྱབ་བསྒྲགས་མི་གིས་བྱེད་ཀྱི་རེད་བ། རེད་བ། རིན་ཐང་གོང་གི་གསེར་ཡིན་ན་གསེར་གྱི་རིན་ཐང་མི་གིས་སྤྲད་ཀྱི་རེད་མ་གཏོགས་ཀྱི་ང་གསེར་ཡིན་ཟེར་ལབ་དེ་དགོས་ཀྱི་མི་འདུག་བ། དགོས་ཀྱི་མི་འདུག་བ། གད་སྙིགས་འདྲ་བོ་དེ་འདྲའི་བཙོག་པ་འདྲ་བོ་དེ་འདྲ་ཡིན་ན་ང་གསེར་ཡིན་ཟེར་ལབ་ན་ག་རེ་ཕན་གྱི་རེད། སུ་གང་གིས་ཉོ་གི་མ་རེད། ཨ་དྲི་མ་ཁ་གི་ད་གསེར་མ་རེད་ལབ་ཀྱི་རེད། གཡུག་བཞག་གི་རེད་བ། འོ་དེ་ནང་བཞིན་མེད་པ་ཅིག་ལ་ཡིན་ཟེར་ལབ་ན་ཕན་ཡས་ཅིག་ག་མི་འདུག་བ། འོ་དེ་རེད། བདག་གི་ཉེས་པ་བསྒྲག་བྱ། གཞན་གྱི་འཁྲུལ་བ་བཙལ་མི་བྱ། གཞན་གྱི་ཡོན་ཏན་བསྒྲག་བྱ། བདག་གི་ཡོན་ཏན་སྦ་བར་བྱ། འོ་དེ་རེད། རེད་བ། ད་འདི་སྐབས་ལ་སྤྱིར་བཏང་བྱས་ན་དུས་ཚོད་ལྷོད་ལྷོད་ཡོད་ན་འདི་སྐབས་ལ་དུས་ཚོད་བཤད་ཀྱི་འདུག་བ། རྟེན་འབྲེལ་ཡན་ལག་12་དུས་ཚོད་བཤད་ཀྱི་འདུག་བ། འདི་སྐབས་ལ་རྒྱས་ཤིང་རྒྱས་པ། རེད་བ། རྙེད་དང་བཀུར་སྟི་སྤང་བྱ་ཞིང་། ཁེངས་དྲེགས་རྟག་ཏུ་སྤང་བར་བྱ། འདོད་པ་ཆུང་ཞིང་ཆོག་ཤེས་དང་། བྱས་ལ་དྲིན་དུ་གཟོ་བར་བྱ། རྙེད་དང་བཀུར་སྟི་སྤང་བྱ་ཞིང་། ད་འདི་ཟེར་གྱི་ཡོད་རེད། ད་རྙེད་པ་ཟེར་དུས་རྙེད་དང་བཀུར་སྟི་སྤང་བྱ་ཞིང་། རྙེད་པ་ཟེར་དུས་ད་སོ་སོ་ལ་མིང་གོ་ས་ཡིན་ན་རེད། རྒྱུ་ཅ་ལག་ཡིན་ན་དེ་འདྲའི་རྙེད་ཡོང་དུས་ད་དེ་འདྲའི་ལ་དགའ་བོ་བྱེད་རྒྱུ་ཡོད་མ་རེད། རྙེད་པ་ཟེར་དུས་ད་ལྟ་དེ་material findings། རྒྱུ་ཅ་ལག་དེ་འདྲའི་ཡོང་ཡས་ལ་དེ་དགའ་བོ་བྱེད་རྒྱུ་ཡོད་མ་རེད། རེད་བ། དེ་ག་ནང་བཞིན་གྱི་མི་གི་རྒྱུ་ཅ་ལག་འདྲ་ཅིག་དགའ་རོགས་པེ་ཤ་འདྲ་ཅིག་འོ་ཆགས་ན་ལམ་སང་ཡང་སྦོག་སྦོག་ཆགས་འདུག་བ། དགའ་རོགས་ཡིན་མདོག་མདོག་བྱས་ནས་ནི་གྲོད་ཁོག་དེ་ཡར་རྒྱག་ཡོང་དུས། རེད་བ། ནི་སྦོག་སྦོག་ཞེ་པོ་ཆགས་ཡོང་གི་འདུག་བ། སྦོག་སྦོག་ཆགས་དུས་ནི་མར་ཟ་ཡས་ཀྱི་རྟགས་བསྟན་དགོས་རེད་ཡང་། དེ་ག་ནང་བཞིན་བཀུར་སྟི་ཟེར་དུས་གུས་ཞབས་བྱས་ནས་མི་གཞན་དག་གིས་གུས་ཞབས་བྱས་གཅིག་ཡག་པོ་རེད་གཉིས་རེད་ཟེར་དུས་ནི་སོ་སོ་དགའ་རོགས་ཡིན་བསམ་ནས། ལྷག་པར་དུ་ཅིག་ཕྱི་རྒྱལ་དགེ་ཕྲུག་རེ་འགའ་ཤས་ཀྱིས་ཁྲིད་ཡས་ཡོད་ན་དགའ་རོགས་ཡིན་མདོག་མདོག་བྱས་ན་ནི་མར་ཟ་ཡས་ཐག་ཆོད་ས་རེད། རྙེད་དང་བཀུར་སྟི་སྤང་བྱ་ཞིང་། རེད་བ། འདོད་ཡོན་རྙེད་པ་ཟེར་ཏེ་འདོད་པའི་ཡོན་ཏན་ད་གིན་ངས་སེམས་ཤུགས་སློབ་ཅིག་ལབ་ས་སོང་ཡང་འདོད་ཡོན་བདུད་ཀྱི་གཡབ་མོ་ཡིན་ཟེར་ལབ་རེད། རྙེད་པ་ཟེར་གྱི་འདུག་རྒྱུ་ཅ་ལག་དེ་ཚོ་དངོས་གནས་བྱས་ན་invitation extended by the evil force, by ghost. Invitation བཏང་རྒྱུ་རེད་ཟེར་བ་རེད། རྒྱུ་ཅ་ལག་ཟེར་མཁན་དེ་དེ་ལ་བརྟེན་ནས་རྙོག་དྲ་ཚང་མ། རྒྱུ་ཅ་ལག་གི་ང་ཚོ་མིང་ཁོ་རང་ལ་ནོར་ཟེར་གི་འདུག་རྒྱུ་ནོར་ཟེར་གི་འདུག་ནོར། ནོར་འཁྲུལ་ཚང་མ་དེས་བཏང་གི་ཡོད་ཙང་ནོར་ཟེར་བཏགས་རེད་མིང་ཁོ་རང་ལ། རྒྱུ་ཅ་ལག་ཅིག་ཡོད་རེད་བ། དེ་ལ་ང་ཚོ་རྒྱུ་ནོར་ཟེར་གི་འདུག་ནོར་ཟེར་དེ་ནོར་འཁྲུལ་ཟེར་གི་རེད་བ། ཅ་ལག་ལ་བརྟེན་ནས་རྙོག་དྲ་དང་ཟང་ངེ་ཟིང་ངེ་ཚང་མ་ནོར་འཁྲུལ་ཚང་མ་བཏང་གི་ཡོད་ཙང་ནོར་ཟེར། ནོར་ཟང་ཟིང་ཟེར་གི་འདུག་ཟང་ཟིང་ཟེར་དུས་ད་ཁོ་ལ་བརྟེན་ནས་མི་ཚང་མ་ཟང་ངེ་ཟིང་ངེ་བཟོ་བཞག་དུས། རྒྱ་གར་ལ་བསྡད་མ་ཚུགས་ཨ་རི་ལ་ཟང་ངེ་ཟིང་ངེ་ཅིག་ཕྱིན། ཡ་དེ་ག་ནང་བཞིན་ལུང་པ་གཞན་དག་ལ་ཟང་ངེ་ཟིང་ངེ་ཅིག་ད་ག་རེ་ཡིན་ན་ཅིག་ས་ཆ་ག་པར་བསྡད་ན་ཟང་ངེ་ཟིང་ངེ་བསྡད་མ་ཚུགས་ཡ་དེ་རྒྱུ་ཅ་ལག་དོན་དག་རེད་བ། ཟང་ཟིང་ཟེར་ལབ་ཀྱི་འདུག་བ། འོ་བྱེད་དུས་དེ། རྙེད་པ་དེ་རྙེད་པ་ཟེར་ན་རྒྱུ་ཅ་ལག་དེ་ཚོ་གི། ག་རེ་ཟེར་དགོས་རེད། མགོ་ལོག་ཚིག་རེད་ཟེར་དུས་ཚོད་ཀྱི་ལ་རྒྱུག་ཐོན་ན་འདོད་ཡོན་བདུད་ཀྱི་གཡབ་མོ་ཡིན། ད་བཀུར་སྟི་དེ་ག་རེད། མིང་གོ་ས་སྐམ་པོའི་རྩེ་མོ་ལ། བྱི་དོར་བྱེད་སུ་འཛེགས་བྱེད་ན། རྩ་བ་ནས་ཆག་པ་ཨ་ཙམ་མ། བསྐལ་པ་རུ་བསྡད་ན་ཆོག་པ་ལ་ཟེར། མིང་གོ་ས་ཟེར་མཁན་དེ་ ཤིང་སྡོང་སྐམ་པོ་ཅིག་ལ་ཡར་འཛེགས་པ་ནང་བཞིན་རེད་ཟེར་ལབ་རེད། ཤིང་སྡོང་སྐམ་པོ་ཅིག་ལ་ཡར་ག་ཚད་འཛེགས་ན་ག་ཚད་མཐོ་བ་འཛེགས་ན་དེ་ག་ས་ཅིག་མར་ཟག་གི་ཉེན་ཁ་ཆེ་རུ་ཕྱིན་རེད་མ་གཏོགས་ཀྱི། མ་གི་ས་སྟེང་ལ་བསྡད་བསྡད་མཁན་ཟག་གི་ཉེན་ཁ་གང་ཡང་མི་འདུག་བ། ད་ཅིག་ཅིག་ཅིག་ཁོ་ང་འཛེགས་ཤེས་ཀྱི་ཡོད་མཁས་པ་ཡིན་ཟེར་འཛིན་ད་ག་བྱེད་ད་ག་ཚད་མཐོ་རུ་ཕྱིན་ན་དེ་ག་ས་ཟག་གི་ཉེན་ཁ་ཆེ་རུ་ཕྱིན་རེད་བ། རེད་འདུག་བ། ད་འཇིག་རྟེན་དཔེ་ལ་སྦྱར་ན་ཨོ་ཅི་ད་ག་རེད། ད་འཛམ་བུ་གླིང་ལ་ང་ཚོ་མང་པོ་དཔེ་བཤད་ཡོད་རེད། དང་པོ་མིང་གོ་ས་མེད། རྒྱུ་ཅ་ལག་མེད་དུས་དཀའ་ལས་ཤི་མ་ཤི་རྒྱབ། དེ་ནས་མིང་གོ་ས་ཅིག་རག་དཔོན་པོ་ཆེན་པོ་ཅིག་ཆགས་དུས་ཉིན་དང་མཚན་དུ་པུ་ལི་སི་གིས་སྲུང་བསྡད་ཀྱི་འདུག་བ། ག་པར་འགྲོ་ན་རང་དབང་ཡོད་མ། ད་བཙོན་པ་རང་རེད། མིང་མ་བཏགས་རེད་མ་གཏོགས། བཙོན་པ་རང་རེད་ནི་སྐད་རྒྱག་འདུག་བ། མང་པོ་གིས་ད་ང་རང་དབང་མི་འདུག་ཟེར། ཤི་ནས་ད་ང་དུས་གོ་ས་དེ་ཚོ་མེད་ན་ཆོག་བ་ཟེར། རེད་བ། ལེ་ཌི་ཌ་ཡ་ན་ཟེར་མ་རེད་པས། དེ་སྐད་གྲགས་ཆེན་པོ་བྱས་ནས་ཡར་མར་མི་གིས་དེད་ཚགས་པར་བསྐོན་ཡོང་དེ་ནས་ཨེག་སི་ཌེན་བྱས་ནས་ཤི་སོང་བ། དེ་དང་དེ་ལ་སོགས་པ་མང་ཐག་ཆོད་ཡོད་རེད། རེད་བ། དེ་སྐྱིད་ཤག་རེད་ཟེར་སོ། དེ་འདྲའི་མིང་གོ་ས་སྐམ་པོ་མེད་ན་ཕར་ཤར་ལ་འགྲོ་ན་འགྲོ། ནུབ་ལ་འགྲོ་ན་སུས་ལྟ་མཁན་ཡོད་མ་རེད། ཇུས་གཏོགས་བྱེད་མཁན་ཡོད་མ་རེད། སྐྱིད་ཤག་རེད། སོ་སོ་རྡོག་སྒྲིལ་རེད། བཀུར་སྟི་སྤང་བྱ་ཞིང་། ཁེངས་དྲེགས། ཨ་ནི་ཁེངས་པ་བྱེད་རྒྱུ་ཡོད་མ་རེད་ཟེར་གོ་རེད། ད་ཁེངས་པ། རེད་བ། ཁེངས་པ་ཟེར་དུས། ཏོག་ཙམ་མེད་ལ་ཡོད་མདོག་མདོག་བྱས་ཕར་ང་རྒྱལ་བྱས་ནས་ཡར་ཁེངས་བསྡད་པ། ཏོག་ཙམ་མེད་ན་ཨིན་ཕི་ལེ་ཊི་ཨིན་ཕི་ལེ་ཊི་ཨིན་ཕི་ལེ་ཊེཌ་རེད་བ། ཏོག་ཙམ་མེད་ན་ཡོད་མདོག་མདོག་བྱས་བྱས་ཕར་ཁེངས་བསྡད་ན། ཨ་ནི་ད་ག་ནང་བཞིན་གྲགས་པ། བསྟོད་བསྔགས་བྲག་ཅའི་རོལ་མོ་ཟེར་གོ་རེད་བ། བྲག་ཅ་ལ་ཕར་ཁྱོད་རང་དཔེ་ཡག་པོ་འདུག་ཟེར་ན་ཁོས་ཀྱི་ཚུར་ལ་ཁྱོད་རང་དཔེ་ཡག་པོ་འདུག་ལབ་ཀྱི་འདུག་བ། བྲག་ཅ་གིས། ཨ་ནི་ཚུར་ལ་འདི་ལབ་དུས་དགའ་སྣང་བྱས་ན་ལྐུགས་པ་རེད་བ། འོ་དེ་ནང་བཞིན་མི་གཞན་དག་གིས་ཁྱོད་རང་བསྟོད་ར་བཏང་ནས་དགའ་སྣང་བྱས་ན་ལྐུགས་པ་རེད། བྲག་ཅ་འདི་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཁེངས་དྲེགས་རྟག་ཏུ་སྤང་བར་བྱ། འདོད་པ་ཆུང་ཞིང་ཆོག་ཤེས་དང་། བྱས་པ་དྲིན་དུ་གཟོ་བར་བྱ། འོ་འདུག་བྱས་ནས་ནི་ག་རེ་ཡིན་ན་ཁོས་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་བ་རེད། རེད་བ། རྒྱུ་ཅ་ལག་དང་མིང་གོ་ས་ག་རེ་ཡིན་ན་དགོས་ངེས་ཅན་གྱི་མ་གཏོགས་དེ་ཚད་ཅིག་བཞག་དགོས་ན་མ་གཏོགས་ཀྱི་ཆོག་ཤེས། ཆོག་ཤེས་པ་ནི་ནོར་གྱི་མཆོག་ཟེར་ལབ་རེད་བ། ཆོག་ཤེས་ཡོད་ན་ད་ནོར་དངོས་གནས་ཡོད་རེད། ཆོག་ཤེས་མེད་ན། རྒྱལ་པོ་རྒྱལ་སྲིད་ཟས་ཀྱང་ལྟོགས་ལྷང་ལྷང་། སྤྲང་ཕྲུག་ཐང་ལ་སྐྱེས་ཀྱང་འབུ་ལྗིད་ལྗིད་ཟེར་ལབ་ནང་བཞིན་རེད། གལ་ཡོད་མ་རེད་བ། འོ་དེ་ཡིན་དགོས་མི་འདུག་བ། འོ་འདུག་སེ་རེད། I'll explain to you later on, one of these days, okay? Because I'm tempted to speak in Tibetan because you're only one listening in English. So I'll explain to you one of these days, gist of, I'll explain it to you. རེད་བ། འདོད་པ་ཆུང་ཞིང་ཆོག་ཤེས་དང་། འདོད་པ་ཆེ་དྲགས་ན། ད་གང་ལྟར། འཛམ་བུ་གླིང་དེང་སང་ཞེ་པོ་ཅིག་རྒྱུག་འདུག་དགོས་དེ་འདོད་པ་ཆེ་དྲགས་ནས་རེད་བ། རེད་མ་རེད། འདི་ཡི་དགོས་འདི་ཡི་དགོས་ཟེར་ལབ་བྱས་ནས་འདོད་པ་ཆེ་དྲགས་ན་སྐྱོན་ག་རེ་འདུག་ཟེར་ན། དཔེར་ན་ལུང་པ་ག་འདྲས་འདྲ་ཅིག་ཡིན་ན་ལུང་པ་དེ་གི་རྒྱལ་ཁབ་དེ་གི་ལོ་ལྟར་རེ་བཞིན་ཁོས་ལུང་པ་དེ་གི་ཡོང་འབབ་དེ་ཆེ་རུ་འགྲོ་གི་ཡོད་ཟེར་གི་འདུག་བ། Gross National Product ཟེར་མ་རེད། GDP ཡིན་ན་ག་རེ་ཡིན་ན་འདི་འཕར་གི་ཡོད་ཟེར་གི་འདུག་བ། འདི་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། འདི་ག་འདྲས་འཕར་ཐུབ་ཀྱི་རེད། དེ་འདྲའི་ཡར་རྒྱས་འགྲོ་ཡས་དེ་ཕྱི་ལོགས་ཀྱི་natural resource རང་བཞིན་གྱི་གཏེར་ཁ་དང་དེ་ཚོ་བརྒྱུད་ནས་འཕར་དགོས་རེད་བ། དེ་གི་ཡོང་ཁུངས་ཀྱི་རང་བཞིན་གྱི་གཏེར་ཁ་དེ་ཚོ་ཚད་ཅན་རེད་བ། མང་དུ་འགྲོ་ཡས་གང་ཡང་མེད་བ། ལུང་པ་འདི་ཤིང་ནགས་ཡིན་ན་རེད། ཆུ་ཡིན་ན་ཚད་ངེས་ཅན་ལི་མི་ཊེཌ་རེད་བ། རེད་བ། དེ་འདྲས་ཀྱི་འབྱུང་ཁུངས་ཐོན་ཁུངས་ཚད་ཅན་དེ་ལ་བརྟེན་ནས་ཚད་མེད་པའི་ཡར་རྒྱས་ཀྱི་ག་འདྲས་སེ་འགྲོ་དགོས་རེད། ཚད་མེད་པའི་ཡར་རྒྱས་ཟེར་དགོས་རེད། ལོ་ལྟར་ཡར་རྒྱས་འགྲོ་དགོས་རེད་ཟེར་ན། ད་ཡར་རྒྱས་ཡོང་ཁུངས་དེ་ཕྱི་ལོགས་ཀྱི་ཆུ་དང་། ཤིང་ནགས་དང་གཏེར་ཁ་དང་དེ་ཚོ་རེད་བ། ད་དེ་ཚོ་ལོ་ལྟར་བེད་སྤྱོད་བཏང་འགྲོ་དུས་རྫོགས་འགྲོ་གི་རེད་བ། བྱས་ཙང་ད་ལྟ་ཡར་རྒྱས་ཡར་རྒྱས་ཟེར་དེ་ཡས་དེ་གི་མཐའ་མ་སྤྲང་པོ་བཟོ་གི་ཚང་མ། ད་ང་ཚོ་མཐོང་གི་འདུག་བ། དེང་སང་ད་ཆུ་གཙང་མ་འཐུང་ཡས་ཁག་པོ་ཆགས་བསྡད་ཡོད་རེད། རེད་བ། སྔ་མ་བོད་ལྟ་བུ་ཆ་བཞག་ན་ཆུ་ཟེར་དུས་ག་ནས་ཡིན་ན་འཐུང་ཆོག་ཆོག་རེད་བ། མ་གཏོགས་ཆུ་འདི་འཐུང་ཆོག་རེད་འདི་འཐུང་ཆོག་མ་རེད་ཟེར་ཡས་མེད་བ། ད་དེང་སང་ཆུ་ཡིན་ཚད་འཐུང་ཆོག་གི་མི་འདུག་བ། སྐར་མ་5ཡོད་མཁན་གྱི་ཟ་ཁང་ནང་བསྡད་དུས་ངས་དྲིས་མྱོང་། ཨ་མི་རི་ཀ་ལ་དྲིས་མྱོང་། སྐར་མ་5བྱེད་མཁན་གྱི་ཟ་ཁང་ནང་ལ་ཉལ་ནས་དེ་ནང་ལ་ཆུ་ཀ་ལ་ཡོད་རེད་བ། ཆུ་ཀ་ལ་དེ་ནས་ཆུ་འཐུང་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་ད་རེད་དེ། ཏན་ཏན་རང་མི་འདུག་བ། འགྲིག་གི་ད་རེད་དེ་ཟེར་གི་འདུག་བ། དཔུང་པ་གཡུག་ནས་ཕྱི་རྒྱལ་ལུགས་སྲོལ་རེད་བ། དཔུང་པ་གཡུག་འགྲིག་གི་ད་རེད་དེ། It's okay, but better you drink from something else ལབ་གི་ཡོད་རེད། ད་གང་ལྟར། འདོད་པ་ཆུང་བ་དང་ཆོག་ཤེས་མེད་ན། འདོད་པ་ཆུང་ཟེར་ཡོད་ན་ད་ལྟ་ངས་ལབ་པ་ནང་བཞིན་རེད། ཨ་ནི་ཁོ་འཛམ་བུ་གླིང་གི་ད་རང་བཞིན་གྱི་གཏེར་ཁ་དེ་ག་རེ་ཡིན་ན་འཕྲོ་བརླག་མ་འགྲོ་བ་ཡག་པོ་ཡོང་གི་རེད་བ། ད་འདོད་པ་ཆེ་རུ་ཆེ་རུ་ཕྱིན་ན་ཨ་ནི་ཚང་མ་དེ་གཏེར་ཁ་ཚང་མ་སྔོག་ད། བོད་ནང་ལ་ད་ག་རེད་བ། གཏེར་ཁ་ཚང་མ་སྔོག་བོད་ཀྱི་གཏེར་ཁ་ཚང་མ་སྔོག་རྒྱ་མི་དེ་ཚོ་ཁྱེར་ཕྱིན། ད་ཆུ་ལོག་ཤོར་ཡས་ད་མང་པོ་ཞེ་པོ་ཅིག་ད་ཡོངས་གྲགས་རེད་དོ། རྒྱ་གར་ནང་ལ་ཆུ་ལོག་ཡོང་ཡས་མང་པོ་ཅིག་ཧི་མ་ཅལ་ས་ཁུལ་མང་པོ་ལ་ཆུ་ལོག་ཡོང་ཡས་དེ། བོད་ནས་ས་ཆ་མང་པོ་རྒྱ་མི་གི་གཏེར་ཁ་སྔོག་པའི་འབྲས་བུ་རེད་ཟེར་དེང་སང་ཡོངས་གྲགས་ཤེས་ཀྱི་ཡོད་རེད། ད་འདི་རེད། རེད་བ། ཨེ་ནི་མི་ཟེར་མཁན་འདི་སྤྱིར་བཏང་སྤྱང་པོ་ཞེ་པོ་ཅིག་ཡིན་ཟེར་གི་རེད། ང་ནི་ལྐུགས་པ་ཞེ་པོ་མཐོང་གི་འདུག་སྤྱང་པོ་ཡིན་ན་ད་ཏོག་ཙམ་ཅིག་ ཆ་རྐྱེན་གྱི་བེད་སྤྱོད་བཏང་ཡས་ཀྱི་ཅིག་ཆུ་ཟེར་ར་བ་ད་ཟ་ཡས་འཐུང་ཡས་ཟེར་དུས་ཚོད་ད་གཙང་མ་ཡག་པོ་ཅིག་དགོས་ཀྱི་རེད་བ། ད་མི་འདུག་བ། མཁའ་རླུང་བལྟས་ད་ལྡི་ལི་དེ་བ་བལྟས་ན་དབུགས་བཏང་ཐུབ་ལ་མ་ཐུབ་དེ་འདྲའི་ཚོར་བོ། རྒྱལ་ས་ཆེ་རིང་ཆེ་ཟེར་ཚོར་བོ། པོ་ལུ་ཤན་ཟེར་གི་འདུག་བ། འབག་བཙོག་འབག་བཙོག་ཟེར་གི་རེད། འབག་བཙོག་ཤོར་ནས། སྤྱང་པོ་ཡིན་ན་ད་དེ་ཚོ་དགོས་ཀྱི་རེད་བ། མི་འདུག་བ། འདོད་རྔམ་རྐྱང་རྐྱང་བྱེད། གཅིག་གཅིག་གཅིག་ལ་མགོ་སྐོར་རྐྱང་རྐྱང་བཏང་། མ་བུན་རྐྱང་རྐྱང་འཁྲབ། གནས་སྐབས་རིང་དངུལ་ཡོང་ཡས་རྐྱང་རྐྱང་བསམ་བློ་བཏང་དེ་འདྲ་ཨེ་ནི་མི་འདུག་བ། ལྟ་ཁུང་དེ་ཁུང་གཅིག་ག་ཁ་ནས་སྙན་པོ་རྐྱང་རྐྱང་བཤད། རྒྱབ་ལོགས་ལ་མ་འདྲ་རྐྱང་རྐྱང་ཅིག་བཤད། མགོ་སྐོར་རྐྱང་རྐྱང་ཅིག་བཏང་། ལྟ་སོང་འདུག་གི་མི་འདུག་བ། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་ཁོ་དུས་ཚོད་བརླག་ན་ཨེ་ནི་ཁག་པོ་རེད། སྐྱིད་པོ་ཡོང་ངེས། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཅིག་སྐུ་ལས་བརྒྱབ་ནས་ཡ་རབས་སྤྱོད་བཟང་དགོས་རེད། ཡ་རབས་སྤྱོད་བཟང་དགོས་རེད་ཟེར་དུས་ཚོད་ཐུག་བསྡད་ཡོད་རེད། སོ་སོ་གི་བདེ་སྐྱིད། ཁྱིམ་ཚང་གི་བདེ་སྐྱིད། རེད་བ། ཚོགས་པའི་བདེ་སྐྱིད། སྤྱི་ཚོགས་ཀྱི་བདེ་སྐྱིད། རྒྱལ་ཁབ་ཀྱི་བདེ་སྐྱིད། ཚང་མ་དེ་ཚོ་འདོད་པ་ཆུང་ཟེར་ཡོད་དེ་གི་རང་དོན་ལ་འདོད་པ་ཆུང་ཟེར། སྤྱི་པའི་དོན་དག་ལ་འདོད་པ་ཆེ། འདོད་པ་ཟེར་ན་རེད། ད་སྤྱི་པའི་དོན་དག་ལ་ཏོག་ཙམ་དགོས་ཀྱི་རེད་ཟེར་དེ་ཚོ་བྱས་ན་འགྲིག་གི་འདུག་བ། སྤྱིར་བཏང་བྱས་ན་རང་དོན་ལ་ཞེ་དྲག་ཞེ་དྲག་ང་ཚོ་ཚང་མ་བིལ་གེ་ཊི་ནི་ཆགས་ཐུབ་ཀྱི་མ་རེད། ག་ཚོད་དཀའ་ལས་བརྒྱབ་ན། བིལ་གེ་ཊི་ཕར་བཞག་ནས་ཊ་ཊ་བཟོ་རུ་དེ་འདྲས་ཆགས་ཐུབ་ཀྱི་ཡོད་ལས་སླ་པོ། ད་མང་ཆེ་དེང་སང་sky is the limit ལབ་ག་བྱས་ར་ལབ་ཡས་ད། བརྒྱབ་ན་ཚང་མ་སླེབས་ཀྱི་རེད་ཟེར། ག་པར་སླེབས་ཐུབ་ཀྱི་རེད། དེ་འདྲས་སླེབས་ཡས་ཁོ་རང་ཡོད་མ་རེད་བ། སླེབས་དགོས་ཡས་མི་འདུག་བ། དྲང་པོ་བཤད་ན། མཚམས་མཚམས་སེམས་ཤུགས་སྤར་སྟངས་དེ་ལྐུགས་པའི་སེམས་ཤུགས་སྤར་སྟངས་འདྲ་བོ་མཐོང་གི་འདུག་དཀའ་ལས་རྒྱབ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 ་བྱས་ནས། འདི་རག་ན་ག་རེ་བྱེད་དགོས་རེད། ཞེ་དྲག་ཞེ་དྲག་སོ་སོ་རྐྱང་རྐྱང་དོན་དག་ཡིན་ན་ཟ་ནི་ག་རེ་ཐུབ་ཀྱི་མ་རེད། རེད་བ། གྲོད་ཁོག་ནི་གཅིག་མ་གཏོགས་ཁྱེར་རག་མ་རེད། ཕྱུག་པོ་ཆགས་དུས་གྲོད་ཁོག་གསུམ་བཞི་ལྔ་ཆགས་འགྲོ་གི་མ་རེད་བ། ཟ་ཐུབ་ཀྱི་མ་རེད་བ། ད་ཕྱུག་པོ་ཁ་ཤས། ཕྱིས་ཀྱི་ཕྱུག་པོ་ཁ་ཤས་ཐབས་སྐྱོ་བོ་ཞེ་པོ་བྱེད་དགོས་རེད་ཟེར། ཁོ་ཕྱུག་པོ་ཡིན་ཙང་ད། ཁོ་ལ་ཅིག་གྲོགས་པོ་གྲོགས་མོ་དང་ཁྱིམ་མཚེས་རེད། ད་དགའ་བོ་གཉེན་པོ་མང་པོ་བྱས། ཨེ་ནི། སྤྲོ་སྐྱིད་བཏང་ག་མང་པོ་ཞིག་པར་ཊི་ཞིག་འདུག་བ། པར་ཊི་སྤྲོ་སྐྱིད་བཏང་ག་མང་པོ་ཞིག་འགྲོ་དགོས་འདུག་བ། ཨེ་ནི་གཅིག་ས་ལ་ཕྱིན་ཁ་ལག་ཟས། ད་དེ་རྗེས་ལ་ཡང་ཁ་ལག་ཟ་འགྲོ་དུས་ཟ་ས་ཡོད་མ་རེད་བ། ཨེ་ནི་གསང་སྤྱོད་ནས་ཕྱིན་སྐྱུག་པ་སྐྱུག་ཨེ་ནི་གཞན་དག་ཟ་ག་འགྲོ་དགོས་ཟེར་འདི་རྣམ་རྟོག་ལངས་ཡི་སྐད་ཆ་དེ་འདྲ་ཡོད་རེད་མང་པོ། ཨེ་ནི་ཁྲུས་ར་ཅིག་མཚོ་ཁ་ལ་ཁྲུས་ར་ཅིག་རྒྱབ་ཀྱི་ཡིན་ན་འདི་གཡོག་པོ་དེ་ཚོ་གི་ཨར་ཅོ་གསར་པ་ཅིག་ཁྱེར་ཡོང་། འདི་གཅིག་ཕྱི་ཁ་ཅིག་འདི་ཕར་གཡུག་ཡང་རྗེས་མ་འདི་གསར་པ་ཅིག་རག་རེད་ཟེར། ད་ཕྱོགས་གཅིག་ག་མེད་ཅོག་དེ་འདྲ། ད་ང་རང་རང་གི་མིག་མཐོང་ལག་ཟིན་རེད་བ། མ་ཡ་མི་ཟེར་མཁན་འདྲ་བོ་ད་ཨ་མི་རི་ཀ་ས་ཆ་མང་པོ་ལ་ཕྱུག་པོ་དེ་ཚོ་གི་ས་ཆ་ག་བ་ཡིན་ས་ལ་ཁང་པ་ཐོག་རྩེག་བརྒྱད་དགུ་བྱེད་མཁན་དེ་གང་དུ་ཡོད་རེད། ལོ་གཅིག་ནང་ལ་བདུན་ཕྲག་གཅིག་དེ་ལས་མ་བསྡད་རེད། ད་འདོད་པ་ལ་མཐའ་མེད། ཕན་ཐོགས་ག་རེ་འདུག་ད་འདི་ལ། ད་འཛམ་བུ་གླིང་གི་མི་འབོར་དཔེ་དེ་བརྒྱ་ཆ་རེ་བྱས་ན་ཆེན་པོ་ཞེ་པོ་ཅིག་ལ་ཟ་བྱེད་འཐུང་ཡས་ཁོ་རང་མ་རག་མྱངས་བསྡད་ཀྱི་ཡོད་རེད་བ། དཔེ་ཤ་ཡོད་ན་དེ་འདྲའི་དོན་དག་ལ་ཤུགས་ཆེན་པོ་བྱེད་མཁན་ཁ་ཤས་ཡོད་རེད་དེ། ད་ཉུང་ཉུང་རེད་བ། དེ་འདྲ་བྱེད་ཐུབ་ན་ཡག་པོ་ཞེ་པོ་རེད་བ། ད་ཁྱོད་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཤ་ཏོག་ཙམ་ཡོད་ན་ཞེ་པོ་ཕྱུག་པོ་མེད་ན་ཡང་སྤུ་གུ་གཅིག་ས་སྦྱིན་བདག་ཐོན་ཡ་རེད་བ། རེད་བ། རེད་བ། གཞན་དག་མ་བྱུང་ན་ཟླ་བ་ལྔ་དྲུག་སློབ་སྦྱོང་བྱེད་ཡས་རོགས་པ་བྱེད་ཡས་རེད་བ། དེ་འདྲ་བྱེད་ཐུབ་ན་གཟི་བརྗིད་རེད་བ། གཞན་ག་རེ་བྱེད། ཙི་ཙི་ཚང་ལ་གད་སྙིགས་བསགས་པ་ནང་བཞིན་བསགས་བསགས་བསགས་ཉི་མ་གཅིག་ཤི་འགྲིག་རེད་བ། ཆོག་ཤེས། ཆོག་ཤེས་ཏོག་ཙམ་དགོས་རེད། ཆོག་ཤེས་མེད་ན་སོ་སོ་སྡུག་གྱོང་རེད། སོ་སོ་ཁང་པ་ནང་ལ་ཅ་ལག་དབོར་ཐུབ་པ་ཙམ་གྱིས་འདོད་པ་ག་རེ་ཁེངས་ཡོད་རེད། ཅ་ལག་འདི་བཞག་བཞག་ནས་ག་རེ་དགའ་ཡ་ཡོད་རེད། འདི་བེད་སྤྱོད་མ་བཏང་ན། ད་ང་ཚོ་སུ་ཡིན་ན་ང་ཚོ་ཅ་ལག་ཞེ་དྲག་མེད་བསམ་བསྡད་མཁན་ཅིག་ཡིན་ན་ཡང་ཡག་པོ་བརྟག་དཔྱད་བྱེད་ད་མང་པོ་ཡོད་རེད། ང་ལ་འདི་མང་པོ་འདུག་དེ་འདྲ་ངས་མཐོང་རེད་བ། བེད་སྤྱོད་བཏང་དགོས་བསམ་ད་ལོ་མི་འདུག་མཇུག་མ་ལོ་ལ་མི་འདུག་དེ་མཇུག་མ་ལོ་ལ་མི་འདུག་ད་ལྟ་བཏང་དགོས་ཤེས་ད་མཇུག་མ་ལོ་ལ་ད་དགོས་ཀྱི་རེད། མཇུག་མ་ལོ་སླེབས་དུས་བཏང་ཡ་འདུག་འདུག་བྱས་ནས་ཁོ་ཧམ་འདྲི་བརྒྱབ་བསྡད་ཡོད་རེད། ཕ་གི་བེད་སྤྱོད་ག་གེ་མི་འདུག་ཨ། དེ་ཆུ་དེ་པ་རུག་པ་རུག་ཁོ་མི་ལ་སྤྲད་ཡ་རེད་བ། གཙང་མ་བཟོ་ཡ་རེད་བ། དེ་འདྲ་བྱས་ཏེ་ཡག་པོ་རེད་འདུག་བ། འདོད་ཆུང་ཆོག་ཤེས། ཆོག་ཤེས། བྱས་ལ་དྲིན་དུ་གཟོ་བར་བྱ་ཟེར། ཨ་ནི་མི་གཞན་དག་ཅིག་གིས་སོ་སོ་དཔེར་ན་སོ་སོ་གི་ག་རེ་ཟེར་བ་རེད་ད། རྩ་བའི་བླ་མ་འདྲ་བོ་དེ་འདྲ་ཡིན་ན་ཨ་ནི། ག་རེ་ཟེར་བ་རེད། རང་ལ་ད་ཆོས་དེ་འདྲ་གསུངས་ནས་ད་མང་མང་ལ་ཕན་ཐོགས་མང་པོ་བྱས་ཡོད་རེད་བ། སོ་སོ་ལ། འོ་དེ་ཚོ་གིས་བྱས་པ་དེ་ལ་ཨ་ནི་བཀའ་དྲིན་རྗེས་དྲན་བྱེད་དགོས་རེད། ད་ང་ཚོ་འདྲ་བྱས་ན་བཀའ་དྲིན་རྗེས་དྲན་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན། སྲུང་བརྩི་འདྲ་ཅིག་བྱེད་ཁ་བྱེད་དགོས་རེད། ད་སྲུང་བརྩི་དེ་ཕན་གྱི་མ་རེད་ད། མཛད་སྒོ་ཚུགས་ཀྱི་འདུག་ཙང་ང་ཞེ་པོ་ཞེ་པོ་རང་དེ་ཡག་མཐོང་གི་མི་འདུག་ད་འཛམ་བུ་གླིང་འགྲོ་སྟངས་འདྲ་ཅིག་རེད་མ་གཏོགས། དངོས་གནས་སྲུང་བརྩི་དེ་ཉིན་རེ་ཉིན་རེ་གི་བྱ་གཞག་ནང་ལོགས་ལ་བཀའ་དྲིན་དྲན་ནས་བྱེད་དགོས་རེད་བ། སྐུ་མདུན་དགོངས་པ་ག་རེ་འདུག་བཀའ་སློབ་ག་རེ་གནང་གི་འདུག་དེ་རྗེས་སུ་འགྲོ་ཡས་དེ་ང་ཚོ་ཚང་མ་ཤུགས་ཀྱིས་བརྒྱབ་ན་དངོས་གནས་དྲང་སྤྱི་ཚོགས་ནང་ལ་མཐོང་ཡས་ཡོད་མཁན་གྱི་འགྱུར་བ་འགྲོ་གི་རེད་བ། དེ་མེད་པ་བྱས་མཛད་སྒོ་དེ་ཚོ་ཕྱིན་ཅིག་ད་རེད། དེ་ཚོ་ང་ཚོ་སྤྱི་བཏང་སྤྱི་བཏང་དེ་བྱས་བསྡད་ན་ཞེ་པོ་ས་ཆོད་ག་གེ་མི་འདུག་བ། འོ་དེ་འདྲ་ཡིན་དུས་ནམ་ཞག་གཏན་གྱི་སོ་སོ་འདུན་མ་སྟེར་མཁན་གྱི་ནི་དྲིན་ཅན་གྱི་ད་བྱེད་པ་ཅན་གྱི་བླ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། ཕ་མ་ཡིན་ན་རེད། འདི་ཚོ་ལ་བཀའ་དྲིན་རྗེས་དྲན་བྱས་ནས་དེ་ལ་བྱས་པ་དྲིན་དུ་གཟོ་དགོས་རེད་ཟེར། Repay your kindness ཟེར་འདི་རེད། འོ་ད་ད་ག་ནང་བཞིན་གྱི་ཚེ་འདི་ལ་སོ་སོའི་བདེ་སྐྱིད་སྟེར་བར་བྱེད་མཁན་གྱི་ཕ་མ་དྲིན་ཅན་འདི་ཚོ་གི་བཀའ་དྲིན་དྲན་དགོས་རེད་བ། སོ་སོའི་ལུས་སྟེར་མཁན་ཕ་མ་རེད། ད་ག་ནང་བཞིན་གྱི་ག་རེ་ཡིན་ན་ཕ་མ་ཁོ་རང་སློབ་སྦྱོང་མེད་མཁན་ཐབས་སྐྱོ་བོ་ཞེ་པོ་ཅིག་ཡིན་ན་སྙིང་རྗེ། ད་ལས་ཀྱི་སྤྱི་བཏང་ད་ལས་ཀྱི་རེད་ད། ད་ལེགས་རེད་སྡུག་གྱོང་རེད་ལབ་ན་མ་རབས་སྐད་ཆ་རེད་བ། རེད་བ། ཡ་རབས་ནི་སྐད་ཆ་བཤད་དགོས་རེད་བ། ང་ཚོ་འདི་བྱེད་དུས་ཁོ་རང་ཚོ་ག་གེ་ཡོན་ཏན་དང་ག་གེ་མེད་ན་སྙིང་རྗེ། མཐའ་གཅིག་ཏུ་སོ་སོ་སྤུ་གུ་དང་དེ་ཚོ་ལ་ཞེ་པོ་བྱེད་ཀྱི་འདུག་བ། ཁྱད་མཚར་ལས་རང་རེད་བ། ཨ་མས་ཀྱི་སྤུ་གུ་ལྟ་སྟངས་དེ་ཚོ་མཐོང་དུས་ཧང་སང་ཡ་རེད། ང་ནི་ཧང་སང་གི་ཡོད། ཉིན་དེ་སེམས་སུ་ཁེལ་མི་འདུག་སྤུ་གུ་ཆུང་ཆུང་དེ་ཚོ་སྐད་ལོག་རྒྱབ་ཅིག་བྱེད་དུས་དེ་ད་དུང་གད་མོ་ཚིག་ཚིག་ཚིག་ལ་བྱེད་ཀྱི་འདུག་བ། བྱམས་སྙིང་རྗེ་ཡོད་ན། བྱམས་སྙིང་རྗེ་མེད་ན་ད་དེང་སང་ངས་དེ་དྲན་གྱི་ཡོད་རེད། ཨ་མི་རི་ཀ་དང་དེ་འདྲའི་སྨན་ཁང་དེ་ཚོ་མང་པོ་ནང་ལ་ད་ནར་སི་དང་ཨེམ་ཆིའི་ལས་ཀ་བྱེད་མཁན་དེ་ཚོ་མང་པོ་ཅིག་དེ་ཟེར་གྱི་འདུག་བ། ཁོ་ཚོ། Compassion fatigue། སྙིང་རྗེ་ཐང་ཆད་པ། སྙིང་རྗེ་ཐང་ཆད་པ་ཟེར་བ། ཡང་མིན་ན་emotional fatigue། མྱོང་ཚོར་ཐང་ཆད་པ་ཟེར་དུས་ད་དང་པོ་སློབ་སྦྱོང་སྦྱངས། ཨ་ནི་ཁོ་ཚོ་གིས་དེ་ལག་ཁྱེར་འདྲ་བོ་དེ་ཌོག་ཊར་ཡིན་ན་ནར་སི་ཡིན་ན་དེ་ལག་ཁྱེར་དེ་ལེན། ཨ་ནི་སེམས་ཤུགས་ཆེན་པོ་བྱས་ཕར་འགྲོ་ནས་ཧུར་ཐག་པར་ཐག་བྱེད་ག་བྱེད་ཀྱི་རེད། ཡིན་ན་གཏིང་གི་བརྩེ་བ་ཁག་པོ་རེད་བ། མི་འདུག་ད་ནད་པ་འདྲ་མི་འདྲ་ཐབས་སྐྱོ་པོ་ཞེ་པོ་དེ་འདྲ་ཡོང་གི་རེད་བ། གཅིན་སྐྱག་ནང་ལ་ལྷུང་བསྡད་མཁན་ད་ག་རེ་ན་རྙོག་དྲ་ཚ་བོ་ཚུར་ཞུ་ག་ཡོང་མཁན་རྒྱག་རེས་རྒྱག་མཁན་དེ་འདྲ་འདུག་བ། ནད་པ་ཁོ་འཁྲུག་བསྡད་ཡོད་རེད་བ། དེ་འདྲ་ཡོད་ནས་གང་འཚམ་ཅིག་ཟླ་བ་ཁ་ཤས་ཕྱིན་དུས་ཨ་ནི་emotional fatigue ཟེར་ཐང་ཆད་ནས། ཨ་ནི་སྨན་ཁང་ཁོ་རང་ལ་འགྲོ་ཡས་ལ་སྐྱུག་མེར་ལངས་ནས་ལས་ཀ་བཞག་དགོས་ཤིང་ལས་ཀ་ཤོར་མཁན་དེ་འདྲ་འདུག་བ། དེང་སང་emotional fatigue། ད་དུས་ཚོད་ལ་བོད་པའི་ནང་ཆོས་ནས་བསླབ་བཞག་མཁན་བྱམས་པ་སྙིང་རྗེ་སྒོམ་ནས་ཕན་མཁན་མང་པོ། ཟླ་ཉིན་འདི་རྩོམ་ཡིག་ཅིག་ཐོན་སོང་བ། ཨེ་མོ་རི་ཡུ་ནི་ཝར་སི་ཊི་དེ་འདྲའི་ཆུང་ཆུང་ཅིག་མཇུག་མ་བོད་པའི་གི་སྒོམ་སྒྲུབ་བྱམས་སྙིང་རྗེ་སྒོམ་སྒྲུབ་ཉམས་ལེན་བྱས་ནས། བསྐྱར་དུ་ཨ་ནི་ཕར་ཕྱིན་ནས་ཨ་ནི་སྔ་མ་དང་མ་འདྲ་བ་ནད་པ་ལ་བརྩེ་སེམས་དང་དེ་འདྲའི་སླེབས་ནས་ལས་ཀ་ལས་སླ་རུ་ཞེ་པོ་ཕྱིན་སོང་ཟེར་ཅིག་དེ་ཚོ་ཁྱད་པར་ཞེ་པོ་འདུག་བ། བྱས་ཙང་ངས་འདི་དཔེ་མཚོན་བསྡུས་ཀྱིས་འདི་ཤེས་པར་ཕ་མ་ང་ཚོ་ཕ་མ། ཕ་མ་འདི་ཚོ་དངོས་གནས་བྱས་ན་emotional fatigue ཡོང་དགོས་རེད་འདུག་བ། ཉིན་མཚན་མེད་ལྟ་དགོས་པར་ད་དེ་ཟླ་བ་མང་པོ་ད་སྤུ་གུ་ཆུང་ཆུང་སྐྱེས་ནས་བྱས་ནས་ཕར་ལོ་ཁ་ཤས་ལྟ་དགོས་ཀྱི་འདུག་བ། Emotional fatigue བྱེད་མཁན་ད་ཕྱི་རྒྱལ་ལ་ཡོད་རེད་ཟེར་གྱི་འདུག་འདི་ལ་ཡང་ད་བརྩེ་བ་བརླག་འགྲོ་གི་ཡོད་ཀྱི་རེད་བ། དེ་མ་གཏོགས་སྤྱིར་བཏང་བྱས་ན་ཉུང་ཉུང་རེད་འདུག་བ། ད་དུང་འཛུམ་ཤིག་ཤིག་ད་དུང་ལྟོ་ར་སྤུ་གུ་འདི་ལ་ལྟོ་ར་ཞིག་བཏང་ག་ཅིག་ཁོ་བརྩེ་བ་ཡོད་ན། བརྩེ་བ་ཡོད་ན། ཁོ་བརྩེ་བ་ཡོད་ན་མི་སུ་ཡོད་ན་སྙིང་རྗེ་བོ་མཐོང་གི་རེད། བརྩེ་བ་ཡོད་པ་དང་བརྩེ་བ་ཡོད་མེད་ཀྱི་རེད་བ། Beauty lies in the eye of the beholder ལབ་ཀྱི་ཡོད་བ། འོ་དེ་ཕ་གིར་བརྩེ་བ་ཡོད་ན་ཁོ་མདོག་ཡག་ཉེས་སྣ་ཁུང་རིང་ཐུང་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། སྙིང་རྗེ་བོ་མཐོང་གི་འདུག་བ། བརྩེ་བ་ཡོད་མེད་ཀྱི་རེད་བ། འོ་དེ་འདྲ་རེད། དེ་འདྲ་བྱེད་དུས་ཨ་ནི་སོ་སོ་ལ་བཀའ་དྲིན་ཅན་གྱི་ད་ཕ་མ་དང་དགེ་བའི་བཤེས་གཉེན་དེ་ཚོ་ཡིན་ད་དེ་ཚོ་ལ་དྲིན་དུ་གཟོ་དགོས་རེད། རེད། དེ་ནས་ད་ག་ནང་བཞིན་དགེ་བའི་བཤེས་གཉེན་བླ་མ་དེ་ཚོ་ཡིན་ན་ཨ་ནི་ཁོང་ཚོ་ཡིན་ན་ཅིག་ད་ག་སོར་གུས་ཞབས་དང་ཞབས་ཏོག་སྒྲུབ་ཡས་བཟོ་འདྲ་ཕན་ཐོགས་བྱེད་ཡས་བཟོ་འདྲ་ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་གོ། ད་ཡིན་ན་དེང་སང་དུས་ཚོད་ཉམས་ཚར་རེད་བ། བླ་མ་གིས་སློབ་མ་ལ་ཡང་དེ་འདྲའི་ཅིག་རེད། སློབ་མས་གིས་བླ་མ་དེ་འདྲའི་ཅིག་རེད། ཨ་ནི་སློབ་མས་གིས་བླ་མ་ལ་འབུལ་བ་ཕུལ་ཡས་བཟོ་འདྲ་ཞབས་ཏོག་སྒྲུབ་ཡས་དཀོན་པོ་རེད། བླ་མས་གིས་སྒུག་བསྡད་ཀྱི་རེད། དེ་འདི་ད་སྔོན་མ་དེ་བ་ཡིན་ན་ཁོ་སློབ་མས་གིས་ད་འབུལ་རྐྱང་ཞབས་ཏོག་སྒྲུབ་རྐྱང་བྱས། བླ་མས་གིས་མི་དགོས་ཟེར་རྐྱང་བྱས་ཅིག་དེང་སང་དུས་ཚོད་ཡིན་ན་དེ་ག་རུ་འགྱུར་འགྲོ་གི་འདུག་བ་ད། དེ་རེད་དེ་ད་དེ་འདྲ་དགོས་ཀྱི་ཡོད་རེད་ཟེར། གང་ལྟར་ད་བླ་མས་གིས་དྲིན་ལན་གཟོ་ཟེར་ཡས་དེ་གལ་ཆེ་ཤོས་དེ་བླ་མ་དེ་ཚད་དང་ལྡན་པ་ཅིག་ཡིན་ན། དགེ་རྒན་དེ་ཚད་དང་ལྡན་པ་ཅིག་ཡིན་ན། དྲིན་ལན་གསབ་ཟེར་དེ་དྲིན་ལན་གསབ་ཡག་ཤོས་དེ་བླ་མ་དེ་གིས་ག་རེ་ལབ་པ་དགེ་རྒན་དེ་ག་རེ་ལབ་པ་དེ་ལག་ལེན་བསྟར་ནས་སོ་སོ་རེད་མ་གཏོགས་གི་པེ་ཤག་སྤྲད་ཡས་དེ་མ་རེད་ད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་ཟེར་གྱི་འདུག་བ། ནོར་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མས་སྒྲུབ་པ་མཆོད་པས་འཇལ་ཟེར་གསུངས་པ་ནང་བཞིན་སྒྲུབ་པ་བྱས་དེར་བླ་མ་ཚད་ལྡན་ཡིན་ན། བླ་མ་ཚད་ལྡན་མེད་ན། ཁོ་རང་ཉམས་ལེན་བྱས་ན་བྱས་མ་བྱས་ན་མ་བྱས། ང་ཨ་བྲི་བྱུང་ན་འགྲིག་འདུག་བསམ་གྱི་རེད་བ། ཨ་བྲི་ཧ་གོ་གི་རེད་བ། པེ་ཤག་ང་ལ་པེ་ཤག་འདྲ་ཕུལ་མཁན་བྱུང་ན་འགྲིག་འདུག་བསམ་གྱི་རེད་བ། འོ་དེ་ཁོ་ཚད་ལྡན་མེད་པའི་རྟགས་རེད་བ། ཚད་ལྡན་མེད་པའི་རྟགས་རེད་བ། ད་བླ་མ་ཚད་ལྡན་བྱས་ན་བཀའ་གདམས་པ་བླ་མ་དེ་ཚོའི་ནང་ལོགས་ལ་དེ་འདྲ་གསུངས་འདུག་བ། ངས་དཔེ་སློབ་མ་མང་པོ་ཞེ་པོ་ཅིག་ལ་ངས་རོགས་པ་བྱས་དཔེ་ཆ་ཁྲིད་དཀའ་ལས་བརྒྱབ་མྱོང་སྟེ། གཞན་དག་ཕར་བཞག་ནས་ང་ལ་ཐུགས་རྗེ་ཆེ་ལབ་ན་བསམ་པའི་རེ་བ་ཅིག་བརྒྱབ་མ་མྱོང་ཟེར། བླ་མ་ཚད་ལྡན་འདི་འདྲ་ཡོད་རེད་ད། ཧང་སང་ཡ་རེད་བ། ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་ཉམ་ཐག་མིན་པ་གཅིག་ཀྱང་མེད་ཟེར་འདུག་བ། ང་དཔེ་ཆ་ཁྲིད་རོགས་ཅིག་རོགས་པ་བྱེད་རོགས་ཟེར་གྱི་འདུག་ཡག་པོ་བལྟས་ན་སྙིང་རྗེ་དཀའ་ངལ་ཡོད་དེ་ཉམ་ཐག་སེམས་ཅན་རེད་ཟེར། ཉོན་མོངས་ཡོད་དེ་འདྲ་རྐྱང་རྐྱང་རེད། དེ་ཚོ་ལ་རོགས་པ་བྱེད་དུས་ང་རང་གི་ཕར་ཐུགས་རྗེ་ཆེ་ལབ་དགོས་དགའ་ཚོར་སྐྱེ་དགོས་རེད་མ་གཏོགས་གི་ཁོ་ཚོའི་རྩ་ནས་ཐུགས་རྗེ་ཆེ་ཟེར་ང་ག་རེ་ལབ་དགོས་རེད་ཟེར། ང་དགའ་པོ་བྱུང་ཟེར་ཁོ་ཚོ་རོགས་པ་བྱེད་ཚུལ་ཨེ་དེ་མ་གཏོགས་ང་ད་ག་རང་གིས་འགྲིག་སོང་ཟེར་གྱི་ཆགས་ཀྱི་རེད་བ། ད་བསམ་བློ་བཏང་ཤེས་ན་རེད་བ། ད་འདི་ཡ་བརྩེ་བ་ཡོད་མེད་རེད་བ། ང་ནི་ཕ་སོ་སོའི་སྤུ་གུ་ལ་རོགས་པ་བྱས་ནས་སྤུ་གུའི་ཐུགས་རྗེ་ཆེ་སྒུག་བསྡད་ཀྱི་རེད་བས། སྒུག་མ་རེད་བ། རོགས་པ་སོ་སོའི་སྤུ་གུ་ལྟ་སྐྱོང་བྱེད་ཐུབ་པ་ད་ག་རང་གིས་ད་བྱུང་སོང་ཟེར་འདོད་པ་ཁེངས་ཀྱི་རེད་མ་གཏོགས་ཀྱི་སྤུ་གུ་འདི་ང་ཐུགས་རྗེ་ཆེ་ལབ་མ་བྱུང་ལབ་ཀྱི་མ་རེད་བ། ད་སོ་སོའི་འབྲེལ་བ་ཞེ་དྲག་མེད་བསྡད་མཁན་ཅིག་ཡིན་ན་རོགས་པ་བྱས་ན་ཡང་ང་ཚོ་འཁོར་གྱི་འདུག་བ། ངས་ཁོ་འདི་འདྲའི་རོགས་པ་བྱས་ནས་ཁོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་མ་བྱུང་ཟེར། དེ་བརྩེ་བ་མེད་པའི་རྟགས་རེད་འདུག་བ། འོ་དེ་འདྲས་རེད། འདུག་སེ་རེད་འདུག་བ། འོ་ད་གང་བྱེད་ད་མདོར་བསྡུས་ན་བླ་མ་ཡིན་ན་འདྲ་དགེ་བའི་བཤེས་གཉེན་ཕ་མ་ཡིན་ན་འདྲ་དེ་ཚོ་ལ་ད་ཁོ་ཚོ་གིས་ཡག་པོ་བྱས་བཞག་པ་འདི་གི་དྲིན་ལན་རེད་བ། ད་ལྟ་འདི་ལ་འདི་ཚིག་ཅིག་ཡོད་བ། དྲིན་དུ་གཟོ་བར་བྱ། བྱང་ག་ ག་རེ་ཟེར། བྱས་ལ་དྲིན་དུ་གཟོ་བར་བྱ་ཟེར་དུས། བླ་མ་ཡིན་ན་དེ་ཁོ་གི་བྱས་པ་དེ་ལ་དྲིན་དུ་གཟོ་ཡས། ཕ་མ་ཡིན་ན་དེ་བྱས་པ་དྲིན་དུ་གཟོ་ཡས། ད་ཡག་ཤོས་དེ་ད་ཚད་མེད་བཞི་སྒོམ་ཡས། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་དེ་ཚོ་དང་ཨ་ནི་བྱང་ཆུབ་སེམས་བསྐྱེད་དེ་ཚོའི་ཐོག་ནས་ད་དངོས་གནས་དྲང་ནས་ཚེ་འདི་གི་སོ་སོ་ག་རེ་ཟེར་དགོས་རེད། ཚད་མེད་བཞི་སྒོམ། ཨ་ནི་དེ་འོག་དེ་འདུག་བ། བྱང་ཆུབ་སེམས་ནི་བརྟན་པར་བྱ་ཟེར་འདུག་བ། བྱང་ཆུབ་སེམས་བསྐྱེད་དེ་གང་ཐུབ་ཐུབ་བརྟན་པོ་བཟོས། གོང་ནས་གོང་དུ་འཕེལ་ཐབས་ཤེས་བྱེད། སྨོན་སེམས་དང་འཇུག་སེམས་དེ་ཚོ་ད་ཡང་དུ་ཡང་དུ་སྐྱེ་ཐུབ་པ་དེ་འདྲ་བྱེད། ཨ་ནི་ཚེ་འདིའི་ནང་ལོགས་ལ་སོ་སོ་རྐྱང་རྐྱང་ང་ལ་གཅིག་དགོས། ང་ལ་གཉིས་དགོས། ང་མ་གཏོགས་གཞན་དག་དགོས་མ་རེད་ཟེར་ཏེ་རང་འདོད་དེ་ཕར་ཉུང་དུ་བཏང་དགོས་ད། རྙོག་དྲ་ཚང་མ་དེ་ནས་ཡོང་གི་རེད། ང་རྐྱང་རྐྱང་ལབ་བསྡད་ཞོར་བ་འདི་རྙོག་དྲ་ཚང་མ། ཞིམ་པོ་བྱས་ན་ང་དགོས། མིང་བྱས་ན་ང་ལ་དགོས། སྐད་གྲགས་བྱས་ན་ང་ལ་དགོས། དུག་ལོག་འཇམ་པོ་བྱས་ན་ང་ལ་དགོས། ང་རྐྱང་རྐྱང་རེད། འོ་དེ་འདྲས་ཀྱི་ད་རང་འདོད་འདི་ད་སྤང་མ་ཐུབ་ན་ཉུང་དུ་བཏང་དགོས་རེད་ཟེར་དགོས་རེད། དེ་ལས་ད་གཞན་དག་དེ་ཚོ་མང་ཟེར་གྱི། ང་ག་ཚོད་ཡིན་ན་མི་གཅིག་རེད། གཞན་དག་མི་མང་པོ་རེད། སྙིང་རྗེ། དེ་ཚོ་རྩ་ཆེ་གི་རེད་བ་ཟེར་གྱི་འདྲ་བོ། དེ་འདྲས་གོམས་གཤིས་འདི་ལམ་སང་དུ་ཡོང་གི་མ་རེད་དེ། དེ་འདྲས་ཀྱི་བསམ་པ་བྱུང་ན། དེ་ཚོ་དངོས་གནས་ཉམས་ལེན་བྱེད་ཐུབ་ན་ད་དཔེ་དེ་ད་བྱང་ཆུབ་སེམས་དངོས་སུ་སྐྱེས་ཟེར། ད་ངས་ད་ག་བཤད་དེ་ང་ཚོ་ལག་ལེན་དེ་ཁག་པོ་རེད། ཁོ་ད་བཤད་དེ་བཤད་དགོས་རེད། རྩ་ཆེན་པོ་ཞེ་པོ་རེད། བཤད་དགོས་ཡས་ཅིག་རེད་དེ། ཡིན་ན་ཁོ་ལག་ལེན་བསྟར་ཡོང་དུས་དཔེ་ཁག་པོ་རེད་བ། ཡིན་ན་ཏོག་ཙམ་གཞན་དག་མ་བྱུང་ན་སྤྱི་སེམས་ཆེ་ཙམ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། ད་ལྟ་འདི་ན་གཞུང་ཞབས་ལས་ཀ་བྱེད་མཁན་མང་པོ་ཡོད་རེད། ང་ཚོས་ད་ཁྱིམ་མེད་ན་ཁོ་ཚོགས་པ་སོ་སོ་ན་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། དེ་བྱེད་དུས་ཁོ་སོ་སོ་འཁྲི་བའི་ལས་ཀ་བྱས་ན་འདི་ཐུབ་ས་ཅིག་བྱས་ནས་འཛུགས། ཁོ་ཁྱོད་མ་དང་ཚོགས་ཀྱི་བསྡད་དེ་ཡི་གེ་བཟོས་ཟེར་ན་འདི་གཅིག་བཟོས་ནས་ཚོགས་ཀྱི་བསྡད། དེ་འདྲས་མ་ཡིན་པ་བྱས། ཨ་ཙི་གཞན་དག་མ་བྱུང་ན་ཆུ་ཚོད་9་པ་ནས་5་པ་བར་དུ་ད་ང་ཕོགས་ཅིག་ཆེ་ཆུང་ལ་མ་ལྟོས་པའི་ཕོགས་ཅིག་སྤྲད་བཞག་ཡོད་རེད། དེ་ང་རིག་པ་རེ་ཅིག་བསྒྲིམས་ནས་བྱེད་དགོས་འདུག་བ་བསམ་པ་རེ་ཅིག་དགོས་ས་རེད་བ། ངས་ནམ་རྒྱུན་དཔེ་བཞག་དགོས་རེད། བོད་པ་མི་དཀྱུས་མ་སོ་ཊ་བཙོང་མཁན་དེ་ཚོ་བལྟས་ཏེ་སོ་སོ་སྒེར་ལ་ཐུག་དུས། སོ་ཊ་བཙོང་མཁན་དེ་ཚོ་མང་ཆེ་སྐད་ཡིག་ཅིག་དང་ག་བ་ཡག་པོ་ཤེས་ཀྱི་མི་འདུག་བ། སྙིང་རྗེ། ཁ་ཤས་ནི་རྒད་པོ་རྒན་མོ་དེ་འདྲས་ཡོད་རེད། གང་ལྟར་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་ནས་ཞོགས་ཀས་སྔ་པོ་ཆུ་ཚོད་9་པ་བར་དུ་སྒུག་བསྡད་ཀྱི་མ་རེད། སྔ་སང་སང་ནས་ཁྲོམ་ས་གཟིམ་ཁང་འགྲོ་གི་རེད། དགོང་དག་ཕྱི་པོ་བར་དུ་བསྡད་ཀྱི་རེད། དཀའ་ལས་བརྒྱབ་པའི་འབྲས་བུ་དེ་ལ་མང་ཆེ་གིས་ཁེ་བཟང་ལེན་ཡོང་གི་འདུག་བ། ད་ང་ཚོས་སྔ་སང་སང་འགྲོ་ཡས་དེ་ཕར་བཞག་ཕྱི་པོ་བསྡད་ཡས་དེ་ཕར་བཞག་9་པ་ནས་5་པ་བར་དུ་བསྡད་ཡས་དེ་གྲ་ད་གྲས། ཕར་འགྲོ་དུས་སྐར་མ་གཅིག་གཉིས་ལས་མེད་ན། ཕྱི་ཕྱིའི་ཕྱིར་འགྲོ། ཚུར་ཡོང་དུས་སྐར་མ་གཅིག་གཉིས་མེད་ན་སྔོན་ལ་ཐོན་ཡས་ར་བོ་དེ་འདྲ་འདུག་མཐོང་གི་འདུག་བ་དེ། ད་ཁོ་ཕྱི་པོ་བསྡད་མ་ཐུབ་ན་ཡང་ཁོ་སྔ་པོ་ཞེ་པོ་འགྲོ་མ་ཐུབ་ན་དུས་ཚོད་ཏག་ཏག་ཕར་འགྲོ་ཚུར་ཡོང་། དེའི་རིང་དེ་ལ་ཆུ་ཚོད་ད་9་པ་ནས་5་པ་བར་ཟེར་དུས་ཁོ་ཆུ་ཚོད་ག་ཚོད་8་ཙམ་ཡོད་རེད་བ་ཕལ་ཆེར། ལན་ཆི་བྷི་རེག་དེ་ཕར་བཏོན་པ་ནས་ཆུ་ཚོད་4-5་ཅིག་ཡོད་རེད་བ། ད་དེའི་རིང་དེ་ལ་དངོས་གནས་རིག་པ་བསྒྲིམས་ནས་བྱེད་མཁན་ནི་ཞེ་པོ་བྱེད་ཡས་ཡོད་རེད་ད། བོད་ནང་གི་གནས་ཚུལ་ད་སོ་སོ་ལས་ཀ་མེད་པ་འདྲ་ཅིག་ཡིན་ན་བོད་ནང་གི་གནས་ཚུལ་ག་རེ་འདུག་ང་ཚོ་དེང་སང་ཕྲུ་གུ་གི་གནས་སྟངས་ཀྱི་སློབ་སྦྱོང་ག་འདྲས་རེད་ཤག་ད་མང་པོ་ལྟ་ཡི་འདུག་བ། ཝེབ་སའིཊ་སྒང་དེང་སང་འདི་ཚོ་བལྟས། སྤྱི་པའི་དོན་དག་འདི་ཚོ་ཧ་གོ་བ་བྱས་རེད་བ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་ག་རེ་གནང་བསྡད་ཀྱི་འདུག་ཤེས་པ་བྱས། དེ་འདྲས་བྱས་ནས་ང་ཚོ་ཚང་མ་གི་དཔེ་ཕྱར་གྲུ་མཉམ་འདེགས་བྱས་ནས་བོད་པའི་གནས་ཚུལ་ཤེས་ཐུབ་པ་ལག་ལེན་བསྟར་ཐུབ་པ་ཅིག་ཡིན་ན་ཁྱད་པར་ཞེ་པོ་འགྲོ་གི་རེད་ད། ད་དུས་ཚོད་ང་ཚོ་ཏོག་ཙམ་མ་བྱས་ན་ག་ལེ་ག་ལེ་ཐི་གུ་སྣ་ཤོར་ཟེར་གྱི་འདུག་བ། ཐི་གུ་སྣ་ཤོར་ས་གོ་རེད་བ། ད་གང་ཅི། མགོ་ཐག་ར་ཅིག་གཅིག་གློད་ནས་འབོ་ར་གཅིག་བླུགས་ན་ཟེར་བ་རེད། ད་འབོ་ར་ཅིག་གཅིག་བླུགས་ན་དེ་ནི་ལུག་གཅིག་མར་ལུག་འགྲོ་ཡ་རེད་ད། ངས་ཏོག་ཙམ་ལུག་འགྲོ་ཡོད་པ་མཐོང་གི་འདུག་ད། ངོ་མ་སྐྱབས་མགོན་རིན་པོ་ཆེ་རང་གི་དབུ་ཁྲིད་བྱས་ནས་འདུག་བཞུགས་བསྡད་དུས་ད་ཞེ་པོ་ཅིག་གཟི་བརྗིད་ཡོད་རེད། ལས་བྱེད་དེ་ཚོ་སེམས་ཤུགས་ཡོད་རེད། ཚ་ཚ་འུར་འུར་ཡོད་རེད། རྒན་པ་དེ་ཚོ་སློབ་སྦྱོང་ཞེ་དྲག་མེད་ན་ཚ་ཚ་འུར་འུར་ཡོད་རེད། སྤྱི་སེམས་བྱེད་དགོས་རེད། གཞུང་གི་ལས་ཀ་བྱེད་དགོས་རེད་ཟེར་ཏེ་མང་པོ་ཞེ་པོ་ཡོད་རེད་ད། ད་དེང་སང་ངས་ཞེ་དྲག་མཐོང་གི་མི་འདུག་ད་དེ་འདྲ་ཟེར་གི། སོ་སོས་འཁྲི་བའི་ལས་ཀ་འདི་ད་ཅིག་འགྲོ་བསྡད་ཀྱི་རེད་བ། ད་ཁོ་དེ་སྤྱིར་བཏང་འཇིག་རྟེན་ག་བ་ཡིན་ན་ཁོ་གླ་ཆ་སྤྲད་ན་འདི་ཅིག་འགྲོ་བསྡད་ཀྱི་རེད་བ། ད་དེ་གི་ཕན་ས་མ་རེད་བ། ང་ཚོ་ད་ལྟ་ག་གེ་ཡོད་མ་རེད་བ། དྲང་པོ་བཤད་ན། མི་དུས་དེ་རིག་པ་བསྒྲིམས་ནས་ཏོག་ཙམ་མ་བྱས་ན་ཡོང་ས་མ་རེད། ད་ང་དེ་ཆུ་མིག་ཆུ་ཐོག་འདྲ་བོ་ཆགས་སོང་དེ། ད་ཁོ་ཆོས་དང་འབྲེལ་བ་ཡོད་རྒྱུ་རེད་ད། འབྲེལ་བ་ཡོད་རྒྱུ་ཕན་ཡས་ཅིག་བཤད་ན་ཡག་གི་རེད་མ་གཏོགས་གི་ཕན་ཡས་མེད་མཁན་བཤད་ན་ཕན་གི་མ་རེད་བ། བྱས་ཙང་ངས་ཕན་ན་བསམ་ནས་བཤད་གི་ཡོད་རེད། འོ་བྱེད་དུས། འོ་འདུག་སེ་བྱེད་ཐུབ་ཀྱི་ཡིན་ན་ཡག་པོ་ཡོད་ས་རེད། ལོ་གཞོན་པ་ལ་མར་བསླབ་གི་བསླབ་གི་བྱེད། རེད་པ། ཕ་མ་འགྲན་འདོད་ཀྱི་བསམ་པ་དྲིན་ལན་འཇལ་འདོད་ཀྱི་བསམ་པ་ཟེར་གི་འདུག་བ། སོ་སོ་སེམས་ཅན་ཐམས་ཅད་ཕ་དང་མ་བྱེད་མ་མྱོང་མཁན་ཡོད་མ་རེད། དེ་ཚོ་ད་ལྟ་ཉམ་ཐག་པོ་དང་སྡུག་བསྔལ་ཡོད་མཁན་རྐྱང་རྐྱང་རེད། དེ་ཚོ་ཏོག་ཙམ་ཡར་འདྲེན་ཡས་ཀྱི་བསམ་བློ། རེད་བ། ཨ་ནི་ཁོ་ཚོ་ང་བཀའ་དྲིན་ཆེན་པོ་རེད། རེད་བ། ངོ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ། བཀའ་དྲིན་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་ཡོད་རེད། དེ་ཚོ་དེ་དྲིན་ལན་ཅིག་ངས་གསབ་དགོས་ཀྱི་འདུག་ཟེར། དེ་འདྲས་ཅིག་བསམ་པ་བཟང་པོ་སྐྱེ་ཡས་ཅིག་ལ་ད་ག་རེ་ཟེར་དགོས་རེད། བྱས་པ་གཟོ་བ་ཟེར་ཏེ། Repaying the kindness ཟེར་གྱི་ཡོད་རེད་བ། བྱས་པ་གཟོ་བ་ཟེར་འདི་ཟེར་གྱི་ཡོད་རེད། འོ་མདོར་བསྡུས་ན་ད། འདི་ལེའུ་འདི་ན་ག་རེ་ཟེར་བ་ན་ལེ་ལན་ཐམས་ཅད་གཅིག་ལ་ཇི་ལྟར་བདའ་བའི་ལེའུ་སྟེ་དྲུག་པའོ་ཟེར། ད་མདོར་བསྡུས་ན་མ་བྱས་དགུ་བྱས་ཚང་མ་བབས་ས་དེ་སོ་སོ་སྒང་ལ། Blame everything for oneself ཟེར་དུས་ཁྱེད་རང་སྡུག་ཅག་རེད་གས་ཟེར་དགོས་མ་རེད་ད། སྡུག་ཅག་རེད་གས་ཟེར་དགོས་མ་རེད། As a human being ཁྱེད་རང་སྡུག་ཅག་རེད་གས་ཟེར་དགོས་མ་རེད་དེ། ང་རང་ཚོ་ཨིན་ཌི་བི་ཇུ་ཨལ་སོ་སོ་ནང་གི་ང་རྐྱང་རྐྱང་ཟེར་བསྡད་ཞིག་འདུག་བ། འོ་ད་དེ་གདོན་འདྲེ་འདྲ་བོ་དངོས་གནས་དེ། ཡར་རྒྱས་འགྲོ་མ་བཅུག་མཁན། རེད་བ། འཆམ་མཐུན་བྱེད་མ་བཅུག་མཁན། སོ་སོ་ཡིན་ན་ནད་ན་ཚ་མང་པོ་ཡོང་བསྡད་མཁན་དེ་ཚོ་ཚང་མ་ང་རྐྱང་རྐྱང་ལབ་བསྡད་མཁན་དེ་གི་ད་བྱུང་རེད། ད་ལེ་ལན་ཐམས་ཅད་དེ་ལ་བབས་ས་དེ་གང་བབས་དགོས་རེད། དེ་ཟེར་བ་ད། ཁོ་ཚོ་ང་རྐྱང་རྐྱང་ལབ་དུས་དེ་ཁོ་དཔེ་བསམ་བློ་བཏང་ད་ཁོ་རང་ཁོ་ཚོ་དོག་པོ་ཆུང་ཆུང་ཅིག་མ་གཏོགས་བཏང་ཡས་མེད་མ་ཤེས། དེའི་ནང་ལ་དཀའ་ངལ་ཆུང་ཆུང་ཅིག་འཕྲད་ན་དཔེ་ཆེན་པོ་རེད། ད་ང་ཤི་འགྲོ་བྱེད་ཀྱི་འདུག་མགོ་ཅིག་ན་བ་ཡིན་ན་དཔེ་དེ་འཛམ་བུ་གླིང་གཞན་དག་ཚང་མ་གཅིག་གི་མགོ་ན་གི་མེད་པ་སོ་སོ་གཅིག་པུ་ན་བསྡད་མཁན་བཟོ་འདྲ་ཅིག་ང་མགོ་ན་ནས་ཤི་འགྲོ་བྱེད་ཀྱི་འདུག་ཟེར་འདི་མ་གཏོགས་བསམ་བློ་བཏང་ཡས་མེད་པ་ཤེས། རེད་བ། མི་ཁ་ཤས་ནི་རྐང་པ་གཉིས་ཀ་མེད་མཁན་ལག་པ་གཉིས་ཀ་མེད་མཁན་ཞེ་པོ་ཡོད་རེད། དེ་འདྲའི་སྡུག་བསྔལ་མྱངས་བསྡད་མཁན་མང་པོ་ཡོད་རེད་བསམ་པ་རེད་ཅིག་འཁོར་ན། སོ་སོ་མགོ་ན་གི་ཡོད་རེད་དེ་ད་འདི་ཚོ་གཅིག་གི་ད་གལ་རེད་མི་འདུག་བསམ་པ་རེད། ཡང་བསམ་བློ་ཁྱད་པར་གི་ཁྱད་པར་འགྲོ་གི་རེད་བ། དེ་འདྲས་མེད་པ་ཅིག་ང་རྐྱང་རྐྱང་བསམ་བློ་བཏང་བསྡད་དུས་འོ་འདི་དཀའ་ལས་ཡོང་གི་ཡོད་རེད། འོ་འདི་བྱེད་རྒྱུ་ཡོད་མ་རེད། བྱས་ཙང་ལེ་ལན་ཐམས་ཅད་གཅིག་ལ་ཅི་ལྟར་བདའ་བའི་ལེའུ་དེ་ལེའུ་དྲུག་པ་དེ་རེད་ད། Discard the 10 non-virtues and forever stabilize faith. ད་འདི་ངས་འགྲེལ་བཤད་ཞེ་དྲག་རྒྱག་མི་དགེ་བཅུ་ནི་སྤང་བྱ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཟེར་གུང་དང་མི་དགེ་བཅུ་ནི་སྤང་བྱ་ཞིང་ཟེར་དུས་འདི་ག་རེ་ཟེར་སྲོག་གཅོད་མ་བྱིན་ལེན་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་དེ་འདི་བཅུ་སྤང་དགོས་རེད། དེ་སྤང་བས་ཨ་ནི་དགེ་བ་བཅུ་སྒྲུབ་དགོས་རེད། མི་དགེ་བཅུ་ནི་སྤང་བྱ་ཞིང་རྟག་ཏུ་དད་དང་ལྡན་པར་བྱ་ཟེར་རེད་བ། དེ་ག་དུས་ཡིན་ན་དད་པ་ཟེར་མཁན་དེ་དགོས་རེད་ཟེར་བ་རེད། དད་པ། དད་པ་ཟེར་དུས། ད་དཀར་པོའི་ཡོན་ཏན་དང་། ད་སངས་རྒྱས་ཡིན་ན་རེད། དེ་མིན་པའི་དཀར་པོའི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ལ་དགའ་བོ་བྱེད་ཡས་དེ་ལ་དད་པ། དགའ་བོ་བྱེད་ཡས་དེ་ལ་དད་པ། རེད་བ། དགའ་བོ་བྱེད་ཡས་ཚང་མ་ལ་དད་པ་ཟེར་གི་ཡོད་མ་རེད། རེད་བ། ཕ་མ་ལ་དགའ་བ་དེ་དགའ་བ་རེད་དེ་དད་པ་ཟེར་གི་མ་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་རྒྱལ་བ་རིན་པོ་ཆེ་ལྟ་བུ་ལ་དགའ་བ་དེ་ལ་དད་པ་ཟེར་གི་རེད། དད་པ། རྟག་ཏུ་དད་དང་ག་དུས་ཡིན་ན་སེམས་ནང་ལ་དད་པ་དེ་དགོས་རེད་ཟེར་གོ་རེད། ཡག་གི་རིགས་ལ་གང་ཅི་ཡག་གི་རིགས་ལ་དགའ་བོ་བྱེད་ཀྱི་དགོས་རེད་ཟེར་གོ་རེད། དད་པ་ཟེར་ན་ཁ་ཐུག་ཞུས་ན་ཡག་གི་རིགས་ལ་དགའ་བོ་བྱེད་ཀྱི་དགོས་རེད། ཡག་གི་རིགས་ལ་དགའ་བོ་བྱེད་ཀྱི་བྱུང་ན་ཨ་ནི་ཡག་གི་དེ་སོ་སོའི་སེམས་ལ་ཡོང་གི་རེད་བ། འོ་དད་པ་ཟེར་དེ་ག་རེ་ཟེར་ན་ཡག་གི་རིགས་ལ་དགའ་བོ། ཡག་གི་རིགས་ལ་དགའ་བོ་བྱས་ན་སེམས་དེ་དྭངས་ཀྲུང་ཀྲུང་ཡོང་གི་ཡོད་རེད། ད་དྭངས་མ། སེམས་དེ་དྭངས་ཀྲུང་ཀྲུང་ཡོང་དུས་ཨ་ནི་དེ་ལ་བརྟེན་ནས་བླ་མའི་བྱིན་རླབས་འཇུག་ཡས་ཡིན་ན་རེད། དཀར་པོའི་གི་ཡོན་ཏན་དེ་ཚོ་སོ་སོ་སྐྱེ་ཐུབ་ཡས་ཡིན་ན་དེ་འདྲའི་ལས་སླ་རུ་འགྲོ་གི་ཡོད་རེད་ཟེར་གོ་རེད། རེད་བ། དད་པ་རྙོག་པ་མེད་ཅིང་སེམས་དྭངས་བྱེད་ཟེར་ལབ་རེད། དད་པ་དེ་ཡོང་དུས་སེམས་ནང་ལ་རྙོག་པ་འདྲ་བོ་ཟར་ཚོར་དེ་མེད་པ་བྱས་ནས་དྭངས་མ་ཆགས་འགྲོ་གི་རེད་བ། རེད་བ། དད་པ་ཟེར་དེ་རིགས་མང་པོ་ཅིག་ཡོད་རེད། ག་རེ་ཟེར་ཡ། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ་ཟེར། ཡིད་ཆེས་མངོན་འདོད་ཀྱི་དད་པ་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལྟ་བུ་གི་ཡོན་ཏན་འདི་ང་ལ་འདི་ཐོབ་ན་བསམ་པ་གི། ད་དཔེ་འདི་ག་རེ་སྦྱར་ཟེར་ན་སྐོམ་པ་ཆུ་འདོད་ལྟ་བུ་ཟེར་ལབ་རེད། མི་ཞེ་པོ་ཅིག་ཁ་སྐོམ་བསྡད་ཡོད་ན། ད་ཁོ་དཔེ་དེ་ཆུ་ལ་ཞེ་པོ་རྔམ། ད་ཆུ་དེ་ག་དུས་རག་ཡོང་བསམ་ནས་ཅིག་ཚག་ཚིག་ར་བ་བྱེད་ཀྱི་རེད་བ། རེད་བ། འོ་དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡོན་ཏན་དེ་ང་ལ་ཐོབ་ན་སྙམ་པའི་སྐོམ་པ་ཆུ་འདོད་ལྟ་བུའི་གི་དགའ་ཚོར་དགའ་བ་བྱེད་ཡས་དེ་ལ། དང་བའི་ག་རེ་ཟེར་མངོན་འདོད་ཀྱི་དད་པ་ཟེར། མངོན་པར་འདོད་པ། མངོན་འདོད་ཀྱི་དད་པ་ཟེར། རེད་བ། ད་ད་ག་ནང་བཞིན་ཡིད་ཆེས་ཀྱི་དད་པ་ཟེར་གཅིག་ཡོད་རེད། ཡིད་ཆེས་ཀྱི་དད་པ་ཟེར་དུས། སྤུ་གུ་ཆུང་ཆུང་གིས་ཨ་མ་ལ་བློ་ལིང་གིས་བཀལ་བ་ལྟ་བུ་ཟེར་ལབ་ཡོད་རེད། སྤུ་གུ་ཆུང་ཆུང་གིས་ཨ་མ་ལ་བློ་ལིང་གིས་བཀལ་བ་ཟེར་དུས་ད་ཕ་མ་ཡིན་ན་ཨ་མ་ཡིན་ན་འདི་ལ། སྤུ་གུ་ཆུང་ཆུང་སྙིང་རྗེ་ལོ་གཉིས་གསུམ་གཅིག་གཉིས་ད་ག་རེ་ཡིན་ན་ཡོང་བསྡད་ཀྱི་འདུག་སོ། ད་ངའི་ཨ་མ་གིས་ད་ཚང་མ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བ་སྙིང་རྗེ། ཨ་མ་ལ་ཡོན་ཏན་ཅི་གང་མེད་མཁན་ག་འདྲས་མ་བྱུང་ག་རེ་ཡིན་ན་ཨ་མ་ལ་བློ་ལིང་དེ་བཀལ་བསྡད་ཡོད་རེད་བ་སྙིང་རྗེ། ཊ་རསི་ཊི་ཆ་ཚང་ཁོ་རང་འདུག་བ། འོ་དེ་ནང་བཞིན་ང་ཚོ་ཅིག་སྐྱབས་གསུམ་ལ་སོགས་པ་འདི་ཚོ་ལ་ང་ཚོ་བློ་ལིང་དེ་བཀལ་ན། ཨ་ནི་ཕན་ཐོགས་དེ་ང་ཚོ་འབྲས་བུ་དེ་ང་ཚོ་ཐོབ་ཐུབ་ཀྱི་རེད། དང་བའི་དད་པ། དང་བའི་དད་པ། དང་བའི་དད་པ་མ་རེད། ག་རེ་ཟེར་ཏེ་ཡིད་ཆེས་ཀྱི་དད་པ་ཟེར་དགོངས་དག་ད་དང་བའི་སྲེད་པ་ཟེར་དུས་དང་བའི་དད་པ་ཟེར་དུས། འདོད་ཆགས་ཅན་གྱི་བུ་མོ་མཛེས་མ་མཐོང་བ་ལྟ་བུ་ཟེར་ཡོད་རེད་དཔེ་ཆ་ནང་ལ། མི་འདོད་ཆགས་ཆེན་པོ་ཅིག་བྱེད་བསྡད་མཁན་བྱས་ན་སྤྱིར་བཏང་བུ་མོ་དགའ་བོ་རེད། དེའི་ནང་ནས་བུ་མོ་མཛེས་མ་ཅིག་མཐོང་ན་ད་དེ་མཚན་དང་ཉིན་དང་རྨི་ལམ་ནང་འཁྲུག་བསྡད་ཀྱི་རེད་བ། ད་དེ་བུ་མོ་དེ་རྨི་ལམ་བཏང་གི་རེད། དེ་སླེབས་སོང་བསམ་གྱི་རེད། ཁོ། འདོད་ཆགས་ཅན་གྱི་དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དེ་ཚོ་གི་ཡོན་ཏན་དེ་ཚོ་ང་ཚོ་བས་དེ་འདྲས་ཀྱི་འདོད་ཆགས་ཅན་གྱི་ནི་བུ་མོ་མཛེས་མ་ལ་ཡིད་ཆགས་པ་ནང་བཞིན་གྱི་མངོན་འདོད་དེ་དགོས་ཀྱི་རེད་ཟེར་གོ། འོ་དེ་འདྲས། འོ་འདུག་སེ་བྱས་འགྲེལ་བཤད་རྒྱབ་པའི་གཅིག་འདུག་བ། ད་ག་ནང་བཞིན་གྱི་ནི་དད་པ་ཟེར་དུས། སྤྱིར་བཏང་དབང་རྟུལ། དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་པོ་རྟུལ་པོ་གི་རིག་པ་ཞེ་དྲག་མེད་མཁན་ཚོ་གི་དད་པ་བྱེད་སྟངས་གཅིག་རིག་པ་ཡག་པོ་ཡོད་མཁན་ཚོ་གི་དད་པ་བྱེད་སྟངས་གཅིག་རིག་པ་ཞེ་དྲག་ཡག་པོ་མེད་མཁན་ཚོ་གི་དད་པ་བྱེད་སྟངས་དེ། སོ་སོ་གི་གནས་ལུགས་དེ་རྒྱུ་མཚན་ཐོག་ནས་ཧ་མ་གོ་བྱས། རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་འདུག་བ། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། དེ་ཡིན་གྱི་རེད་ཟེར་འགྲོ་བཞག་ཡོད་ཅིག་དེ་རིག་པ་ཞེ་དྲག་མེད་མཁན་གྱི་དད་པ་བྱེད་སྟངས་དེ་རེད་ཟེར་ལབ་རེད། དབང་པོ་རྟུལ་པོ་གི་དད་པ་བྱེད་སྟངས་དེ། ད་འདི་བྱེད་རྒྱུ་ཡོད་མ་རེད། བྱུང་བྱུང་བྱུང་ན། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་པོ་རྣོན་པོ་འདི་ཚོ་གིས་བླ་མ་འདི་གིས་གསུངས་བཞག་མ་ལབ་བྱས། བླ་མ་འདི་གསུངས་བཞག་རྒྱུ་དེ་ཆོས་དེ་ཀློག་ནས་དེ་ཡག་པོ་འདུག་མི་འདུག་ལྟ་ནས་ཨོ་ད་ཡག་པོ་འདུག་ག་ཟེར་དད་པ་བྱེད། རྒྱུ་མཚན་ཐོག་ནས་དད་པ་བྱེད་འདི་དགོས་རེད་ཟེར་གོ་རེད་བ། རེད་བ། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་འདྲ་འགྲོ་དགོས་རེད་ཟེར་གོ་རེད། རེད་བ། འོ་འདུག་སེ་རེད། མི་དགེ་བཅུ་ནི་སྤང་བྱ་ཞིང་། རྟག་ཏུ་དེ་དང་ལྡན་པར་བྱ། ད་མི་དགེ་བཅུ་དེ་ཚོ་ང་ཚོ་འགྲེལ་བཤད་གཅིག་དང་གཅིག་རྒྱབ་དགོས་པའི་དུས་ཚོད་མི་འདུག་རྒྱབ་དགོས་ཡ་མི་འདུག་སྟེ་ཁོ། ང་ཚོ་འཇིག་རྟེན་འདིའི་ནང་ལ་རྙོག་དྲ་ལུང་པ་གང་དེ་དེ་ཚོ་ད་མི་དགེ་བཅུ་དེ་ཚོ་ལག་ལེན་བསྟར་བར་བརྟེན་ནས་ཡོང་གི་ཡོད་རེད་བ། སྲོག་གཅོད་པ། མ་བྱིན་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ད་གཅིག་དེ་གཉིས་བཤད་ན་དཔེ་དེ་ག་ཚོད་བཤད་བཤད་འདུག་བ། རེད་བ། ད་སྲོག་གཅོད་ནི་གསལ་པོ་ཞེ་པོ་རེད། མ་བྱིན་ལེན་ནི་རྐུ་མ་ད། གཞན་དག་ཆུང་ཙག་དཔེ་བཤད་ན་རྡ་རམ་ས་ལ་གཡས་གཡོན་དེ་བ་ལ་དེ་རྐུ་མ་དེ་ཚོ་སླེབས་ཡོང་དུས་ག་ཚོད་ཟེར་མ་སྐྱིད་པ་བཟོ་གི་འདུག་རེད་བ། མ་བྱིན་ལེན། ཨ་ནི་ཡིག་ཚང་ར་བྱས་ན་དེ་མེད་ན་ཁོ་རྐུ་མ་དཔེ་དེ་ཚབས་ཆེན་དེ་འདྲ་མེད་ན་ཡང་ཡང་ཧ་གོ་ས་མ་རེད་བསམ་ནས་འཁྱེར་འགྲོ་ཡས་དེ་འདྲ་ཡོད་རེད་བ། དེ་ཚོ་མ་བྱིན་ལེན་ནང་འགྲོ་གི་ཡོད་རེད། མ་བྱིན་ལེན་པ་གཞན་གྱི་ནོར་མཐུ་དང་རྒྱགས་པས་རྐུ་བའོ་ཟེར་བ། མ་བྱིན་ལེན་པ་ཟེར་དུས་ཡིན་གཅིག་མིན་གཅིག་དཔེ་དེ་སྒོ་ལྕགས་རེ་བཀྱགས་ནས་འགྲོ་དགོས་ཀྱི་ཡོད་མ་རེད། ཁུ་སིམ་སིམ་ཕྱིན་ནས་འཁྱེར་དགོས་ཀྱི་ཡོད་མ་རེད། མ་བྱིན་ལེན་པ་གཞན་གྱི་ནོར་ཟེར་ལ་ནི་མི་གཞན་དག་གི་ནོར་དེ་མཐུ་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས། དཔེར་ན་ཁྱེད་རང་ཚོ་གཅིག་དེ་སྨྱུ་གུ་གཅིག་ཁྲིད་དུས་ང་ད་འདི་གི་དེ་རིང་དགེ་རྒན་ཡིན་པའི་སྐད་ཆ་རེད། འདི་གོ་སྐབས་ཟིན་ནས་ཁྱེད་རང་སྨྱུ་གུ་དེ་སྙིང་རྗེ་སེ་འདུག་བ། གཅིག་བསྟན་དང་ཟེར་ག་བྱས་ན་ཨ་ནི་ཁྱེད་རང་གིས་ང་དགེ་བཤེས་ལགས་ད་བསྣམས་ཕེབས་ཟེར་ལབ་ན། ད་ངས་མཐུ་ཟེར་དུས་ང་པ་ཝར་འདྲ་བོ་དབང་ཆ་དེ་ཡོད་པ་འདི་བེད་སྤྱོད་བཏང་ནས་ངས་འཕྲོག་རེད་བ། དེ་རྐུ་མ་འགྲོ་གི་རེད། དེ་མ་བྱིན་ལེན་པ་འགྲོ་གི་རེད། དང་པོ་ནས་ཁྱོད་རང་ལ་སྤྲད་འདོད་གང་ཡང་ཡོད་མ་རེད་བ། ངས་འདི་གོ་སྐབས་ཟིན་ནས། དེ་འདྲ་ཡོང་གི་རེད་བ། ང་ཚོས་འདི་ལབ་རྒྱུ་ཡོད་མ་རེད། བྱས་ཙང་རྒྱུ་ཅ་ལག་འདི་འདྲ་ཚང་འདི་སྙིང་རྗེ་ལ་ཟེར་དེ་འདྲ་ལབ་རྒྱུ་ཡོད་མ་རེད། ལྷག་པར་དུ་སོ་སོ་འཆམ་པོ་དང་གཅིག་དེ་འདྲ་ཡིན་ན་ཨ་ནི་ཁོས་སྤྲད་བཞག་གི་རེད་བ། ཁོས་སྤྲད་དགོས་ཐུག་གི་རེད་བ། འདི་འདྲ་ལབ་རྒྱུ་ཡོད་མ་རེད་ཟེར་ལབ་རེད། མཐུ་དང་རྒྱགས་པས་ཟེར་དུས་ཨ་ནི་ད་དངོས་གནས་རྐུ་མ་ད་སྟེར་དེ་ལས་ཁུ་སིམ་སིམ་ཡོང་ནས་འཁྱེར་འགྲོ་ཡ་ཅོ་ར། ད་མཐུ་དང་ཟེར་དུས་ཡང་དེ་འདྲའི་ལ་སྦྱར་ཡ་ཡོད་རེད། ག་རེ་ཟེར་རེད། ཇག་པ་དེ་ཚོ་གི་དབང་ཤུགས་བེད་སྤྱོད་བཏང་ནས་མཐུ་ཟེར་དུས་ད་མཐུ་སྟོབས། དབང་ཆ་ཚོ་བེད་སྤྱོད་བཏང་ནས་བྱས་དེ་ཚོ་ལ་ཡ་གོ་གི་འདུག་བ། མཐུ་དང་རྒྱགས་པས། རེད་བ། གང་ལྟར་ད་གཞན་གྱིས་བདག་ཏུ་བཟུང་བའི་རྫས་དེ་སོ་སོ་ལ་མ་བྱིན་ན་ཡང་ཨ་ནི་འཁྱེར་འགྲོ་ཡ་དེ་འདྲ་ཡང་མཚམས་མཚམས་གཡར་ནས། ད་གཡར་ནས་ཕར་སློག་དགོས་དྲན་མ་དྲན་ན་ནི་ཁ་ཁ་རེད་བ། དྲན་གི་དྲན་གི་ལ་ཡང་ད་ཕལ་ཆེར་ཁོས་ཧ་གོ་ཡོད་ས་མ་རེད། ད་ཉར་བསྡད་ནས་འགྲིག་ས་རེད་བསམ་ན་འདི་ཡང་མ་བྱིན་ལེན་པ་འགྲོ་གི་ཡོད་རེད། རེད་བ། གཞན་དག་ཕར་བཞག་ནས་མི་གཞན་དག་ཅ་ལག་བརླག་མགྱོགས་སོ་སོས་རྙེད་པ་ཡིན་ན་ཡང་། དེ་སོ་སོས་ཉར་བསྡད་ནས། ད་བདག་པོ་སུ་ཡིན་ང་ཚོ་ཧ་གོ་མ་རེད་བ། དེ་ཉར་བསྡད་ན་ཕར་ཕྱོགས་མི་དེ་གི་ཅ་ལག་དེ་ད་དུང་ཐོབ་ཡས་རེ་བ་བྱས་ནས་བསྡད་དེ་ཡོད་ན་མ་བྱིན་ལེན་པ་འགྲོ་ཡས་འགྲོ་གི་རེད་ཟེར་གི་ཡོད་འདུག་བ། རེད་བ། དེ་ཚོ་དེ་ཁོ་ཁྱབ་ཆེན་པོ་རེད་དེ་ཚོ། ཨོ། མི་གི་སྲོག་གཅོད་མ་བྱིན་ལེན་ད་ལོག་གཡེམ། འཛམ་བུ་གླིང་ན་རྙོག་དྲ་ཡོང་མཁན་ཚང་མ་གཅིག་ལོག་གཡེམ་སྒང་རེད་འདུག་བ། ཨེ་ཌལ་ཊ་རི་སྒང་ནས། བུ་མོ་ཕན་ཚུན་གྱི་འབྲེལ་བ་ད་མ་འགྲིག་པ་དེ་འདྲ་བྱས་ནས་ནི། རྒྱག་རེས་ཞིབ་གསལ་རེ་འཁོར་ཐུག་ཡས་དེ་འདྲ་ལུང་པ་ཕན་ཚུན་དམག་རྒྱག་ཡས་དེ་འདྲ་ད་ལོ་རྒྱུས་ནང་མང་པོ་རེད་བ། སྐྱེ་དམན་དོན་དག་དང་ཁྱོ་གའི་དོན་དག་ལ་དམག་རྒྱག་པ་མང་པོ། སེམས་ཅན་དེ་ཚོ་ནང་ལ་ཡིན་ན་ཅིག་འཛིང་ཡས་མང་ཆེ་ཅིག་ཕོ་མོ་དོན་དག་རེད་འདུག་འཛིང་ཡས་གཉིས་རེད་ཤག་འཛིང་ཡས་གཅིག་དེ་ཁ་ལག་དོན་དག་འཛིང་གི་འདུག་བ། སེམས་ཅན་དེ་ཚོ་ལྟ་ད། གཅིག་དེ་ཕོ་མོ་གི་འཁྲིག་པ་དོན་དག་རེད་ཤག་ད་ད་ནང་བཞིན་ང་ཚོ་གློག་བརྙན་བྱས་ཏེ་ཨ་མི་རི་ཀའི་གློག་བརྙན་ཡིན་ན་ནི་རྒྱ་གར་གློག་བརྙན་ཡིན་ན་བལྟས་ད་གློག་བརྙན་དེ་ན་བལྟས་ཡས་ཡོད་ན་མེད་ན་དེ་སེག་སི་དང་ཝའི་ཡོ་ལེན་སི་རེད། ཡང་མིན་ན་ཇག་པ་བྱུང་ནས་ཁོས་དཔེ་དེ་འཛིང་པའི་འཛིང་གཏམ་བྱེད་པའི་བྱེད་གཏམ་གཅིག་བྱས། ཡང་མིན་ན་ཕོ་མོ་ཕན་ཚུན་གཅིག་བྱས་རྗེས་ལ་རྒྱུག་བསྡད་ནས་ད། དེ་གཉིས་གཙོ་བོ་རེད་འདུག་བ། འདི་ག་རེ་བསྟན་དགོས་ཟེར་ན་སྤྱིར་བཏང་མི་གི་འཚོ་བ་སྐྱེལ་སྟངས་དེ་དེ་འདྲའི་ར་ཅིག་སྒང་འགྲོ་བསྡད་མཁན་བཟོ་འདྲ་བྱས། ད་དེ་ཡོད་ན་ཨ་ནི་life is colorful། དེ་མེད་ན་life is dull། བསམ་བློ་འདི་འདྲ་ཅིག་འཁོར་བསྡད་ཀྱི་ཡོད་རེད་བ། ཡིན་ན་དོན་དངོས་པོ་ཟེར་བསམ་བློ་ཡག་པོ་བཏང་བ་ཡིན་ན། ཁོ་འདི་ཀ་ལར་ཕུལ་འདྲ་བོ་དེ་ཡོད་རེད་དེ། དེ་དེ་གི་ups and downs ཞེ་པོ་བཟོ་གི་ཡོད་རེད་བ། རྙོག་དྲ་ཞེ་པོ་བཟོ་གི་ཡོད་རེད་བ། རེད་བ། ད་དེ་མེད་པ་དེ་འདྲ་ཡིན་ན་ཁོ་ལའིཕ་འདི་ཀ་ལར་ཕུལ་ཞེ་པོ་མེད་ན་ཁོ་ལའིཕ་འདི་it will be very stable། འོ་དེ་འདྲ་གི་ཁྱད་པར་འདུག་བ། རེད་བ། འོ་དེ་ཚོ་བསམ་བློ་བཏང་ན་ལོག་གཡེམ། དེ་ནི་རྫུན། ད་རྫུན་དེ་ཚོ་ང་ཚོ་ཁ་བདེ་མ་བཟོས་ན་རྫུན་ཤོར་ཡའི་ཉེན་ཁ་ཞེ་པོ་ཡོད་རེད། སྐད་ཆ་ཤེས་ལ་མ་ཤེས་ལ་གཅིག་ལབ་གི་འདུག་གཉིས་ལབ་གི་འདུག་ཟེར་ལབ་བཤད་བཤད་བཤད་རྫུན་འགྲོ་ནི། རེད་བ། བྱས་ཙང་སྐད་ཆ་བཤད་འདྲ་མི་འདྲ་མང་པོ་བཤད་རྒྱུ་མི་འདུག་བ། ཕྲ་མ། ཕྲ་མ་ཟེར་དུས་ཨ་ནི་ཕན་ཚུན་གཅིག་གཅིག་བར་དཀྲུག་ཤིང་བརྒྱབ་ནས། གཅིག་ལ་བརྩེ་བ་ཞེ་པོ་འདུག་ད་ཁྱེད་རང་གཟབ་གཟབ་བྱེད་མ་ད་ཕེ་ཡག་པོ་མི་འདུག་ད་ཁོས་ཁ་སང་འདི་འདྲས་ལབ་གི་འདུག་ག་དེ་འདྲས་ད་ང་ཚོ་ལབ་ཁ་བྱེད་ཀྱི་རེད། གཅིག་དེ་བརྩེ་བ་ཞེ་པོ་བྱེད་པའི་སྐད་ཆ་རེད། དོན་དག་ལ་དཀྲུག་ཤིང་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཚོ་གཟབ་གཟབ་ཡིན། ཕྲ་མ། ཚིག་རྩུབ། ཚིག་རྩུབ་ནི། སྐད་ཞར་གོག་མཐོང་གི་མི་འདུག་ཟེར་རོ། རེད་བ། སྐད་རྐང་མགྱོགས་ཟེར་རོ། ད་དེ་འདྲ་ཡོང་གི་རེད་བ། རྩ་བ་ཉིད་ནས་ལབ་རྒྱུ་མི་འདུག་བ། ཁོ་རྐང་པ་ཀྱོག་ཀྱོག་ཡིན་ན་ནི་སྙིང་རྗེ། ཁོ་རྐང་པ་ཀྱོག་དུས་སྐབས་ད་དུང་དེ་དྲན་གསོ་བཏང་ནས་སེམས་སྐྱོ་བཅུག་གི། རྐང་པ་ཀྱོག་ཀྱོག་མེད་ན་ནི་ཁོ་རྐང་ཀྱོག་མེད་པ་ཅིག་ལ་རྐང་ཀྱོག་ལབ་ནས་ཡང་ཁོ་ཁོང་ཁྲོ་གཅིག་ཟ་གི་རེད་བ། ང་དེ་ཚོ་ལབ་རྒྱུ་མི་འདུག་བ། ཚིག་རྩུབ། ཟེར་དུས་ད་ཚིག་རྩུབ་ཟེར་དུས་གང་ཅི་སྐད་ཆ་བཤད་པ་ཙམ་གྱིས་ཀྱི་མི་སེམས་ལ་མ་སྐྱིད་པ་བཟོ་ཡི་འཁྲུག་བཅུག་ཡི་དེ་ཚོ་ཚིག་རྩུབ་ཟེར་དགོས་རེད། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ལབ་རེད། སྐད་ཆ་ཟེར་མཁན་དེ་ལ་སྤྱིར་བཏང་རྣོ་དང་ངར་གྲི་ནང་བཞིན་དེ་འདྲའི་གལ་ཡོད་མ་རེད་དེ། ཡིན་ན་ཁོ་གང་བྱུང་མི་བྱུང་ཅིག་ལབ་བཞག་ན་ཕ་གི་མི་སྙིང་གྲིས་གཏུབ་པ་ནང་བཞིན་བཟོ་ཐུབ་ཀྱི་རེད་ལབ་དགོས་རེད་བ། སྐད་ཆ་སྡུག་ཅག་ཅིག་ལབ་ནས་མི་ཁ་ཉི་མ་ཁ་ཤས་བསམ་བློ་བཏང་དགོས་ཡི་དེ་འདྲའི་བཟོ་གི་འདུག་བ། སེམས་ཕམ་ནས། འཆམ་པོ་གཅིག་གིས་ལབ་པ་ཡིན་ན་ནི་ངུ་དེ་དགོས་ཡོད་དེ་འདྲ། མ་འཆམ་པ་ཅིག་ཡིན་ན་ནི་ད་ངས་ཁོ་དེ་འདྲའི་སྡུག་ཅག་ལབ་སོང་ང་ག་རེ་བྱེད་དགོས་ཡིན་ན་བསམ་པ་ར་ཅིག་བཟོ་བཞག་འདུག་བ། འོ་དེ་འདྲ། ཚིག་རྩུབ། དེ་ནས་ངག་འཁྱལ། ངག་འཁྱལ་ཟེར་དུས་གོ་སི་པིང་། Idle chatter ད་དེ་ང་ཚོ་མང་པོ་ཞེ་པོ་ཅིག་དགའ་བོ་ཞེ་པོ་འདུག་བ། ད་ཆུ་ཚོད་ཆུ་ཚོད་གཅིག་བསྡད་ནས་གཅིག་བཤད་བཤད་དུས་ག་རེ་ཅིག་བཤད་ཀྱི་ཡོད་ན་བསམ་པ་རེ་ཅིག་རེད་བ། དུས་ཚོད་ཚང་མ་འཕྲོ་བརླག་བཏང་། བཤད་ནི་བརྗོད་བྱ་ནི་ཆོས་ཞེ་དྲག་ཡོད་མ་རེད། གློག་བརྙན་གཅིག་གཅིག་ནང་ལ་གཅིག་གཅིག་འདུག་ཟེར་ཡ་རེད་བ། ད་དེ་ནས་མི་གཅིག་གཅིག་སླེབས་སོང་ཟེར་ཡ་རེད་བ། ད་རེད་བ། ཏོག་ཙམ་ཏོག་ཙམ་ཡིན་གྱི་རེད་བ། ད་ཡིན་ན་མང་པོ་ཞེ་པོ་ཅིག་དུས་ཚོད་བསྐྱལ་བསྡད་ན་དེ་ལས་ངག་འཁྱལ་འདུག་སེ་བྱས་བསྡད་པ་ལས་དེ་ལས་ཚབ་ལ་མ་ཎི་བགྲང་། རེད་བ། ང་ཚོ་བགྲང་ཤེས་ཀྱི་ཡོད་རེད་མ་ཎི། ཁ་སང་སྐྱབས་མགོན་རིན་པོ་ཆེ་ལ་དྭགས་གསུང་གི་འདུག་ཨང་མོ་ལ་གཅིག་ལ། ད་མོ་ག་གེ་ཡོང་ས་མ་རེད་ཟེར། མོ་ཡུལ་ཐུང་ཐོག་ཁོ་ཅིག་ལབ་དུས་ད་ཁྱོད་རང་མ་ཎི་བགྲང་ཤེས་ཀྱི་རེད་བ་ཟེར། མ་ཎི་བགྲང་ཤེས་ཀྱི་ཡོད་ལ། ད་དེ་འགྲིག་འདུག་ཁྱོད་རང་དཔེ་སྐལ་བ་བཟང་པོ་རེད་ཟེར་མ་སྐུ་མདུན་གྱི་སེམས་ཤུགས་སྤར་གནང་གི་འདུག་བ། འོ་དེ་རེད། རེད་བ། ཨེ་ནི་ད་ཆུ་ཚོད་བགྲངས་ན་ཧ་གོ་རོ། མ་བགྲངས་ན་ཧ་གོ་མ། བགྲངས་ན་ཞོགས་ཀས་དཔེར་ན་གཞན་དག་མེད་ན་མང་པོ་མེད་ན་ཞོགས་ཀས་ཕྲེང་བ་གཅིག་ཙམ་བགྲངས། དགོང་དག་ཕྲེང་བ་གཅིག་ཙམ་བགྲངས་ཡིན་འདྲ་བོ། སངས་རྒྱས་ཀྱི་མཚན་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་སྭཱ་ཧཱ་དེ་གཅིག་བགྲངས། ཨེ་ནི་སྤྱན་རས་གཟིགས་ཀྱི་མཚན་སྔགས། རེད་བ། སློབ་དཔོན་རིན་པོ་ཆེའི་མཚན་སྔགས་སོགས་འདི་ཚོ་ང་ཚོ་བགྲང་ཤེས་ཀྱི་རེད་བ། ཨེ་ནི་བྱུང་བྱུང་བྱུང་འདི་ཚོ་དོན་དག་མི་ལ་སྐད་ཆ་དྲིས། ཨེ་ནི་བགྲང་བྱས་ན་གང་དེ་དེ་བགྲངས་པའི་རིང་ལ་སེམས་སྐྱིད་ཐིང་ཐིང་བཟོ་གི་རེད། སྔགས་ཁོ་རང་ལ་ནུས་པ་ཡོད་རེད། རེད་བ། སྔགས་ཁོ་རང་ལ་ནུས་པ་ཡོད་རེད། ཨེ་ནི་དེ་སྐབས་དེ་སོ་སོ་མི་ཁོང་ཁྲོ་ཟ་ནས་སྔགས་བགྲང་གི་མ་རེད་བ། ཁོ་སེམས་དགའ་བོ་ངང་ནས་སྔགས་བགྲང་ཡོང་དུས་ད་ག་ནང་བཞིན་གྱི་སྐྱིད་པོ་བཟོ་ཡོང་གི་རེད་བ། འོ་དེ་ཕན་ཐོགས་ཞེ་པོ་ཡོད་རེད་ད། འོ་དེ་ཚོ་ག་ལེ་ག་ལེ་ད་ལྟ་འདི་ང་རང་ཚོ་གི་ལོ་གཞོན་པ་ཚོ་གི་མ་བྱས་ན་དེ་རྗེས་མ་ཁྱེད་རང་ཚོ་སྤུ་གུ་ཚོ་ལ་ག་རེ་ལབ་པ་ནི་ཤེས་ཀྱི་མ་རེད་བ། གཅིག་གང་གཅིག་ཨེ་ནི་ག་གེ་མེད་མཁན་ཆགས་འགྲོ་གི་རེད་བ། བོད་པའི་རིག་གཞུང་ཆོས་གཅིག་ག་མེད་དེ་མཁན་ཆགས་འགྲོ་གི་རེད་བ། འོ་དེ་འདྲ་བྱེད་དགོས་ཀྱི་ཡོད་ས་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཨེ་ནི་བརྣབ་སེམས་ཟེར་རེད། བརྣབ་སེམས། གཞན་ནོར་རང་ལ་ཐོབ་ན་སྙམ་པའི་བརྣབ་སེམས་ཟེར་ལབ་རེད། གཞན་ནོར་རང་ལ་ཐོབ་ན་སྙམ་པའི་ཟེར་དུས་མི་གཞན་དག་ཅ་ལག་ཅིག་མཐོང་ཨ་ཙི་སྙིང་རྗེ་བ་ལ་ག་ནས་ཉོ་ཡ་ཟེར་ཤི་འགྲོ་ར་ཅིག་བྱས་ནས་བར་ང་ལ་དེ་ཅིག་དགོས་ཀྱི་འདུག་ཟེར་ལམ་སང་། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། མིག་ཅེར་ཅེར་བལྟས་ནས་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། བརྣབ་སེམས་རེད་བ། ཁོ་བརྣབ་སེམས་བྱས་པ་ཙམ་གྱིས་རང་ལ་རག་ནས་ཡོང་གི་མ་རེད། རེད་བ། སོ་སོ་དགོས་ཀྱི་འདུག་མི་འདུག་ཡག་པོ་ཞིག་བལྟས་ནས་སོ་སོ་ཉོ་དགོས་ཡོད་ན་ལྷོད་ལྷོད་བྱས་ཉོ་ཆོག་གི་རེད་དེ། ཕར་ཕྱོགས་དེ་རང་ལ་ཐོབ་ན་བསམ་པ་འདྲ་བོ། དེ་ནང་བཞིན་ང་ལ་བྱུང་ན་བསམ་པ་འདྲ་བོ། རྒྱུ་ཅ་ལག་བརྣབ་སེམས། གཞན་ནོར་རང་ལ་ཐོབ་ན་སྙམ་པའི་བརྣབ་སེམས། ད་གནོད་སེམས་ནི་སྡུག་ཤོས་ཅིག་རེད། ཁོ་ཤི་བ་ཆོག་ཁོ་མེད་པ་ཆགས་རོགས་བྱས་ན་ང་སྐྱིད་པོ་ཡོང་ས་རེད་ཟེར་རེད་བ། ཡོང་གི་རེད་བ། སོ་སོ་མ་དགའ་ས་ཅིག་ཡོང་ན། ད་ང་ཚོའི་འདྲ་བྱས་ན་རྒྱ་མི་དཔོན་པོ་འདྲ་བྱས་ན་ད་ཁོ་ཤི་ན་བོད་པ་དེ་སྐྱིད་པོ་ཡོང་ས་རེད། གང་སྐྱིད་པོ། མའོ་ཙེ་ཏུང་ཤི་སོང་སྐྱིད་པོ་གང་ཡོང་ངེས་མི་འདུག་ཏེང་ཞའོ་ཕིང་ཤི་སོང་དེ་ག་རང་སྐྱིད་པོ་ཡོང་ངེས་གང་མི་འདུག་རེད་བ། དྲང་པོ་བཤད་ན་འགྱུར་བ་ད་འགྲོ་གི་ཡོད་ཀྱི་རེད། ད་རྒྱ་ནག་ནང་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་ནང་འགྱུར་བ་ག་ཚད་མ་དགོས་ག་ཚད་ཕྱིན་པ་ཡིན་ན་ང་རང་ཚོ་བོད་པ་ཚོ་གི་དེ་རྗེས་ཟིན་པ་ཅིག་གི་འགྱུར་བ་བཏང་ནས་སློབ་སྦྱོང་ཡོད་བསྡད་མཁན་འཇོན་ཐང་ཡོད་གི་བསྡད་མཁན་ཅིག་མ་བྱུང་ན། རྗེས་ལུས་ཐེབས་ཀྱི་ཡིན་པ་རེད་ད། 100%། ད་ལྟའི་ང་ཚོའི་གནས་སྟངས་འདི་ནང་ལ་བྱས་ན་ཁག་སེ་ང་ནི་ད་ལྟ་ངས་སེམས་ཤུགས་བཅག་ཡི་སྐད་ཆ་བཤད་གི་མེད་ད། ཏོག་ཙམ་ཤུགས་མ་བརྒྱབ་ན་ཨའོ་བསམ་པ་ར་ཅིག་སླེབས་འདུག་ད། སོ་སོ་ཆོས་དང་རིག་གཞུང་ཡིན་ན་གཏིང་ཚུགས་པའི་ཆོས་དང་རིག་གཞུང་བྱེད་ཡས་ད་དོ་སྣང་བྱེད་མཁན་ཉུང་ཉུང་། ད་ཆོས་ཕྱོགས་ད་དགོན་པ་གྲྭ་ཚང་འདི་ཚོ་གི་ཨོ་སོ་སོ་ཆགས་བསྡད་ཡོད་རེད། ད་དེ་མིན་པའི་རིག་གནས་མང་པོ་ཞེ་པོ་ཅིག་ཡོད་རེད་བ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་རིག་གནས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚོ་མང་ཆེ་ནང་ལ་ད་ཞེ་དྲག་མེད་བསྡད་མཁན། བོད་པའི་གཞན་དག་ཕར་བཞག་ནས་བོད་ཡིག་འདི་ཚོ་ཡང་ཏག་ཏག་བྲིས་ཡས་མེད་བསྡད་མཁན་རེད་བ། གཏིང་ཟབ་པོ་ཁྱོན་ནས་ཡོད་ད་ཡོད་མ་རེད་བ། ཁ་གཡམ་གཡམ་བསྡད་མེད་བསྡད་མཁན་རེད་བ། འདི་འདྲ་བྱས་ནས་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཀྱི་དབུ་མའི་ལམ་མི་ཌལ་ཝེ་ཟེར་བ་རེད། མི་ཌལ་ལམ་ག་རེ་ཡིན་ག་རེ་མེད། འཚེ་མེད་ཞི་བའི་ཟེར་ལམ། འཚེ་མེད་ཞི་བའི་ཟེར་དུས་ནོན་ཝའི་ལེན་སི་རེད་ཟེར་ག་ཅིག་ནོན་ཝའི་ལེན་སི་ག་རེ་རེད་ཟེར་ན་འཚེ་བ་བྱེད་རྒྱུ་ཡོད་མ་རེད་ཟེར་ག་ཅིག་འདི་གནད་འགག་ཆེན་པོ་རེད་ཟེར། གནད་འགག་ཆེན་པོ་ཡིན་སྟངས་ཡིན་ལུགས་ཡིན་སྟངས་སོ་སོ་ལ་ངེས་ཤེས་མེད་བ། ཀོན་ཝིག་ཤན་མེད་བ། ཀོན་ཝིག་ཤན་ཡོད་རེད་པས་ངས་ཁག་པོ་རེད་ད། ཁ་ཐུག་སྐུ་མདུན་གསུངས་ནས་ད་རེད་ཟེར་འགྲོ་དེ་རེད་མ་གཏོགས་དོན་སྟེང་ལ་ད་ཨོ་རྒྱ་མི་ལ་ད་འཛིང་ནས་མ་གཏོགས་ཡོང་ས་མ་རེད་བསམ་བསྡད་ཀྱི། དཔེ་ཁག་པོ་རེད་ད། དེ་ཚོར་ཏོག་ཙམ་བསམ་བློ་བཏང་ནས་དངོས་གནས་འཚེ་མེད་ཞི་བའི་ལམ་དེ་དཔེ་དེ་བསམ་བློ་བཏང་ནས་དངོས་གནས་གལ་ཆེན་པོ་རེད་ཤག་བསམ་སྟེ་ངེས་ཤེས་ཅིག་རྙེད་ན་ད་ག་ནང་བཞིན་ཤུགས་ཅིག་ཡོང་གི་རེད། ཨེ་ནི་མི་ལ་བཤད་ཐུབ་ཀྱི་རེད། སོ་སོ་ལག་ལེན་བསྟར་ཐུབ་རེད་བ། དེ་མེད་པ་བྱས་ནས་དེ་ག་ཟེར་བསྡད་ནས་ད་ལྟ་སེམས་གཏིང་ལ་ཁ་ནས་ནར་བའི་སེམས་གཏིང་གི་ད་ནོན་ཝའི་ལེན་སི་འདུག་བསྡད་ན་ད་བྱམས་པ་སྙིང་རྗེ་སྒོམ་བསྡད་རེད། དེ་བསྡད་བསྡད་ན་ད་གང་ཡོང་ས་མ་རེད། མིག་ཐུབ་ཚོད་བཏང་ཡོང་གི་རེད། དེ་འདྲ་བསམ་བསྡད་དགོས་རེད། དེང་སང་གནས་ཚུལ་ཆ་ཚང་ཅིག་ཧ་མ་ཤེས་ཅིག་ཞེ་པོ་བྱས་འདུག་བ། བྱས་ཙང་བོད་པའི་གི་ད་སྤྱི་པའི་དོན་དག་ཡིན་ན་འདི་ཚང་མ་ད་འདི་ཚང་མ་འབྲེལ་བ་ཡོད་དེ། བསམ་བློ་འདི་ཚོ་འབྲེལ་བ་བོད་པའི་རིག་གཞུང་ད་འདི་ཚོ་རེད། འབྲེལ་འབྲེལ་དེ་འདུག་བ། འོ་དེ་རེད། འོ་བྱས་ཙང་ད་མི་དགེ་བཅུ་སྤང་། རྟག་ཏུ་དད་པ་དང་ལྡན་པ་བྱ་དགོས་ཡོད་ན། དེ་དང་འབྲེལ་བའི་གི་ཡང་སྤང་བྱ་དེ་འདྲས་ཡོད་རེད། དེ་ཚོ་ག་རེ་ཟེར་ན་ཁྲོ་དང་ང་རྒྱལ་གཞོམ་བྱ་ཞིང་། དམན་པའི་སེམས་དང་ལྡན་པར་བྱ། ལོག་པའི་འཚོ་བ་སྤང་བྱ་ཞིང་། ཆོས་ཀྱིས་འཚོ་བའི་འཚོ་བར་བྱ་ཟེར་ལབ་རེད། རེད་བ། འོ་ད་ག་རེ་ཟེར་དགོས་རེད། ཅིག་སོ་སོ་ལ་ད་གནོད་པ་སྐྱེལ་མཁན་འདྲ་བོ་དེ་འདྲས་ཀྱི་ཡུལ་དེ་འདྲས་འཁྲུག་པ་ཡིན་ན་ནི་ལམ་སང་ཁོང་ཁྲོ་ཟ་ནས་སེམས་འཁྲུག་བྱེད་རྒྱུ་ཡོད་མ་རེད། སེམས་འཁྲུག་པ་དེ་གིས་ཁོ་ཐབས་ལམ་གང་རྙེད་ཀྱི་ཡོད་མ་རེད་བ། ཐབས་ལམ་ཅིག་བཙལ་དགོས་ཀྱི་ཡོད་ན་སེམས་མ་འཁྲུག་ནས་བྱེད་དགོས་རེད་མ་གཏོགས་སེམས་འཁྲུག་ནས་བྱེད་ཐུབ་ཀྱི་མ་རེད་བ། རེད་བ། ཁོ་སེམས་འཁྲུག་ན་མི་ཁོ་རང་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། ནུས་པ་མེད་པ། རེད་བ། ད་གིན་ང་ཚོ་སྒང་ལ་ད་ཏིང་ངེ་འཛིན་དགོས་རེད། One pointed meditation དགོས་རེད་ཟེར་ལབ་ས་སོང་བ། བྱས་ཙང་དེ་སེམས་མ་འཁྲུག་པ་ཟེར་དགོས་རེད་བ། སེམས་འཁྲུག་བསྡད་ན། རེད་བ། ཡོང་ཡོད་མ་རེད། ང་ཚོ་ལུས་འདྲ་བྱས་ན་ལུས་དེ་འབྱུང་བ་ཆ་མ་མཉམ་གྱི་ལུས་འཁྲུག་བསྡད་ཡོད་ན་ལས་ཀ་ག་རེ་བྱས་ན་ནུས་པ་མེད་པ། ནད་པ་ཡིན་ན་ལུས་ལས་ཀ་ག་རེ་བྱས་ན་ནུས་པ་མེད་པ་ཆགས་འགྲོ་གི་འདུག་བ། དེ་ནང་བཞིན་སེམས་དེ་ནད་པ་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་འཁྲུག་བསྡད་ཡོད་ན་ཨེ་ནི་ཡོང་གི་མ་རེད། ད་དེ་ག་ནང་བཞིན་གྱི་སོ་སོ་གི་ཆོས་འདྲ་ཅིག་ཉམས་ལེན་བྱས་ན་ཡང་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཆོས་བལྟས་བཞིན་དུ་ཡང་ང་རྒྱལ་བྱེད་ཡོང་ཡིན་འདྲ་བོ། ཁྲོ་དང་ང་རྒྱལ་གཞོམ་བྱ་ཟེར་རེད་བ། དེ་མི་ཟེར་དེ་དཔེ་ཁྱད་མཚར་རེད་བ། མེད་ན་མེད་པའི་གཅིག་མ་འགྲིག་ཡོད་ན་ཡོད་པའི་ཡང་དེ་ལམ་ལོག་པར་འཁྱེར་འགྲོ་ནས། ང་རྒྱལ་འཁྱེར་ནས་ང་གཅིག་ཡིན་བསམ། ད་ང་ད་དེང་སང་དེ་དགའ་རོགས་ཡིན་ད་ཟེར་ངས་ཅིག་བཤད་ནས་ང་ལ་ཉན་མཁན་དེ་ཡོང་གི་འདུག་བསམ་པ་འདྲ་བོ། གང་གང་ཟེར་དེ་ཉན་མཁན་ཡོད་ན་ཕན་ཡས་མེད་པ། སོ་སོ་ཉམས་ལེན་ག་ཚོད་ཡོད་མེད་སོ་སོ་བལྟ་དགོས་རེད་མ་གཏོགས་རེད་བ། ཁོ་ཡག་པོ་རེད། ཕན་གྱི་ཡོད་ན་ཡག་པོ་རེད་མ་གཏོགས་ཀྱི་ང་རྒྱལ་གྱིས་ཞེ་དྲག་མི་འདུག་བ། ད་ཡང་མིན་ན་ཤི་མི་དགོས་པའི་གནས་ཚུལ་ཅིག་སླེབས་བསྡད་ཡོད་ན་ད་ང་རྒྱལ་བྱས་ན་འགྲིག་ས་རེད་བ། ད་ངས་ཉམས་ལེན་བྱས་ཀྱི་ད་ང་གདེང་ཚོད་ཡོད། ཤི་དགོས་ཀྱི་མེད་ད་ཟེར་ད་ལབ་ན་ད་ཅིག་ང་རྒྱལ་བྱས་འདུག་བ། དེ་ནི་མ་རེད། ག་དུས་ཤི་མིན་ཁོ་རང་ཧ་གོ་གི་ཡོད་མ་རེད། བྱས་ཙང་ང་རྒྱལ་གྱིས་ཁེངས་པར་མི་བྱ་ཞིང་། ཨེ་ནི་གལ་སྲིད་ད་ཁོ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་ཁོང་ཁྲོ་འདྲ་བོ་ང་རྒྱལ་དེ་འདྲ་ཡོང་གི་ཡོད་རེད། ང་རྒྱལ་བྱུང་བ་ཡིན་ན་དེ་ལམ་སང་གཉེན་པོ་བསྟེན་ནས་ཕར་གཞོམ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ཁྲོ་དང་ང་རྒྱལ་གཞོམ་བྱ་ཞིང་། འདུག་བཞག་མ་བཞག་བྱས་ནས་རེད་བ། འདི་ཁོང་ཁྲོ་དང་སེམས་འཁྲུག་དེ་དང་ང་རྒྱལ་བྱས་ཏེ་ཆོ་མེད་པ་མཐོང་ནས། ཆོ་མེད་པ་ད་མཐོང་ནས་སློབ་སྦྱོང་བྱས་ན་མཐོང་གི་རེད་བ། དཔེར་ན་ཁོང་ཁྲོ་ཁྱེད་རང་ཁོང་ཁྲོ་ཟ་ནས་སྐྱིད་པོ་འདུག་གས་ལབ་ན། ཁོང་ཁྲོ་ཟ་དུས་དཔེ་སྐྱིད་པོ་འདུག་ལབ་མཁན་ཨ་ཡོད། དཀོན་པོ་ཡིན་གྱི་རེད། མི་སུ་དང་སུ་ཡིན་ན་ཞོགས་ཀས་ནས་ཨ་ལྟད་མོ་བལྟས་ཡ་དེ་རིང་ང་ཁོང་ཁྲོ་གྲ་མ་ཅིག་ཟ་གི་ཡིན་ཟེར་ནས་འགྲོ་མཁན་ཨ་ཡོད། ཞོགས་ཀས་གྲ་སྒྲིག་བྱས་ནས། ཕལ་ཆེར་ཡོད་ཀྱི་མ་རེད། དེ་ག་རེ་ཟེར་ན་ཁོས་རོབ་ཧ་གོ་གི་རེད། ཁོང་ཁྲོ་བྱས་ན་ཆོ་མེད་པ་དེ། བྱེད་མཁན་མི་འདུག་བ། ད་ཡིན་ན་ཡང་ཉིན་མོ་ལས་ཀ་བྱས་མི་དེ་འདྲ་མཉམ་དུ་ཕྱིན་ཨ་ནི་ཁོང་ཁྲོ་འདྲ་ཅིག་ཟ་རྒྱག་རེས་དེ་ཤོར་བ་ཡོང་ན། ཨ་ནི་སོ་སོའི་དགོང་དག་ཁྱིམ་ཚང་ནང་ལ་ཚུར་ལོག་ནས་བསམ་བློ་བཏང་རྒྱག་རེས་རྒྱག་པ་དེ་དྲན་ནས། དེ་རིང་ངས་ལས་ཀ་བྱེད་ས་ལ་རྒྱག་རེས་གྲ་མ་ཅིག་ཤོར་སོང་། དེ་རིང་ཉི་མ་དེ་སྐྱིད་སེ་བྱུང་ཟེར་མཁན་ཨ་ཡོད། I fought with somebody, so I really enjoyed the day. Is there anybody who says things like that? ཡོད་མ་རེད་བ། རེད་བ། ཁོ་ཁོང་ཁྲོ་ཟ་ན་ཁྲག་ཤེད་འཕར་ཡོང་གི་ཡོད་རེད། མིག་གིས་མཐོང་གི་མི་འདུག་བ་ཡག་པོ། ལོ་རྒྱུས་གཅིག་ནང་དེ་འདུག་བ། མི་གཉིས་རྒྱག་རེས་རྒྱབ་དུས་ང་གཉིས་འཁྲིས་ལ་ཡོད་ན་མི་གཉིས་རྒྱག་རེས་རྒྱབ་གི་ཡོད་ན་སྐད་པག་རྒྱབ་གི་སྐད་ཟེར་ནས་སྐད་པག་རྒྱབ་གི་འདུག་ག་རེ་བྱས་ནས་རེད་ཟེར་ལབ་རེད། མི་གཉིས་ད་འཁྲིས་ལ་ཡོད་རེད། དངོས་གནས་བྱས་ན་ཁོ་ཕ་གིར་ལངས་མཁན་དེ་ཡོད་ན་ད་རྒྱག་རེས་རྒྱབ་ནས་སྐད་རྒྱབ་ནས་འགྲིག་འདུག་བ། ང་གཉིས་དེ་མཉམ་དུ་ལངས་བསྡད་ཡོད་རེད་ད། སྐད་པག་སེ་རྒྱག་དགོས་འདུག་བ། རང་བཞིན་ལྷན་སྐྱེས་ཁོ་རང་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ལབ་རེད། ད་ཁོང་ཁྲོ་ལངས་དུས་དཔེ་དེ་ཁོ་རང་བརྩེ་བ་ཁྱོན་ནས་མེད་པ་ཆགས་ས་རེད་ཟེར་བ་རེད། བརྩེ་བ་མེད་དུས་གོ་གི་མ་རེད་ཟེར་ལབ་རེད། གཅིག་གཅིག་ལ་དཔེ་སྙིང་རྗེ་བོ་འདུག་བ་དེ་ཚོ། Because when you are angry, you create that gap. Physical gap མ་རེད་ད། བསམ་བློ་ནང་གི་གེབ་ཐག་རིང་པོ་ཡོང་དུས་ཨེ་ནི་གོ་གི་ཡོད་མ་རེད། གཅིག་གཅིག་ལ་སྐད་རྒྱབ་ནས་མ་གཏོགས། ད་བརྩེ་བ་ཡོད་ན་ཐག་རིང་པོ་ཕ་གིར་བསྡད་ན་མིག་ལྟ་སྟངས་ཀྱི་ཐོག་ནས་ཧ་གོ་ཡོང་གི་འདུག་བ། ཚུར་ཁྱི་ཌིས་ཊེན་སི་དེ་མེད་པ་བཟོ་བཞག་འདུག་བ། ཧང་སང་རེད་འདུག་བ། དེ་ཚོ་བསམ་བློ་བཏང་སྟངས་དེ་ཚོ། སྒྲུང་གཅིག་ནང་ལ་དེ་འདྲས་འདུག་བ། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ཁོ་དེ་ཚོ་གཞོམ་དགོས་རེད། ཨ་ནི་གལ་ཆེ་ཤོས་འདི་དམན་པའི་སེམས་དང་ལྡན་པར་བྱེད། ག་དུས་ཡིན་ན་ང་ཞེ་པོ་ཡིན་ཟེར་དེ་མེད་པ་ཅིག་ཏོག་ཙམ་དམན་སེམས། དམན་སེམས་ཟེར་དུས་སུས་ཀྱི་ཐུབ་ཚོད་བཏང་ན་བཏང་ཆོག་ཆོག་དེ་འདྲས་བྱེད་ཟེར་གོ་མ་རེད་ད། ཡང་གྱོང་པོ་བྱེད་ས་ལ་གྱོང་པོ་ཟེར་དུས་མ་རབས་ཀྱི་གྱོང་པོ་མེད་པ་བྱེད། རྒྱུ་མཚན་མེད་པའི་གི་དེ་བྱས་ན། ཁོ་དོན་དག་མེད་པ་ཅིག་འཛིང་ཟེར་གོ་མ་རེད་དེ། གང་ཅི་རྒྱུ་མཚན་མེད་པ་དེ་བྱས་ན་ཡང་ཁོ་ཧྲ་ཐག་ཐག་བྱས་ནས་ཕར་གྱོང་ཐག་གཅོད་བྱས་ནས་འགྲེལ་བཤད་རྒྱབ་ཐུབ་མཁན་དེ་དགོས་རེད་བ། སྤྱིར་བཏང་བྱས་ན་དམན་ས་གོང་མའི་གདན་ས་ཡིན་ཟེར་ལབ་རེད། དམན་ས་ཟིན་ན་ཨ་ནི་གོང་ས་ལ་ཡར་སླེབས་ཀྱི་རེད་ལབ་རེད། ང་ཤེས་ཀྱི་མེད་ཟེར་ང་སྦྱང་གི་ཡིན་ཟེར་ལབ་ན་ཤེས་ཀྱི་རེད་བ། དང་པོ་ད་ཁོའི་ས་ལ་ཞེ་དྲག་སྦྱང་ཡ་ཨ་ཡོད། ངས་ནི་ཨེ་མེ་ནི་ཐོན་ཚར་ཡིན་རེད་བ། དེ་འདྲའི་བསམ་བློ་དེ་འདྲ་ཅིག་འཁོར་བསྡད་ན་ཨ་ནི་ག་ཤེས་ངེས་སླེབས་ཡས་ཡོད་མ་རེད་བ། རེད་བ། དེ་ང་ཚོ་དེ་སྤྱིར་བཏང་གི་དེ་བསླབ་བྱ་ནང་ལ་འདུག་བ། ཁྱེད་རང་ཚོ་རང་གི་ལྟ་དང་། མེ་ཏོག་སྙིང་རྗེ་བོ་དང་རྩྭ་ལྗང་ཁུ་སྙིང་རྗེ་བོ་དེ་ཚོ་རི་མཐོན་པོ་གི་རྩེ་རྩེ་ལ་མང་སྐྱེ་གི་འདུག་གཤོང་ལ་མར་མང་སྐྱེ་གི་འདུག་གཤོང་ལ་མར་མང་སྐྱེ་གི་འདུག་བ། དམན་ས་ལ་མར་སྐྱེ་གི་འདུག་བ། དེ་ནང་བཞིན་རེད། དམན་ས་ལ་སྐྱེས་ན་ནི་ཡོན་ཏན་སྐྱེ་གི་རེད་ཟེར། རི་མཐོན་པོ་གི་ནང་བཞིན་བྱས་ནས་འདུག་སེ་འགྲོ་བསྡད་ད་སྐྱེ་ཡས་ཡོད་མ་རེད། སུ་གང་ལ་མགོ་སྒུར་གི་མེད་ཟེར་ལབ་ན་སྐྱེ་གི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་བསྡད་ན་ད་འདྲ་བོ་ར་ཞིག་རེད་འདུག་བ། ཁོ་མི་རེད་འདུག་བ་ཟེར་མཁན་དེ་འདྲའི་ལབ་བསྡད་ན་སྐྱེ་ཡས་ཁེལ་མི་འདུག་བ། དེ་ནི་རེད་བ། ཕར་ཕྱོགས་ཀྱི་བཟོ་ལྟ་ལ་བརྟེན་ནས་ནི་ཐག་བཅད་ནས་འདྲ་མི་འདྲ་ལབ་བསྡད་ཀྱི་ཡོད་ན་དེ་ཡོང་གི་ཡོད་མི་འདུག་བ། འོ་དེ་འདྲ་ཡིན་དུས་དམན་ས་སེམས་ཟེར་དགོས་རེད། དམན་ས་སེམས་ཟེར་དགོས་རེད། ཧིའུ་མི་ལི་ཊི་ཟེར་ཏེ། གང་ཅི་དམན་ས་སེམས་ནི་ད་གང་ཅི་སོ་སོ་དམན་ས་སེམས་ནི་ང་ག་གེ་མེད་ཟེར་སོ་སོ་ས་ཆ་ལ་འཇམ་ཐིང་ཐིང་དེ་ནི་དཔེ་སྐྱིད་པོ་ཡོད་རེད། ད་ཞི་ཞིང་དུལ་བ། ད་གཅིག་ཡིན་མདོག་མདོག་བྱས་ད། འོ་ད། ཨེ་ནི་གཡོག་པོ་བསྐུལ་ཡོང་གི་རེད། མི་གིས་གཅིག་རེད་ཟེར་ཤེས་ནས་གཡོག་པོ་བསྐུལ་ཡོང་གི་རེད་བ། འོ་དེ་རེད། ཨེ་ནི་དེ་ཚུགས་མ་རེད་དེ། རང་ཉིད་དམན་པའི་སེམས་ཀྱིས་ཞི་ཞིང་དུལ་བར་བྱའོ་ཟེར། ད་ལོག་པའི་འཚོ་བ་རྣམ་པ་ཐམས་ཅད་དུ་འཚོ་བར་མི་བྱ་སྟེ་ཟེར་ཏེ་ལོག་འཚོ་ཟེར་དུས་ད་ wrong livelihood། ད་ལོག་འཚོ་ལྔ་ཞིག་ཡོད་རེད་བ། དཔེ་ལས་འཁྲབ་ནས་ཅ་ལག་ཐོབ་པ་བྱེད། ཁ་གསག་ཟེར་དུས་དཔེ་ལས་འཁྲབ་ནས། ཁོ་རྩ་ནས་ཅིག་དགོས་ཀྱི་ཡོད་ན་ཨ་ནི་དཔེ་ལས་འཁྲབ་ནས། ཁ་གསག་ཟེར་དུས་ཕི་ལེ་ཊ་རི། ཁྱེད་རང་དེ་དེང་སང་དཔེ་དེ་དུག་ལོག་དེ་ག་ནས་རག་སྙིང་རྗེ་བོ་ཞིག་འདུག་བ། ཁྱེད་རང་དེང་སང་བདེ་བོ་ཡོད་བ་འདྲ། གདུང་ཤེས་ཡག་ག་ཞིག་འདུག་ཟེར་རོ། ག་རེ་ལབ་ཀྱི་ཡིན་ན་ཅིག་ལབ་ནས་ཅིག་ག་ལེ་ག་ལེ་ཐོབ་ཡས། འགའ་ཤས་དེ་འདྲ་འདུག་བ། བསྟོད་ར་བཏང་ནས་འགྲིག་འདུག་བ། དགའ་ནས་སྙིང་རྗེ། མི་སེང་དེ་སྐྱོ་བོ་རེད། ཁ་གསག་ཞོགས་ལུང་ཟེར་དུས་ཡང་གོ་རྒྱུ་བཏང་ནས་ཐད་ཀར་མ་ལབ་ཀྱི་གོ་རྒྱུ་བཏང་ནས། རེད་བ། ཞོགས་ནས་སློང་བ་ཟེར་དུས་ཞོགས་ལུང་། ཁ་གསག་ཞོགས་ལུང་ཟེར་དུས་སྔོན་མ་གཅིག་གཅིག་གཅིག་སྤྲད་སོང་། དེ་ཕན་པོ་ཞེ་པོ་བྱུང་ཟེར་ར་བོ་གཅིག་ལབ་ནས། ད་ཁོ་བརླག་ཚར་སོང་ཟེར་ར་བོ་དེ་འདྲས། ད་དེ་མེད་ཟེར་བར་ད་ཡང་བསྐྱར་སྤྲད་མདོག་མདོག་བྱེད་པར་ད་སྐོར་ར་བརྒྱབ་ནས་ཞོགས་ལུང་། ཁ་གསག་ཞོགས་ལུང་། ཨ་ནི་རྙེད་པས་རྙེད་པ་འཚོལ་བ་ཟེར་དུས་ད་ཚུར་ལ་ཆེ་ཡ་ཅིག་རག་ཡས་དོན་དག་ལ་ཕར་ཆུང་ཆུང་ཅིག་སྤྲད་ནས། སྦྱིན་བདག་དེ་ཚོ་སླེབས་དུས་བྱེད་ཀྱི་འདུག་བ། ཇ་དམ་གང་སྐྱེལ་ག་འགྲོ་བ་བྱེད་ཀྱི་འདུག་བ། འདི་ལ་ཌོ་ལར་རག་ཡས་དོན་དག་རེད་ད། ད་དེ་ཡང་འདི་ངས་ཚང་མ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་མེད་ད། སོ་སོ་ཀུན་སློང་ངན་པ་མ་བྱས་ནས་དངོས་གནས་ཡ་རབས་སྤྱོད་བཟང་བྱས་ནས་ད་སོ་སོ་ཐུབ་པ་འདི་རེད་བསམ་འགྲོ་ན་གཅིག་རེད་བ། མང་པོ་དེ་འདྲས་མ་རེད་ད། རག་གི་ཁ་ཤས་གྲུང་པོ་ཞེ་པོ་ཡོད་རེད་ད། ག་བ་ཡིན་ས་ལ་གཅིག་སྐྱེལ་ནས་འགྲོ་ནས་རག་གི་རེ་བ་བརྒྱབ་ནས་འགྲོ་དེ་ང་མཐོང་མྱོང་མང་པོ། ཞོགས་ལུང་རྙེད་པས་རྙེད་པ་འཚོལ་བ། དེ་ནི་ཐོབ་ཀྱིས་འཇལ་བ། ད་གིན་ངས་ལབ་པ་ནང་བཞིན་ཐོབ་ཀྱིས་འཇལ་བ་ཟེར་དུས་ད། ཁོ་དབང་ཆ་བེད་སྤྱོད་བཏང་ནས། ཁྱེད་རང་འདི་སྙིང་རྗེ་བོ་འདུག་བ། དེ་ང་ཉར་གི་ཡིན་ད་ཟེར་ཁྱེར་འགྲོ་ན། དེ་དབང་ཆ་བེད་སྤྱོད་བཏང་ཐོབ་ཀྱིས་འཇལ་བ། ཁ་གསག་ཞོགས་ལུང་རྙེད་པས་རྙེད་པ་འཚོལ་བ་ཐོབ་ཀྱིས་འཇལ་བ། ཨ་ནི་ཚུལ་འཆོས་ཟེར། ཚུལ་འཆོས་ཟེར་དུས། ད་དཔེར་ན་ཁྱེད་རང་ཚོ་གང་ལ་གང་འཚམ་ཅིག་ངས་འདི་དེ་འགྲེལ་བཤད་བརྒྱབ་བསྡད་དེ་ཉན་དེ་ཡོད་རེད་བ། ད་ངས་འདི་གོ་སྐབས་ཟིན་ནས་ང་དགའ་རོགས་ཡོད་མདོག་མདོག་བྱས་ནས། ང་སྔོན་མ་དེ་ཞེ་དྲག་མེད་ད། ངས་བར་ལམ་སྒོམ་དེ་དགའ་རོགས་བརྒྱབ་ནས་ད་དགའ་རོགས་དེང་སང་འགྱུར་བ་ཆེན་པོ་ཕྱིན་སོང་ཟེར་ག་ཅེ། རེད་བ། ཨ་ནི་རྨི་ལམ་ཁྱད་མཚར་འདི་འདྲ་བཏང་གི་འདུག་འདི་ཚོ་ཐིག་སེ་འདུག་བ། ཟེར་མཁན་འདྲ་བ་ཅིག་སྐོར་ར་བརྒྱབ་ནས་ད་ང་ལ་རྟོགས་པ་ཡོད་མདོག་མདོག་བྱས་ནས་རེད་བ། མེད་པ་ལ་ཡོད་མདོག་བྱས་ནས་ཁྱེད་རང་ཚོ་སྙིང་རྗེ་ཁ་ཤས་ཀྱིས་དགེ་བཤེས་ལགས་འདི་ཆོས་ཏོག་ཙམ་ཆར་ཆུར་བཤད་འདུག་ཨིན་ཇི་འདྲ་ཅིག་ཆར་ཆུར་རྒྱག་བསམ་གི་རེད་བ། དེའི་སྒང་ལ་ཁོ་ཉམས་ལེན་ཞེ་པོ་བྱེད་ཀྱི་ཡོད་ས་རེད་ད་ཟེར་ལབ། ང་ལ་ཡིད་ཆེས་བྱས་ནས་ད་ངས་དེ་ཚུལ་འཆོས་རེད། དེ་ལ་བརྟེན་ནས་ད་ངས་དམིགས་ཡུལ་དེ་ཁྱེད་རང་ཚོ་ངས་ཀྱི་ད་ནི་ཅ་ལག་རག་ཡས་ཡིན་ན་ག་རེ་ནི་དམིགས་ཡུལ་འདི་བྱས་ནས་ངས་ལབ་ཀྱི་ཡོད་རེད་བ། ང་ལ་ཅིག་ཡོད་མདོག་མདོག་བྱས་ནས། ངས་ལྷ་མཐོང་སོང་། ངས་འདྲེ་མཐོང་སོང་ཟེར་དེ་འདྲ་ཡོད་རེད་བ། སྐྱག་རྫུན་བཤད་ནས། ག་བ་མཐོང་ཡས་ཡོད་རེད། ལས་སླ་བོ། དེ་འདྲ་བཤད་བསྡད་མཁན་ཡོད་རེད། དེ་འདྲ་བཤད་ནས་པེ་ཤག་རག་བསྡད་མཁན་ཡོད་རེད། ངས་ངོ་ཁོ་རང་ཤེས་ཀྱི་ཡོད་མི་དེ་འདྲ་འདུག་ཅིག་ཤེས་མདོག་མདོག་བྱས་ནས་སོ་སོ་ག་བ་འགྲོ་གི་ཡོད་མེད་ཧ་མ་གོ་བ་མིའི་སྐོར་ག་བ་ཤེས་ཀྱི་རེད། ཞོགས་ཀས་ག་རེ་བྱས་པ་དེ་དགོང་དག་དྲན་ལ་མ་དྲན་བྱེད་དགོས་རེད། ད་དུང་མིའི་སྐོར་ལ་ཞེ་པོ་བཤད་ག་ཅེ། ད་ཚང་མ་དེ་འདྲ་རེད་ཟེར་གི་མེད། ད་ཡང་ཐམས་ཅད་སྐྱེས་བུ་དམ་པ་དེ་རེ་ཟུང་རེ་ཟུང་ཡོང་གི་རེད་བ། སྤྱིར་བཏང་ཁག་པོ་རེད། ལོག་པའི་འཚོ་བ་རྣམ་པ་ཐམས་ཅད་འཚོ་བར་མི་བྱ་ཞིང་། ད་འཚོ་ན་སོ་སོ་ངའི་མི་ཚེ་འདི་དངོས་གནས་འཚོ་སྟངས་དེ་ད་ཆོས་ཀྱི་འཚོ་བ་འབའ་ཞིག་གིས་ཉིན་དང་མཚན་དུ་འཚོ་བར་བྱ་ཟེར་དུས་ད་བསམ་པ་བཟང་པོ། བྱམས་པ་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་སྐྱེས་ནས་ད་ཆོས་ཀྱི་ཉམས་ལེན་འདི་གཅིག་པུ་འཚོ་བསྡད་ནས་ནི་དངོས་གནས་དྲང་གནས་བདེ་ཞིང་སྐྱིད་པ། ག་རེ་ཟེར་ཆོས་ཀྱི་འཚོ་བ་ཟེར་དེ་ནང་ལོགས་ཀྱི་འཚོ་བ་རེད་བ། ནང་ལོགས་ཀྱི་འཚོ་བ། Nourishment of the mind། ནང་ལོགས་ཀྱི་སེམས་ཀྱི་ལྟ་སྟངས་དེ་ཡག་པོ་ཅིག་བསྒྱུར་ནས་ཆོས་ཀྱི་འཚོ་བས་འཚོ་སོང་ན། ཁོ། སྤྱིར་བཏང་འཛམ་བུ་གླིང་ག་རེ་ཡོང་གི་ཡོད་ན་མེད་ན་ཁོ་རང་གི་བསམ་བློ་ལྟ་སྟངས་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་དུས། ཨེ་ཁོ་བདེ་ཞིང་སྐྱིད་པ་ཡོང་བསྡད་ཀྱི་རེད་བ། རེད་བ། ད་ལོག་འཚོ་ཟེར་དེ་འདྲ་མི་འདྲ་བྱས་ནས་ཅ་ལག་རག་ཡས་དང་འདི་ཚོ་བྱས་ན། ཅ་ལག་དེ་ཚོ་གིས་དེ་ལ་བརྟེན་ནས་རྙོག་དྲ་ཡོང་ཡས་དང་དེ་འདྲས་མ་གཏོགས་ཞེ་པོ་ཞེ་པོ་ཅིག་བདེ་སྐྱིད་ཡོང་ཡས་ཁག་པོ་རེད་བ། དྲང་པོ་བཤད་ན། རེད་བ། དེ་ཡང་ལོག་པར་བསྒྲུབས་ཡོད་ན། ལོག་པར་བསྒྲུབས་ཡོད་ན་འགྲིག་མ་སོང་བ། འོ་འདུག་ཆོས་ཀྱི་འཚོ་བའི་འབའ་ཞིག་གིས་ཉིན་དང་མཚན་དུ་འཚོ་བར་བྱའོ། ད་མི་ལུས་འདི་འདྲའི་ཐོབ་སོང་། ཡག་པོ་ཞེ་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་མཇལ་སོང་། གསུང་ཆོས་གང་ལ་གང་འཚམ་མཇལ་རག་སོང་། ད་གཞན་དག་གང་ཡང་མེད་ན་ངས་མེད་སྐྱབས་འགྲོ་མ་ཎི་འདི་ཚོ་ནི་ཤེས་ཀྱི་ཡོད་རེད་བ། བྱང་ཆུབ་སེམས་ཟེར་མཁན་དེ་གོ་མྱོང་། ཕྲ་ལ་ཕྲན་བུའི་བསམ་བློ་བཏང་ཡག་དེ་བསམ་ཤེས་ཀྱི་མི་འདུག་ལབ་ཡས་ཡོད་མ་རེད་ད། ང་ཚོ་ཡང་སྐྱོན་གཅིག་འདི་རེད་ད། ཇི་སྙེད་མ་གྲོལ་བའི་ཉམས་ལེན་ཇི་སྙེད་མ་གྲོལ་བའི་རྟགས་ཅིག་ལ་ངས་ཤེས་ཀྱི་མེད་ལབ་ཀྱི་འདུག་མང་ཆེ་ཅིག་ངས་ཐམས་ཅད་ཤེས་ཀྱི་མེད་ལབ། འདི་ཚབ་ལ་ཐམས་ཅད་ང་གི་སུ་གིས་ཤེས་ཀྱི་མ་རེད། དགེ་རྒན་འདི་ཚོ་གིས་ཤེས་ཀྱི་མ་རེད། ཐམས་ཅད་ཤེས་ཀྱི་མ་རེད་བ། ཡིན་ན་སོ་སོ་ཤེས་ཀྱི་མེད་ལབ་ཀྱི་ཡོད་མ་རེད་ད། མང་པོ་ཤེས་ཀྱི་ཡོད་རེད་ད། ནོར་ཡས་ག་བ་ནོར་དགོས་ཟེར་ན་ཉམས་ལེན་བྱེད་དགོས་མ་རེད་ད། ལག་ལེན་བསྟར་གྱི་ཡོད་མ་རེད། དཔེར་ན་སྲོག་མ་གཅོད་ཤེས་ཀྱི་རེད་བ། སེམས་ཅན་བསད་རྒྱུ་ཡོད་མ་རེད་ཤེས་ཀྱི་རེད་བ། ད་སྤང་ཡས་ཁག་པོ་འདུག་བ། མ་ཆར་སླེབས་ཡོང་དུས། རེད་བ། དུས་ཚོད་རེད་བ། ད་དེ་གང་ཐུབ་ཐུབ་ཀ་མ་ཆར་ཟ་བཅུག་ཟེར་གོ་མ་རེད་ད་ཡང་། ད་གང་ཐུབ་ཐུབ་ཀྱི་དུས་ཚོད་རིགས་དེ་སྤང་ཡས་ཐབས་ཤེས་བྱས་ན་མང་པོ་ཅིག་ཤེས་ཀྱི་ཡོད་རེད། དཔེ་ཞེ་དྲག་ཤེས་ཀྱི་ཡོད་རེད། ཁྱེད་རང་ཚོས་གང་ལ་གང་འཚམ་གྱི་སྐྱབས་མགོན་གསུང་ཆོས་དང་དེ་མིན་པའི་ད་དགེ་བའི་བཤེས་གཉེན་ཟེར་ནས་གསུང་ཆོས་ཉན་སོ་སོས་དེབ་ཀློག་ཡོད་ད་ཡག་ཐག་ཆོད་ཤེས་ཀྱི་ཡོད་རེད། ད་ཤེས་ཀྱི་མེད་ཟེར་ནས་སོ་སོ་མགོ་ལྕག་གཞུ་རྒྱུ་ཡོད་མ་རེད། ཤེས་ཀྱི་ཡོད་རེད། ད་ཤེས་པ་དེ་སྐྱོན་ག་པར་ལྷག་གི་ཡོད་ཟེར་ན་ལག་ལེན་བསྟར་མ་ཐུབ་ནས། ད་འདི་ཁྱེད་རང་ཚོ་གཅིག་པུ་མ་རེད། དགེ་བཤེས་བཏང་ཟེར་དགེ་བཤེས་མ་དགོས་དགེ་བཤེས་ལྷ་རམས་བཏང་ཟེར་ནས་ཞེ་པོ་ཡིན་ཟེར་གྱི་འདི་ཚོ་ལག་ལེན་སྒང་ལ་དཔེ་སྐྱོ་བོ་བྱེད་དེ་མང་པོ་ཡོད་རེད་བ། ད་དྲང་པོ་བཤད་ན་རེད་བ། འདི་རེད། ད་ལག་ལེན་སྒང་གི་བྱེད་མ་ཐུབ་ནས་ང་ཚོ་ནོར་གྱི་ཡོད་རེད་མ་གཏོགས་ཀྱི་མ་ཤེས་པ་རྐྱང་རྐྱང་མ་རེད་ད། དེ་འདྲ་མ་ཉམས་ལེན་མ་བྱས་བྱས་ནས་ཤེས་ཀྱི་མེད་ཟེར་ཁག་བཏང་ན་ཕན་གྱི་ཡོད་མ་རེད། སོ་སོ་མགོ་སྐོར་བཏང་། གང་ཟེར་ན་ཁོང་ཁྲོ་ཟེར་མཁན་དེ་ཟེར་ན། ད་ཁྲོ་བ་མ་བྱེད་ཟེར་ལབ་རེད། ཁོང་ཁྲོ་ཟེར་མཁན་དེ་ཟེར་ན་བསྐལ་པ་མང་པོ་བསགས་ཤིང་དགེ་བ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལ་འཕྲོ་བརླག་བཏང་བཞག་གི་རེད་ཟེར་ལབ་རེད། ཁྲོ་བས་ནི་བསྐལ་པ་དུ་མའི་དགེ་རྩ་འཇོམས། ང་རྒྱལ་གྱིས་ནི་བག་ཡོད་བསྟན་པའི་མྱུ་གུ་འཇོམས་ཟེར། རེད་བ། སེམས་སུ་ཟིག་ཡོད་ཟེར་རེད་ད། ང་རྒྱལ་གྱིས་ནི་བག་ཡོད་བསྟན་པའི་ཏག་ཏག་རེད་ཤག་ཕན་པོ་བྱུང་། ཕན་པོ་ཡག་པོ་བྱུང་། ང་རྒྱལ་གྱིས་ནི་བག་ཡོད་བསྟན་པའི་མྱུ་གུ་འཇོམས། ད་ང་རྒྱལ་ཡོད་དུས་ཨ་ནི་ནམ་རྒྱུན་བག་ཡོད་བྱེད་ཡོད་ཅོག་ར། བག་ཡོད་ཟེར་ན། ཁོ་དགེ་བ་ལ་དགའ་བོ་བྱེད། དགེ་བའི་རིགས་དེ་ཚོ་ལ་དགའ་བོ་བྱེད། ཨ་ནི་མི་དགེ་རིགས་དེ་འདྲས་སླེབས་འགྲོ་བྱེད་དུས་དེ་ལ་འཛེམ་བྱེད་ཡོད་ཅོག་ར་བ། དེ་ལ་བག་ཡོད་ཟེར་དགོས་རེད། བག་ཡོད་ཟེར་ན་ནམ་རྒྱུན་དགེ་བའི་རིགས་དེ་ཚོ་ལ་དགའ་བོ་བྱེད། དགེ་བའི་རིགས་དེ་ལ་དགའ་བོ་ཡོད་པ་ཡིན་ཙང་ད་མི་དགེ་བའི་རིགས་སྡུག་ཅག་དེ་འདྲ་བྱུང་མདོག་བྱེད་དུས་ད་དེ་ལ་འཛེམ་ཡས་ཅོག་ར་བ། འོ་དེ་ལ་བག་ཡོད། འོ་ད་དེ་འཛེམ་ཡས་དེ་ཡོང་གི་མ་རེད་ཟེར་བ། ང་རྒྱལ་ཡོད་ན་ག་རེ་བྱས་ན་བྱས་ལབ་ཀྱི་རེད་བ། ང་རྒྱལ་ཡོད་དུས་ལབ་ཀྱི་འདུག་བ། མི་ང་རྒྱལ་ཡོད་ཀྱི་ང་ཆེ་བྱེད་ཀྱི་མ་རེད། ཟ་ཤོག་འཐུང་ཤོག་ཟེར་དུས། ད་ལྟ་དེ་འདྲའི་ལབ་ཡོད་དེ་མཇུག་མ་དམྱལ་ཁམས་ལ་སྐྱེ་དུས་དེ་འདྲའི་ལབ་ས་མེད་འགྲོ། རེད་བ། རེད་བ། ང་རྒྱལ་གྱིས་ནི་བག་ཡོད་བསྟན་པའི་མྱུ་གུ་འཇོམས། ལོག་པའི་འཚོ་བས་ནི་དགེ་སྦྱོང་གི་ཆོས་ལས་ཉམས་པར་བྱེད་ཟེར་དུས་ད་ལོག་འཚོ་དེ་འདྲ་བྱས་ཡོད་ན། ཨ་ནི་སོ་སོ་མི་ག་རེ་ཟེར་དགོས་རེད། ད་དགེ་བའི་གི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། རེད་བ། དགེ་སྦྱོང་གི་ཆོས་ལས་ཉམས་པར་འགྱུར་ཟེར་དུས་ད། དགེ་སྦྱོང་གི་ཆོས། ག་རེ་ཟེར་དགོས་རེད། མང་པོ་ཅིག་ཡོད་རེད་བ། ད་ཤི་ཡང་སླར་མི་ཤི། མཚང་བྲུས་ཀྱང་སླར་མཚང་མི་བྲུ། བརྡེགས་ཀྱང་སླར་མཚང་མི་བྲུ་ཟེར་མཁན་ལ་སོགས་པ་གི་ད་དགེ་སྦྱོང་གི་ཆོས་མང་པོ་ཅིག་ཡོད་རེད། དེ་ཚོ་ཉམས་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་མི་དགེ་བཅུ་དང་འབྲེལ་བའི་ཆོས་དེ་ཚོ་ཡང་ཨ་ནི་བྱེད་རྒྱུ་ཡོད་མ་རེད། རེད་བ། ཁྲོ་དང་ང་རྒྱལ་གཞོམ་བྱ་ཞིང་། དམན་པའི་སེམས་དང་ལྡན་པར་བྱ། ལོག་པའི་འཚོ་བ་སྤང་བྱ་ཞིང་། ཆོས་ཀྱིས་འཚོ་བས་འཚོ་བར་བྱ། འོ་འདུག་སེ་རེད། ད་འདུག་སེ་བཞག་བཞག་གི། ཐུགས་རྗེ་ཆེ།